ལགས་སོ་ད། ཨོ་ད་རིང་ང་རང་ཚོ་དེ་ད་བལ་ཡུལ་ནང་པའི་གསོ་རིག་གི་དབུ་འཛིན་བསྟན་འཛིན་དར་རྒྱས་ལགས། དེ་ད་ད་རིང་དེ་ང་ཚོ་གཡུ་ཐོག་སྙིང་ཐིག་གི་དབང་ཅིག་བྱས་ཐུབ་ན་ཡག་པོ་འདུག་ཟེར་ནས་ཁོ་རང་གིས་འབོད་སྐུལ་གནང་སོང་། ད་དེ་ཟླ་བ་གཅིག་གཉིས་ཅིག་གི་སྔོན་ལ་རེད། དེ་ཡིན་ན་ཡང་ད་ཅིག་དངོས་གནས་བྱས་པ་ཡིན་ན་ཁོ་ཉི་མ་གཉིས་གསུམ་གཅིག་ལ་ཡ་ཐུགས་སེ་ཅིག་ཕར་དུས་ཚོད་བསྲིངས་བྱས་ནས་ཁོ་དབང་མན་ངག་དེ་ནས་འགྲེལ་བཤད་དང་ཐུགས་སེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཅིག་གཞན་དབང་སྟབས་བསྟུན་རེད་གསུངས་པ་ཡིན་དུས་དེ་ཉི་མ་གཅིག་གི་ནང་ལོགས་ལ་ཡ་རྩ་དབང་རྒྱས་པ་དེ་དང་དོན་དབང་མདོར་བསྡུས་གཉིས་བྱས། དེ་ནས་དེ་ལ་ཡ་ཟིན་བྲིས་ཅིག་ཡོད་རེད། དེའི་ཁྲིད་ལུང་ཞིག་བྱས་ནས་མར་ཕུལ་བཞག་ན། འོ་དེ་ནས་གཡུ་ཐོག་སྙིང་ཐིག་གི་ད་ཆ་ལག་མ་ལུས་པ་ཡོངས་སུ་རྫོགས་བསྡད་པ། དེ་ནས་སྨན་པ་རྣམ་པ་ཚོས་ཀྱི་ཡ་ཅིག་གི་ནད་པ་ལ་ཡ་སྨན་བཅོས་གནང་ཡ་རེད། ད་ག་ནང་བཞིན་གྱི་དཔྱད་གནང་ཡ་ཡིན་ན་རེད། སྨན་བཏང་གནང་ཡ་ཡིན་ན་རེད། དེ་ཚོ་གྲས་ལ་ཡ་ཅིག་ད་གཡུ་ཐོག་ནས་མར་བྱས་ནས་ད་གཡུ་ཐོག་ཡོན་ཏན་མགོན་པོ་ཁོ་རང་སངས་རྒྱས་སྨན་གྱི་བླ་སྐུ་དངོས་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་ནས་མར་ཅིག་བརྒྱུད་པའི་གི་བྱིན་རླབས་སོ་མ་ཉམས་པ། བྱིན་རླབས་མ་ཉམས་པ་དེ་འདྲ་ཅིག་ང་རང་ཚོའི་སྨན་པ་ཚོའི་གི་རྒྱུད་ལ་ཡ་ཐུགས་སེ་ནས་དབང་བསྐུར་ཅིག་ཕུལ་ཐུབ་པ་ཡིན་ན། དེ་ནས་གཞན་ཕན་གྱི་འགྲོ་དོན་རྟེན་འབྲེལ་ཟེར་ན་ཡང་དེ་རེད། ད་ནད་པ་ཙམ་ལ་ཡ་སྤྱིར་བཏང་གི་སྨན་བཅོས་བྱེད་ཡ་ཙམ་མ་ཡིན་པ་ང་རང་ཚོ་སངས་རྒྱས་སྨན་བླ་འདི་བོད་ལ་ཡིན་ན་བྱང་ངམ་རིང་དང་བསམ་ཡས་ཐེག་པ་ལ་ཡིན་ན་གཤིན་པོའི་དེ་ནས་གཤིན་ཆོག་ཡང་སངས་རྒྱས་སྨན་ཆོག་རང་བཏང་གནང་གི་ཡོད་རེད། གསོན་པོའི་རིམ་གྲོ་ལ་ཡང་དེ་ནས་སངས་རྒྱས་སྨན་ཆོག་ཁོ་ན་བཏང་པ་ཡིན་དུས་ཙམ་པ་གསང་སྔགས་རྙིང་མའི་གི་ལུགས་ལ་སྔ་འགྱུར་གྱི་ལུགས་ལ་དེ་ནས་སངས་རྒྱས་སྨན་བླ་དེ་ད་ཧ་ཅང་གི་རྩ་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་དུས་དབང་གི་ཐོག་ནས་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་ནས་སངས་རྒྱས་སྨན་བླ་ཟེར་བའི་སྐབས་སུ་ལ་ན་བ་དང་ཚ་བའི་སྐབས་གཅིག་པུ་ལ་ཡ་བེད་སྤྱོད་བཏང་ཡ་བཟོ་འདྲ་ཅིག་གི་བསམ་བློ་ཞིག་བཏང་བསྡད་ཡ་ཅིག་ད་དེ་འདྲའི་གི་ཡང་ང་ཚོ་འདུ་ཤེས་ཅིག་ཡོད་རེད། ད་དེ་འདུ་ཤེས་དེ་ཡང་དག་པ་རེད་པས་ཟེར་ན་འདུ་ཤེས་དེ་ཡང་དག་པ་མ་རེད། ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ད་ན་བའི་སྐབས་ལ་ཡ་ཅིག་གི་སངས་རྒྱས་སྨན་བླ་ལ་གསོལ་བ་བཏབ། སངས་རྒྱས་སྨན་བླའི་ཆོ་ག་བཏོན། སངས་རྒྱས་སྨན་བླའི་གཟུངས་སྔགས་བསགས། སངས་རྒྱས་སྨན་བླ་ཡིད་ལ་སྒོམ། དེ་འདྲ་ཞིག་བྱེད་ཀྱི་ཡིན་ན་ནད་ལ་ཕན་གྱི་རེད་བསམ་པའི་གི་འདུ་ཤེས་ཡོད་པ་དེ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་དེ་ཙམ་གྱིས་ཆོག་པ་རེད་པས་ཟེར་ན་དེ་ཆོག་པ་མ་རེད། ད་ང་ཚོ་སྤྱིར་བཏང་སངས་རྒྱས་སྨན་བླའི་གཞུང་ལས་འདི་རེད་ཟེར་མར་འདོན་དགོས་ཡ་རྒྱུ་མཚན་དེ་སངས་རྒྱས་སྨན་བླ་གསོལ་བ་བཏབ་དགོས་ཡ་དེ་རྩ་བ་ད་ནི་མ་རིག་པ་བདག་ཏུ་འཛིན་པའི་བློ་དེ་ལ་བརྟེན་ནས་ཆགས་སོགས་ཉོན་མོངས་པའི་གི་བློ་ཡོང་གི་ཡོད་རེད། ཆགས་སོགས་ཉོན་མོངས་པའི་གི་བློ་དེ་ལ་བརྟེན་ནས་དེ་ནས་གཉིས་འཛིན་གྱི་རྣམ་རྟོག་འདི་ལ་བརྟེན་བྱས་ནས་ནད་མེད་པ་ལ་ནད། ད་ག་ནང་བཞིན་གྱི་ཅིག་གི་གནོད་པ་མེད་ས་ལ་གནོད་པ། བར་ཆད་མེད་ས་ལ་བར་ཆད་བཟུང་བྱས་ནས་ང་རང་ཚོ་ལ་ཡང་མི་འདོད་པའི་སྡུག་བསྔལ་མང་པོ་ཡོང་དགོས་ཡ་རྩ་བ་དེ་སུས་བཟོས་པ་རེད་ཟེར་ན་ཆགས་སྡང་གི་བློ་འདི་གིས་བཟོས་པ་ཡིན་པ་རེད། ནད་ངོ་མ་དེ་ག་པར་ངོས་འཛིན་དགོས་རེད་ཟེར་ན་ནད་ངོ་མ་དེ་དེ་ནས་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཆགས་སོགས་ཉོན་མོངས་པའི་གི་ཇི་སྲིད་ཆགས་སོགས་ཉོན་མོངས་པའི་གི་བློ་དེ་མ་ཟད་ཀྱི་བར་དུ་དེ་དང་དེའི་བཅས་པའི་གཉིས་འཛིན་གྱི་དབང་གིས་བྱུང་བའི་ནད་ལ་སོགས་པ་དེ་ཚོ་འདྲ་དེ་ཁོ་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ནི་གཅིག་གི་དགོས་པའི་དབང་གིས་རྟེན་འབྲེལ་གྱི་དབང་གིས་སངས་རྒྱས་རྣམས་ཐབས་ལ་མཁས་པའི་ཐུགས་རྗེ་གི་དབང་གིས་དེ་ནི་སངས་རྒྱས་སྨན་བླའི་ཆོ་ག་སངས་རྒྱས་སྨན་པ་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་ཡ། ཨ་ནི་སྨན་མཆོག་སྨན་སྲུང་། ད་ལྟ་ཡང་ཅིག་གི་སྨན་པ་ཅིག་གི་གོ་རྒྱུ་ཡོད་པ་མཐོང་རྒྱུ་ཡོད་པ་སྨན་པ་མཇལ་རྒྱུ་ཡོད་པ་དེ་ཚོ་ཡང་སངས་རྒྱས་སྨན་བླའི་གི་ཐུགས་རྗེ་དང་གཡུ་ཐོག་ཡོན་ཏན་མགོན་པོ་གི་ཐུགས་རྗེའི་སྨོན་ལམ་ཡིན་ཟེར་བྱས་ནས་ད་ང་ཚོ་ཡོངས་གྲགས་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་ད་རིང་དབང་བསྐུར་དེ་ང་རང་སྤྱིར་བཏང་མ་གཞི་འདི་རིན་ཆེན་གཏེར་མཛོད་ནང་ལ་བཞུགས་བསྡད་པ་ཅིག་རེད། དེ་ནི་རིན་ཆེན་གཏེར་མཛོད་དེ་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་མདུན་ནས་ཐུགས་སུ་ཐོབ་བསྡད་པ་དེ་འདྲ་ཞིག་ཡིན། དེ་ད་ལྟ་བར་དུ་ངས་འདི་གཡུ་ཐོག་སྙིང་ཐིག་གི་དབང་བསྐུར་དེ་ད་ད་རིང་ཐེངས་དང་པོ་ཡིན། དེ་སྔོན་དབང་དེ་ཕུལ་མ་མྱོང་། ད་སངས་རྒྱས་སྨན་བླའི་གི་གཏོར་དབང་དེ་ནི་ཁོ་ག་དུས་ཡིན་ན་ཡང་ནད་པ་ཚང་མ་ང་ན་གི་འདུག་ཚ་གི་འདུག་སྨན་བླའི་དབང་ཞིག་བྱེད་རོགས་བྱེད་ཟེར་ཡོང་དུས་དེ་ནི་ཅིག་སྟབས་བདེ་པོ་ཞིག་ཡོད་པ་ཡིན་དུས་གཏོར་དབང་དེ་ཕུལ་བསྡད་ཀྱི་ཡོད། ད་དེ་འདྲ་ཞིག་རེད། དེ་ནས་ད་དེ་འདྲ་ལ་བརྟེན་ནས་མ་འོངས་པ་ལ་ཅིག་སངས་རྒྱས་སྨན་བླའི་གི་ཆོ་ག་འདི་ལ་བརྟེན་བྱས་ནས་ང་རང་ཚོ་སྨན་པ་དང་ནད་པ་ཙམ་མ་ཡིན་པ་ཅིག་གི་སྐྱེ་དགུ་ཡོད་དོ་ཅོག་ཐམས་ཅད་ཀྱིས་སངས་རྒྱས་སྨན་བླ་ལ་གསོལ་བ་བཏབ་པ་ཡིན་ན་ཕར་རྒྱ་ཆེ་ས་དང་གཏིང་ཟབ་ས་ནས་བསམ་བློ་བཏང་པ་ཡིན་ན་ཆགས་སོགས་ཉོན་མོངས་པའི་གི་བློ་དེ་ཕར་ཟད་ཐུབ་ཡ། དེའི་རྩ་བ་ཨ་ནི་ཅིག་གི་བདག་འཛིན་གཏི་མུག་བདེན་འཛིན་མ་རིག་པ་དེ་ཕར་ཟད་ཐུབ་ཡ་ལ་ཕན་ཐོགས་ཆེན་པོ་ཡོང་བསྡད་ཀྱི་ཡོད་རེད། དེ་སུ་ལ་རག་ལས་པ་རེད་ཟེར་ན་གང་ཟག་སོ་སོ་ཉམས་ལེན་བྱེད་མཁན་ལ་རག་ལས་པ་མ་གཏོགས་ད་སྐྱབས་སུ་མཆིའོ་ཟེར་བའི་གི་ཡིན་ནའི་མ་ཐུགས་རྗེ་གཟིགས་ཡ་གཅིག་པུ་གིས་ལ་དག་ཡ་མེད་པ་ང་ཚོས་ཤེས་ཀྱི་འདུག་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཅིག་གི་སྔ་དྲོ་ནས་བྱས་ནས་ཉི་མ་ཉིན་གང་ལ་སྐྱབས་སུ་མཆིའོ་གསོལ་བ་འདེབས་སོ་ཐུགས་རྗེས་གཟིགས་སུ་གསོལ་སྐྱོབ་ཏུ་གསོལ་མགོན་དུ་གསོལ་དཔུང་དུ་གསོལ་ཟེར་ནས་ལབ་ལབ་བསྡད་ཀྱི་ཡོད་རེད། ཡིན་ན་ཡང་སྐྱབས་སུ་གསོལ་མགོན་དུ་གསོལ་གཟིགས་སུ་གསོལ་ཟེར་ཡ་ལ་དང་པོ་དེ་སྐྱབས་རོགས་གྱིས་གཟིགས་རོགས་གནང་ཟེར་ཡ་ལ་རང་ངོས་ནས་མཐུན་རྐྱེན་ཚང་དགོས་ཀྱི་ཡོད་རེད། རང་ངོས་ནས་མཐུན་རྐྱེན་ག་རེ་ཚང་དགོས་རེད་ཟེར་ན། ང་རང་ཚོ་དད་པ་ཅིག་དགོས་ཀྱི་ཡོད་རེད། མོས་གུས་ཅིག་དགོས་ཀྱི་ཡོད་རེད། ཡིད་ཆེས་ཅིག་དགོས་ཀྱི་ཡོད་རེད། ལྷ་དང་བླ་མ་ལ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ། དཀོན་མཆོག་གསུམ། ད་ག་ནང་བཞིན་གྱི་ད་དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་། བྱིན་རླབས་ཀྱི་རྩ་བ་བླ་མ་སྟེ། ད་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་ད་རྩ་བ་གསུམ་ཟེར་ཡ་དེ། བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་དེ་རེད། ང་ཚོ་དེ་ལ་ཡིད་ཆེས་ཡོད་རེད། ཡིད་ཆེས་ཡོད་རེད་དེ། ཡིན་ན་ཡང་ཡིད་ཆེས་ཐུབ་ཡ་གི་ཅིག་གི་མཚན་ཉིད་དང་ཆ་རྐྱེན་དེ་ཆ་ཚང་ཚང་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་དགོས་པའི་སྐབས་གཅིག་པུ་ལ་སྐད་བརྒྱབ་བསྡད་པ་མ་གཏོགས་དུས་རྒྱུན་སྐད་རྒྱག་གི་ཡོད་མ་རེད་བ། འོ་དེ་ང་ཚོ་དཀའ་ངལ་དེ་རེད། ད་ཁག་ཆེ་ས་ཅིག་དང་འགག་ཆེ་ས་ཅིག་ལ་ཐུག་ཡོང་དུས་ན་བ་ཚ་བ་རྐྱེན་ངན་པ་མི་ཁ་བྱུ་རུ་ལྟས་ངན། འོ་ད་དེ་འདྲ་ཅིག་གི་ཕྱི་ནང་གི་རྐྱེན་ངན་པ་མང་པོ་ཅིག་སླེབས་ཡོང་དུས་དེ་ནས་སྐྱབས་སུ་མཆིའོ། མགོན་དུ་གསོལ། དཔུང་དུ་གསོལ། དེ་དུས་མ་ཡིན་པ་ཟེར་ཡོད་རེད། ང་ཚོ་ཆོས་བྱེད་པ་རེད་དེ། ཆོས་སྒྲུབ་སྟངས། ཆོས་སྒྲུབ་ན་ཡང་སྒྲུབ་ལུགས་ཡོད་རེད། ཆོས་བྱེད་ན་ཡང་བྱེད་ལུགས་ཡོད་རེད། དེ་ག་རེ་ཟེར་ན་དུས་དང་རྣམ་པ་ཀུན་ཏུ་ཟེར་ཡ་དེ་དུས་ཀྱི་ཁྱད་པར། དུས་དང་རྣམ་པ་ཀུན་ཏུ་ཆོས་སྒྲུབ་དགོས་པ་མ་གཏོགས་དུས་འགག་ཅིག་དང་རྐྱེན་ཅིག་ལ་བརྟེན་བྱས་ནས་ང་ཚོ་སྐྱབས་སུ་མཆིའོ་ཟེར་ན། དེ་ཐུགས་རྗེས་གཟིགས་ཐུབ་ཀྱི་མ་རེད་བ། འོ་དེ་ལ་བརྟེན་ནས་ང་ཚོ་ཆོས་བྱེད་མཁན་གྱི་ངོས་ནས་ཡིན་ན་ཡང་ཆོས་བྱེད་ཀྱི་ཡོད་རེད། སྒྲུབ་ཀྱི་ཡོད་རེད་དེ། ཡིན་ན་ཡང་སྒྲུབ་ལུགས་དང་བྱེད་སྟངས་དེ་ཆོས་ནས་བཤད་པ་ལྟར་དུ་མཚན་ཉིད་དེ་ཚང་གི་ཡོད་མ་རེད། དཔེ་ཆ་བ་ཡིན་ན་ཡང་འདྲ་འདུག་འོ། མཚམས་པ་ཡིན་ན་ཡང་འདྲ་འདུག་རི་ཁྲོད་པ་ཡིན་ན་ཡང་འདྲ་འདུག་འོ། དགེ་འདུན་པ་ཡིན་ན་ཡང་འདྲ་འདུག་བཙུན་མ་ཡིན་ན་ཡང་འདྲ་འདུག་སྐྱེ་བོ་ཕལ་པ་ཡིན་ན་ཡང་འདྲ་འདུག་གཅིག་གི་ཆོས་པ་མང་པོ་ཡོད་བསྡད་པ་ཅིག་ནང་པ་ཡིན་ཟེར་མཁན་ནི་མང་པོ་ཡོད་བསྡད་མཁན་ཅིག་ཁ་ནས་སྐྱབས་འགྲོ་བསགས་བསྡད་མཁན་ནི་མང་པོ་ཡོད་བསྡད་པ་ཅིག་ཡི་དམ་ལྷ་གི་གསོལ་འདེབས་དང་རྒྱུན་ཁྱེར་ལ་སོགས་པ་འདོན་བསྡད་མཁན་ནི་མང་པོ་ཅིག་ཡོད་པ་ཅིག་ད་དེ་གིས་ཕན་གྱི་འདུག་གས་ཟེར། དཀོན་མཆོག་གསུམ་ལ་གསོལ་བ་བཏབ་ན་རང་ལ་ཁེ་ཕན་ག་རེ་འདུག་ཕན་ཐོགས་ག་རེ་འདུག་དུས་དང་ནམ་ཞག་རྒྱུན་དུ་ང་ཚོ་ཁ་ཏོན་བསགས། སྨན་མཆོག་འདོན། སྨན་སྲུང་བསགས། སངས་རྒྱས་སྨན་བླའི་གི་སྐུ་ཡང་མཆོད་པའི་ནང་ལ་བཞག་ནས་དུས་དང་རྣམ་པ་ཀུན་ཏུ་གསོལ་འདེབས་བྱས་ན་ཡང་རང་ལ་ཕན་གྱི་འདུག་གས་ཟེར་བརྟག་དཔྱད་བཏང་ཡོང་དུས། ད་དེ་སྐབས་དེ་ལ་མགོ་ན་ཡ་ཅིག་ཆགས་བསྡད་ཡོད་རེད་ད། འོ་དེ་ཕན་གྱི་འདུག་མི་འདུག་ཟེར་ཡ་ལ་ཐེ་ཚོམ་ཟ་ས་ཞིག་ཡོང་གི་ཡོད་རེད། དེ་ག་རེ་ཟེར་ན་སྐྱབས་ཡུལ་དམ་པ་ཐམས་ཅད་དང་ཞིང་དམ་པ་ཐམས་ཅད་དེ་ཐུགས་རྗེ་ལ་ཉེ་རིང་ཡོད་པའི་སྐད་ཆ་མ་རེད། འོ་ན་ག་རེ་ཟེར་ན་ང་རང་ཚོ་གསོལ་བ་བཏབ་མ་ཤེས་པ་རེད། འོ། ཐུགས་རྗེས་གཟིགས་རོགས་གནང་ཟེར་བའི་སྐབས་སུ་ལ་གསོལ་འདེབས་དེ་འདོན་མ་ཤེས་པ་རེད། འོ། གསོལ་འདེབས་སྙིང་ནས་སྙིང་ནས་གསོལ་བ་བཏབ་མ་ཤེས་པ་རེད། མ་བྱས་པའི་རྒྱུ་མཚན་ག་བ་ཐུག་གི་འདུག་ཟེར་ན། འགག་ཅིག་ལ་ཐུག་དུས་དྲན་གྱི་འདུག་མ་གཏོགས་དུས་དང་རྣམ་པ་ཀུན་ཏུ་དྲན་གྱི་མི་འདུག་ག་འོ་དེ་ག་བ་ཐུག་པ་རེད་ཟེར་ན་ཡིད་ཆེས་མེད་པའི་རྟགས་རེད། འོ་དེ་རེད། གལ་སྲིད་ཡིད་ཆེས་ཡོད་ན་སྐྱབས་གནས་དཀོན་མཆོག་གསུམ་བསླུ་བ་མེད་པ་རེད། དུས་དང་རྣམ་པ་ཀུན་ཏུ་གཟིགས་ཀྱི་རེད། མགོན་གྱི་རེད། འོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཐུགས་རྗེ་ལ་ཉེ་རིང་ཡོད་མ་རེད། གསོལ་བ་བཏབ་པའི་ངོ་ལ་ཐུགས་རྗེས་གཟིགས་པ་དང་གསོལ་བ་མི་འདེབས་པའི་ངོ་ལ་ཐུགས་རྗེས་མ་གཟིགས་པ་ཡོད་མ་རེད། རེད་བ། ཡིན་ན་ཡང་ང་རང་ཚོས་གསོལ་བ་ག་དུས་བཏབ་དགོས་རེད་ཟེར་ན། དུས་དེ་རིང་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་མ་ཐུག་གི་བར་དུ་ཟེར་ཡ་དེ་དུས་ཀྱི་ཁྱད་པར་དེ་འདྲ་ཅིག་ལ་ཡ་བསམ་བློ་བཏང་། གནས་སྐབས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ན་རྐྱེན་བྱུང་བར་ཆད་བྱུང་། འོ་ཅིག་གི་ཐོ་འཚམས་པ་ལ་སོགས་པ་དང་ན་བ་དང་ཚ་བ་བྱུང་བའི་སྐབས་སུ་གཅིག་པུ་མ་ཡིན་པ། འོ། ནམ་ཞག་རྒྱུན་དུ་ནས་མོས་གུས་ལ་ལྟེམ་རྐྱང་མེད་པ་ཅིག་དད་པ་ལ་ཐང་ལྷོད་མེད་པ་ཅིག་ང་ཚོ་ལ་དགོས་ཀྱི་ཡོད་རེད་བ། དེ་མི་འདུག་ག་དེ་ཡོད་མ་རེད། ད་ང་རང་བསམ་བློ་བཏང་ཡིན་ན་ཤེས་ཀྱི་རེད་བ། འདུག་མི་འདུག་ཟེར་ན་ང་ཚོས་ཕར་ལྟ་དགོས་ཡ་གང་ཡོད་མ་རེད། ང་ཚོས་བལྟས་པ་ཡིན་ན་དེ་དཔང་པོ་ཚད་ལྡན་མ་རེད། དཔང་པོ་ཚད་དང་ལྡན་པ་དེ་རང་གིས་རང་ལ་བརྟག་དཔྱད་བཏང་ཡ་དེ་དཔང་པོ་ཚད་ལྡན་དེ་ནས་ཆགས་ཀྱི་ཡོད་རེད། འོ་དེ་རེད། ད་ལྟ་བློ་སྦྱོང་དོན་བདུན་མའི་ནང་ལོགས་ལ་ཡ་བྱ་འཆད་ཁ་བས་ག་རེ་གསུངས་འདུག་ཟེར་ན། དཔང་པོ་གཉིས་ཀྱིས་གཙོ་བོར་བཟུང་ཟེར་གསུངས་པ་རེད། དཔང་པོ་གཉིས་ཟེར་དུས་གཞན་གྱི་དཔང་པོ་གཅིག་དང་རང་གི་དཔང་པོ་གཅིག་ཡོད་རེད། གཞན་གྱི་དཔང་པོ་ཟེར་བའི་སྐབས་སུ་ལ་གཞན་གྱིས་ཕར་བལྟས་པའི་སྐབས་སུ་ཆོས་པ་མཚན་ལྡན་མཐོང་ཡ་དེ་ལས་སླ་པོ་རེད། རྣམ་འགྱུར་སྙིང་རྗེ་པོ་ཅིག་བསྟན། རྣམ་འགྱུར་ཡག་པོ་ཞིག་བསྟན། ཆོས་པ་མིན་ན་ཡང་ཡིན་མདོག་མདོག་ཞིག་བྱས། དད་པ་དང་མོས་གུས་མེད་ན་ཡང་ཡོད་མདོག་མདོག་བྱམས་ལ་སྙིང་རྗེ་མེད་ན་ཡང་ཡོད་མདོག་མདོག་འདྲ་ཞིག་དེ་ནས་རྣམ་འགྱུར་འཇིག་རྟེན་པ་མགོ་སྐོར་ཡ་ལས་སླ་པོ་ཞེ་དྲག་རེད། ཡིན་ན་དེའི་དཔང་པོ་ཡང་དག་པ་མ་རེད། དཔང་པོ་ཚད་ལྡན་དེ་ག་རེ་ཟེར་ན། ད་རང་གི་ལག་པ་བྲང་ཐོག་ལ་བཞག་བྱས་ནས་དེ་ནས་བསམ་བློ་བཏང་དུས། འོ་དེ་ནས་ངུ་བྲོ་བ་དང་སྐྱུག་བྲོ་བ་བྱུང་ན་ད་ཡག་པོ་མ་བྱུང་བ་རེད། རང་གི་ལག་པ་རང་གི་བྲང་ཐོག་ལ་བཞག་བྱས་ནས་དགའ་དགོས་ཡ་མགུ་དགོས་ཡ། འཛུམ་སྟོན་དགོས་ཡ་གི་གནས་ཚུལ་ཅིག་མཐོང་སོང་ན། འོ་ད་ཡག་པོ་ཞེ་དྲག་རེད། དོན་དག་རང་གིས་རང་ལ་མ་ཁྲེལ་བ་ཞིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་གཅིག་གི་ཆོས་པ་ཡིན་ན་ཡང་འདྲ་འདུག་མཚམས་པ་ཡིན་ན་ཡང་འདྲ་འདུག་རི་ཁྲོད་པ་ཡིན་ན་ཡང་འདྲ་འདུག་དཔེ་ཆ་བ་ཡིན་ན་ཡང་འདྲ་འདུག་ད་སུ་དང་སུ་ཡིན་པ་ཡིན་ན་ཡང་ང་ཚོ་དམིགས་ཡུལ་དེ་གཅིག་མ་གཏོགས་ཡོད་མ་རེད། དམིགས་ཡུལ་དེ་ག་རེ་ཟེར་ན། ཆོས་གང་དང་གང་སྒྲུབ་པ་དེ་བདག་འཛིན་གྱི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད། ད་སྐད་ཆ་རྡོག་རྡོག་དེ་རང་རེད། འོ་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གཉིས་མེད་དུས་ཀྱི་འཁོར་ལོ་གི་བར་དུ་ལ་མདོ་སྔགས་ཀྱི་ཆོས་ཚུལ་ཐམས་ཅད་དེ་གཅིག་གིས་གཅིག་ལ་འགལ་ཟླ་མ་སོང་བ། བསྟན་པ་ཐམས་ཅད་གྲུ་བཞི་ལམ་ཁྱེར་གྱི་ཐོག་ལ་ཉམས་ལེན་བྱས་ཡོང་དུས་དམིགས་ཡུལ་དེ་ག་རེ་ཟེར་ན། འདྲ་མི་འདྲ་གཡས་གཡོན་སྟེང་འོག་གང་ཡང་ཡོད་མ་རེད། དམིགས་ཡུལ་གཅིག་རང་རེད། དམིགས་ཡུལ་གཅིག་དེ་ག་རེ་ཟེར་ན། ང་ཚོས་མ་ཐུབ་རྒྱུ། དཀའ་ངལ་སྤྲད་བསྡད་མཁན། རང་ལ་སྡུག་པོ་སྤྲད་མཁན། ཚེ་འདི་ལ་ཡང་སྡུག་པོ་སྤྲད་མཁན། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་སྡུག་པོ་སྤྲད་བསྡད་མཁན་དེ། ལྷ་ཡང་མ་རེད། འདྲེ་མ་རེད། འབྱུང་པོ་མ་རེད། ཐེའུ་རང་མ་རེད། མ་མོ་མ་རེད། ཀླུ་མ་རེད། འོ་རྒྱལ་པོ་མ་རེད། སུ་ཡང་མ་རེད། འོ་ན་སུ་རེད་ཟེར་ན་བདག་འཛིན་དེ་རེད། རེད་འདུག་ག་འོ་དེ་རེད། ད་ང་ཚོ་ཆོས་པ་ཡིན་ཟེར་ནས་སྐྱེ་བ་ བླ་མའི་སྐུ་མདུན་ལ་ཡར་གཙུག་ཕུད་བྲེག་པར་སྤྲོའམ་ཟེར། སྤྲོ་ལགས་ཟེར་བའི་སྐབས་སུ་སྐྱབས་འགྲོའི་སྡོམ་པ་ཞུ་གི་ཡོད་རེད། ད་དངོས་གནས་དྲང་གནས་བྱས་པ་ཡིན་ན་སྐྱབས་འགྲོའི་སྡོམ་པ་ཞུས་པ་ནས་བཟུང་སྟེ་རང་གི་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། སེམས་ཀྱི་བསམ་བློ་བཏང་སྟངས་ཡན་ཆད་ལ་འགྱུར་བ་བཏང་དགོས་ཀྱི་ཡོད་རེད། དེ་ཡིན་ན་དེ་བཏང་ཡང་དཀའ་ལས་ཁག་པོ་འདུག་ག་དེ་བཏང་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་དཀའ་ངལ་ཆེ་ཤོས་དེ་དེ་རེད། དེ་ཡིན་དུས་ཙམ་པ་ལ་ད་ཅིག་ནམ་ཞག་རྒྱུན་དུ་སོ་སོ་ཆོས་པ་ཅིག་ཡིན། ཆོས་སྒྲུབ་མཁན་ཅིག་ཡིན་ཟེར་བསམ་བློ་བཏང་ཡོང་དུས་ཆོས་སྒྲུབ་སྟངས་ལ་རྣམ་པ་གསུམ་རེད། ཐོས་པའི་ཐོག་ནས་ཆོས་སྒྲུབ་པ་རེད། བསམ་པའི་ཐོག་ནས་ཆོས་སྒྲུབ་པ་རེད། སྒོམ་གྱི་ཐོག་ནས་ཆོས་སྒྲུབ་པ་རེད། ད་དེ་མ་གཏོགས་གཞན་ཆོས་སྒྲུབ་ཡང་ཡོད་མ་རེད། ཐོས་བསམ་སྒོམ་གསུམ་རང་རེད། ད་ཐོས་བསམ་ཟེར་ཡ་དེ་ལ་ལའི་བསམ་བློ་ནང་ལ་ཡ་བཤད་གྲྭ་ནང་ལ་བཞུགས་མཁན་ཕྱག་དཔེ་གཟིགས་མཁན་དེ་ཚོ་གྲས་ཀྱི་ལས་ཀ་རེད་མ་གཏོགས་ང་ཚོ་འཇིག་རྟེན་པ་དང་མཚམས་པ་རི་ཁྲོད་པ་ལ་ཐོས་བསམ་བྱེད་དགོས་ཡ་ཡོད་མ་རེད་བསམ་པའི་ཡང་བསམ་བློ་འདུ་ཤེས་ཕྱིན་ཅི་ལོག་པ་བཏང་མཁན་གཅིག་ཡོད་རེད། ད་ཡང་དཔེ་ཆ་བ་དེ་ཚོ་གྲས་ཀྱིས་ང་ཚོ་དཔེ་ཆ་གཅིག་པོ་ལྟ་ཡ་རེད་མ་གཏོགས་སེམས་འདུལ་སྦྱོང་བྱེད་དགོས་ཀྱི་མ་རེད་བསམ་པའི་གི་ཁ་ནས་ཅིག་གི་ལྟ་གྲུབ་མཐོན་པོ་བཤད་བསྡད་པ་ཞིག་མ་གཏོགས་ལྟ་གྲུབ་དེ་སེམས་ལ་ཡ་སྦྱར་ནས་ཨ་ནི་ཅིག་གི་ཆོས་དང་གང་ཟག་ལྟོ་རྒྱག་མཁན་དེ་ཡང་དཀོན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བསྟན་པ་གྲུ་བཞིའི་ལམ་ཁྱེར་ཟེར་མཁན་དེ་ཡོང་གི་མི་འདུག་ག་ད་ང་ཚོ་ག་རེ་ཟེར་ན་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་བཤད་ཡོང་དུས་ཐོག་མར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ལ་སྡུག་བསྔལ་ནི་ཤེས་པར་བྱའོ་ཟེར་ཡག་གི་སྡུག་བསྔལ་ཤེས་བྱ་ནས་འགོ་བཙུགས་པ་རེད། སྡུག་བསྔལ་ཤེས་པར་བྱ་ཟེར་བའི་སྐབས་སུ་སྡུག་བསྔལ་ཤེས་དགོས་ཀྱི་རེད་གསུངས་པ་རེད་བ། སྡུག་བསྔལ་ཤེས་དགོས་ཀྱི་རེད་ཞེས་པའི་གི་སྡུག་བསྔལ་དེ་ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། སྡུག་བསྔལ་གྱི་སྡུག་བསྔལ་གསུམ་ཟེར་ནས་ཡོངས་གྲགས་ལ་མཁས་པ་ཐམས་ཅད་ཀྱིས་གནད་འགག་འདྲ་པོ་དེ་བསྡུས་ནས་གསུམ་ལ་གསུངས་པ་རེད། ད་དེ་འདྲའི་གི་སྡུག་བསྔལ་དེ་ང་ཚོས་ཤེས་བྱས་ནས་ཨོ་ད་སྡུག་བསྔལ་དེ་ལས་ཐར་དགོས་ཀྱི་འདུག་ལུས་ལ་ན་ཚ་དང་གནོད་པ་དང་མ་བདེ་བ་ཡོད་པ་དེ་ང་ཚོ་ཚང་མས་ཀྱི་ཀུན་ཤེས་ཀུན་རིག་རེད། རེད་བ། ཚང་མས་ཤེས་ཀྱི་ཡོད་རེད། ནད་ཟེར་མཁན་དེ་འདི་འདྲ་ཞིག་རེད་ཟེར་ངོ་སྤྲོད་བྱེད་དགོས་ཡ་མི་འདུག་བ། ང་ཚོ་གཟུགས་པོ་བདེ་པོ་མེད་པའི་སྐབས་ལ་དཀའ་ངལ་ཞིག་ཡོང་གི་ཡོད་རེད། སེམས་ལ་སྐྱིད་པོ་མེད་པའི་སྐབས་སུ་ལ་དཀའ་ངལ་ཞིག་ཡོད་རེད། ང་ཚོ་དཀའ་ངལ་དེ་ལུས་སེམས་གཉིས་ཀྱི་སྟེང་ནས་ཡོང་གི་ཡོད་རེད། ལུས་ཀྱི་སྡུག་བསྔལ་དང་སེམས་ཀྱི་སྡུག་བསྔལ་རེད། ད་དེ་འདྲའི་ཞིག་སྡུག་བསྔལ་དེ་ང་ཚོ་ཚང་མའི་གི་སྡུག་བསྔལ་དེ་ཡིད་དུ་མི་འོང་བ་ཡིན་པ། སྡུག་བསྔལ་དེ་ཐར་དགོས་ཀྱི་ཡོད་པ། སྡུག་བསྔལ་དེ་དང་མཉམ་དུ་སྐད་ཅིག་ཙམ་ཞིག་བསྡད་མ་དགོས་ན་བསམ་པའི་གི་རེ་བ་ཡོད་བསྡད་མཁན། སྡུག་བསྔལ་དེ་མ་ཡོང་ན་བསམ་པའི་གི་སྡུག་བསྔལ་མ་ཡོང་བ་ལ་རེ་བ། སྡུག་བསྔལ་དེ་སླེབས་ཡོང་བསམ་པའི་སྡུག་བསྔལ་ལ་དོགས་པ། ད་རེ་དོགས་གཉིས་ཀྱི་བསམ་བློ་ནང་ལོགས་ལ་ཡ་ང་ཚོ་ལུས་སེམས་ཀྱི་སྡུག་བསྔལ། ད་འདོད་པ་ཐོག་ཏུ་བབས་མ་ཐུབ་ཡ། མི་འདོད་པ་མང་པོ་ཅིག་ཐོག་ཏུ་བབས་པ་ལ་སོགས་སྡུག་བསྔལ་མང་པོ་ཅིག་ང་ཚོ་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། རེད་འདུག་བ། འོ་ད་དེ་འདྲ་ཡིན་དུས་དེ་འདྲའི་གི་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་པ་ཡིན་དུས་དེ་སྡུག་བསྔལ་ཐར་ཡ་ལ་དང་པོ་ང་ཚོ་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད་ཟེར་ནས་སངས་རྒྱས་ཀྱིས་དང་པོ་དེ་ནས་གསུངས་ཡོང་། ད་དེ་ང་ཚོ་ཆོས་པ་ནང་ལ་དཀའ་ལས་ཁག་པོ་རེད། ཡོད་མ་རེད་བ། སྡུག་བསྔལ་ལ་སྡུག་བསྔལ་ཤེས་མཁན་ཡོད་མ་རེད། ཏོག་ཙམ་འདང་སོང་ན་སྨན་ཟ་བ་རེད། སྨན་ཟ་ནད་དྲག་སོང་ན་ཡང་སྡུག་བསྔལ་ཤེས་པ་གི་འདུ་ཤེས་དེ་བརླག་འགྲོ་གི་འདུག་བ། ད་སྡུག་བསྔལ་གལ་སྲིད་ཤེས་པའི་དབང་དུ་བཏང་པ་ཡིན་ན་ཡང་སྡུག་བསྔལ་དེ་གང་ལས་བྱུང་བའི་རྒྱུ་ལས་དང་ཉོན་མོངས་པ་རེད་དེ། དེ་ལ་བསམ་བློ་བཏང་མཁན་ཡོད་མ་རེད། མི་འདུག་བ། ང་ཚོ་ཏོག་ཙམ་ན་བ་ཡིན་ན་ཡང་ལྷ་གིས་གནོད་སོང་ཟེར་ཡ་འདྲ་པོ། འདྲེ་གིས་གནོད་སོང་ཟེར་ཡ་འདྲ་པོ། འབྱུང་པོ་གིས་གནོད་སོང་ཟེར་ཡ་འདྲ་པོ། མི་མ་ཡིན་གྱིས་གནོད་སོང་། ངའི་ཁང་པའི་ནང་ལ་འདྲེ་འདུག་ཟེར་ཡ་འདྲ་པོ། འབྱུང་པོ་འདུག་ཟེར་ཡ་འདྲ་པོ། དེ་འདྲའི་ཅིག་གི་བསམ་བློ་ཅིག་རེད་མ་གཏོགས། སྡུག་བསྔལ་དེ་གང་གིས་བཟོས་པ། གང་གིས་བསྐྱེད་པའི་གི་རྒྱུ་དེ་ལ་རྨོངས་བསྡད་པ་ཆགས་བསྡད་པ་ཡིན་དུས་ཀུན་འབྱུང་ལས་ཉོན་དེ་ཤེས་ཀྱི་མི་འདུག་བ། དེ་མ་ཤེས་ན་ཀུན་འབྱུང་འཁོར་བའི་རྒྱུ་འབྲས་གཉིས་མགོ་ཚོས་མ་སོང་བ། དེ་མ་སོང་ན་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་ཡ་ཡོད་མ་རེད་ད། ང་ཚོ་ཁ་ནས་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་གྱི་ཡོད་རེད་དེ། སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་ཡ་ལ་ཀུན་འབྱུང་འཁོར་བའི་རྒྱུ་འབྲས་གཉིས་དང་མྱང་འདས་ཀྱི་རྒྱུ་འབྲས་འགོག་བདེན་དང་ལམ་བདེན་དེ་ལ་ཚུལ་བཞིན་དུ་བློ་ཡི་འཇུག་པ་ཡང་དག་པ་ཅིག་འགྲོ་ནས། དེ་ཉམས་སུ་ལེན་པའི་ཐོག་ནས་དེ་ལ་ངེས་ཤེས་རྙེད་ནས་སྐྱབས་འགྲོ་རྣམ་དག་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད་ན། དེ་མི་འདུག་ག་འོ་ད་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ད་ལྟ་ངས་ཞུ་དགོས་ཡ་རྒྱུ་མཚན་དེ། ང་རང་ཚོ་ཚང་མས་ཀྱི་གཅིག་གི་ད་རེས་དབང་ཞུ་ཡ་གི་རྒྱུ་མཚན་དེ། གཅིག་གི་དབང་ཐོབ་སོང་། སངས་རྒྱས་སྨན་བླའི་དབང་ཐོབ་སོང་། གཡུ་ཐོག་སྙིང་ཐིག་གི་དབང་ཐོབ་སོང་། ད་ཡིན་ན་ནད་ཡོང་གི་མ་རེད། གནོད་པ་ཡོང་གི་མ་རེད་ཟེར་དེ་འདྲའི་སྐད་ཆ་མ་རེད་བ། ཡིན་ན་ཁོ་རང་ལ་ཡ་མཚན་ཉིད། ལམ་གྱི་རིམ་པ། བསྐྱེད་རིམ། རྫོགས་རིམ། དེ་གི་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་ལ་བརྩོན་བྱས་ནས། ད་ནི་རང་གི་ལུས་སངས་རྒྱས་སྨན་གྱི་བླ་གི་སྐུ། རང་གི་ངག་སངས་རྒྱས་སྨན་གྱི་བླ་གི་གསུང་། རང་གི་ཡིད་སངས་རྒྱས་སྨན་གྱི་བླ་གི་ཐུགས་དང་། རང་གི་ལུས་ངག་ཡིད་གསུམ་དེ་སངས་རྒྱས་སྨན་གྱི་བླ་སྐུ་གསུང་ཐུགས་དང་དབྱེར་མེད་དུ་ཡིན་པ་རྟོགས་ཐུབ་ན། འོ་དེ་ནི་ནད་ལས་ཐར་བ་རེད། གནོད་པ་ལས་ཐར་བ་རེད། བར་ཆད་ལས་ཐར་བ་རེད། ད་དེ་འདྲ་མ་ཡིན་ན་ང་ཚོ་འགག་ཅིག་ལ་ཐུག་པའི་སྐབས་གཅིག་པུ་ལ་ཡ། ང་ན་བའི་སྐབས་ལ་སངས་རྒྱས་སྨན་བླ། ཚ་བའི་སྐབས་སུ་སངས་རྒྱས་སྨན་བླ་དྲན་ཡ་གཅིག་པུ་གིས་འགྲིག་གི་ཡོད་མ་རེད། འོ་དེ་འདྲ་ཡིན་དུས་འདུ་ཤེས་དང་ཀུན་སློང་དེ་གལ་ཆེན་པོ་རེད། ད་ལྟ་ངས་ཞུ་དགོས་ཡ་རྩ་བ་དེ་ཆོས་ཀྱི་དང་པོ་ཀུན་སློང་ཟེར་ཡ་དེ་རེད། ང་ཚོ་ཀུན་སློང་བཟང་པོ་ཞིག་དགོས་ཀྱི་ཡོད་རེད། ཆོས་རྣམས་ཐམས་ཅད་རྐྱེན་བཞིན་དུ། འདུན་པའི་རྩེ་ལ་རབ་ཏུ་གནས་གསུངས་པ་དང་། ཡིད་མཆོག་ཡིད་ནི་གཙོ་བོ་ཡིན་ཟེར། འོ་ད་དེ་ཡིན་དུས་ཡིད་གཙོ་བོ། ང་ཚོ་ལུས་ཀྱི་ཆོས་སྒྲུབ་པ། ངག་གི་ཆོས་སྒྲུབ་པ། ཡིད་ཀྱི་ཆོས་སྒྲུབ་པ་གསུམ་གྱི་ནང་ནས་གལ་ཆེ་ཤོས་དེ་ཡིད་ཀྱི་ཆོས་སྒྲུབ་པ་དེ་ཆགས་བསྡད་ཀྱི་ཡོད་རེད། དེ་མཁྱེན་གྱི་རེད། ལུས་ཀྱི་ཆོས་སྒྲུབ་པ་དེ་ཞེ་དྲག་གལ་ཆེན་པོ་མཐོང་གི་མི་འདུག་ང་ཚོ་ཕྱག་འཚལ་གྱི་ཡོད་རེད་དེ། ཕྱག་འཚལ་གྱི་འཚལ་གྱི་ལ་ཡང་ཞེ་སྡང་འདོད་ཆགས་ཁོང་ཁྲོ་ང་རྒྱལ་ཕྲག་དོག་ཚང་མ་ཡོང་ཆོག་གི་འདུག་བ། དེ་ལས་སླ་པོ་འདུག་བ། དེ་ང་ཚོ་ཚང་མས་ཤེས་ཀྱི་རེད། ཕྱག་དེ་གྲངས་ཀ་མེད་པ་འཚལ་གྱི་ཡོད་རེད་དེ། ཁོ་ཉི་མ་རེ་ལ་100 200 300 ཁོ་ཕྱག་ཞེ་པོ་ཞིག་འཚལ་གྱི་འདུག་ཆོས་པ་རྣམ་དག་ཡིན་ས་རེད་ཟེར་གྱི་རེད་དེ། ཡིན་ན་ཡང་ལུས་ཀྱི་རྣམ་འགྱུར་གྱིས་ཕྱག་འཚལ་བ་ཙམ་མ་གཏོགས་དེ་དང་དུས་མཉམ་དུ་སེམས་ཀྱི་ནང་ལོགས་ལ་ཆགས་སྡང་གི་བློ་སྐྱེ་ཆོག་གི་འདུག་རྒྱུ་མཚན་དེ་ཡི་ཕྱིར་ན་ལུས་ཀྱི་ཕྱག་འཚལ་བ་དེ་ཙམ་དགེ་བ་རྣམ་དག་ལ་སྒྲུབ་ཐུབ་ཀྱི་མི་འདུག་ངག་ནས་ཁ་ཏོན་བསགས་དཔེ་ཆ་བཀླགས་ད་ག་ནང་བཞིན་གསུང་རབ་ཡི་གེ་དེ་ཚོ་མང་པོ་ཅིག་ཀློག་ནས་བསྡད་པ་ཡིན་པ་ཡིན་ན་ཡང་དེ་དང་མཉམ་དུ་ང་ཚོའི་སེམས་ཀྱི་ནང་ལ་ཡང་ཞེ་སྡང་ཁོང་ཁྲོ་ང་རྒྱལ་སྐྱེ་ཆོག་གི་འདུག་དེ་ལ་བརྟེན་ནས་ངག་གི་དགེ་བ་དེ་དགེ་བ་རྣམ་དག་ལ་འགྲོ་ཐུབ་ཡ་ཁག་པོ་རེད་ཤག་ད་ཡིད་ཀྱི་དགེ་བ་དེ་མཆོག་ཏུ་གྱུར་པ་རེད། ག་རེ་ཟེར་ན་ཡིད་ལ་དད་པ་མོས་གུས་བྱམས་པ་སྙིང་རྗེ་བྱང་ཆུབ་སེམས་བདག་མེད་པའི་ལྟ་བ་སྒོམ་པའི་སྐབས་དང་དེ་དང་དུས་མཉམ་དུ་ཆགས་སོགས་ཀྱི་བློ་སྐྱེ་བའི་སྐབས་མི་འདུག་དེ་ཡི་ཕྱིར་ན་སེམས་ཀྱི་དགེ་བ་སྟོབས་ཆེ་བ། འོ་དེ་འདྲ་རེད་འདུག་ག་འོ་དེ་ལ་བརྟེན་ནས་ད་ང་ཚོ་ཀུན་སློང་ཟེར་ཡ་དེ། ཀུན་སློང་བཟང་པོ་ཟེར་ཡ་དེ་དང་ཀུན་སློང་ངན་པ་ཟེར་གཉིས་ཡོད་པ་རེད། ཀུན་སློང་བཟང་པོ་ཟེར་ཡ་དེ་ཐེག་པ་འོག་མ་ལྟ་བུ་བྱས་པ་ཡིན་ན་འཁོར་བ་ལ་ངེས་འབྱུང་གི་བློ་ཞིག་སྐྱེ་དགོས་ཀྱི་ཡོད་རེད། འཁོར་བ་དེ་མེ་ཡི་འོབས་སྲིན་མོ་གི་གླིང་དུག་སྦྲུལ་གྱི་ཚང་ལྟ་བུ་རེད་ཤག་འདི་ལས་ཐར་ན་ཅི་མ་རུང་བསམ་པའི་གི་ངེས་འབྱུང་གི་བློ་གཤའ་མ་ཅིག་རྒྱུད་ལ་སྐྱེ་དགོས་པ་རེད། ཐེག་པ་ཆེན་པོ་ལྟར་དུ་བྱས་པ་ཡིན་ན་དེའི་སྟེང་དུ་ད་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་རྣམ་མཁྱེན་གྱི་གོ་འཕང་ཐོབ་དགོས་ཀྱི་འདུག་སངས་རྒྱས་སྨན་གྱི་བླ་གི་དབང་ཞུ་གི་ཡོད། འོ་གཡུ་ཐོག་སྙིང་ཐིག་གི་དབང་ཞུ་གི་ཡོད། དེ་ཞུ་ཡ་དེ་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ་མ་གྱུར་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་ཟེར་ཡ་གི་ཆེད་དུ་བྱ་བ་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ནད་པ་འགའ་ཤས་ཅིག་དང་དེ་འདྲ་གི་བསམ་བློ་མ་ཡིན་པ་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ཟེར་ཡ་ཅིག་དམིགས་པ་རྒྱ་ཆེན་པོ་དེ་འདྲ་ཅིག་ལ་སླེབས་ཐུབ་པ་ཡིན་ན། དེ་ཐེག་ཆེན་གྱི་སེམས་བསྐྱེད་རེད། ད་དེ་ལ་བརྟེན་ནས་དབང་གསན་པའི་སྐབས་སུ་དེ་ནས་ཕན་ཡོན་ཡོང་གི་རེད་གསུང་བ་རེད། ད་འདི་ལ་ཡ། ད་ང་ཚོ་མི་ལུས་གཙང་མ་ཐོབ་ཡོད་རེད། དེ་ད་ཚང་མས་མཁྱེན་གྱི་རེད་བ། དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་ཡོད་རེད། སྤྱོད་འཇུག་ལ་གསུངས་པ་ནང་བཞིན་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་ནས་ཡང་དག་འབྱོར་པ་ག་ལ་འགྱུར། ཟེར་བའི་སྐབས་སུ་ད་དལ་བརྒྱད་འབྱོར་བཅུ་ཚང་བའི་གི་མི་ལུས་རིན་པོ་ཆེ་དེ་ག་དུས་ཡིན་ན་ཡང་རྙེད་ཡ་མ་རེད། ལས་སླ་པོ་རྙེད་ཡ་མ་རེད་བ། ཁོ་རྒྱུ་རྐྱེན་མང་པོ་ཅིག་ཚོགས་ནས་ཅིག་གི་སྔོན་རྒྱབ་ས་རྒྱབ། སྔོན་གྱི་ས་རྒྱབ་བཟང་པོ་ཅིག་ཡོད་ན་ང་ཚོ་མི་ལུས་ཐོབ་པ་རེད། ད་རེད། དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་པ་རེད། དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་པ་ཙམ་མ་ཡིན་པ་ཡང་རྣམ་དཔྱོད་ཀྱི་ཤེས་རབ་ཅིག་ཡང་ཐོབ་པ་ཡོད་རེད། དགེ་བ་ཟེར་དེ་ག་འདྲ་ཅིག་ཡིན། སྡིག་པ་ཟེར་ཡ་དེ་ག་འདྲ་ཅིག་ཡིན། སྡིག་པ་དེ་སྤང་དགོས་པའི་རྒྱུ་མཚན་ག་འདྲ་ཞིག་རེད། དགེ་བ་དེ་སྒྲུབ་དགོས་པའི་རྒྱུ་མཚན་ག་རེ་ཡིན་པ་དེ་ང་ཚོ་ལེགས་ཉེས་ཀྱི་རྣམ་པར་དཔྱོད་པའི་ཤེས་རབ་ཅིག་ཐོབ་བསྡད་ཡོད་རེད་དེ། ཡིན་ན་ཡང་། སྲིད་པ་གསུམ་པོ་འདི་ཐམས་ཅད་དེ་མི་རྟག་པའི་རང་བཞིན་གློག་གི་གང་གི་དང་འདྲ་བའི་ནམ་འཆི་ངེས་པ་མེད། ད་མི་རྟག་པའི་འདུ་ཤེས་མེད་པ་རེད། རེད་འདུག་བ། ང་ཚོ་ནམ་འཆི་ཆ་མེད་འཆི་རྐྱེན་ངེས་མེད་ཟེར་ཡ་དེ་ད་དེ་ཞེ་དྲག་གལ་ཆེན་པོ་རེད་བ། ཚེ་རྟག་འཛིན་གྱི་དབང་དུ་འགྲོ་ཡོང་བའི་སྐབས་སུ་ལ་ཆོས་ལ་འཇུག་པ་ལ་བར་ཆད་བྱེད་དང་པོ། འོ་ཚེ་ཆོས་ལ་རྟག་འཛིན་གྱི་དབང་གིས། དེ་ནས་དངོས་གཞིའི་ཆོས་ཉམས་ལེན་གྱི་སྐབས་སུ་ལ་ཡང་ཚེ་ལ་རྟག་འཛིན་གྱི་དབང་གིས་ཆོས་དངོས་གཞིའི་ཉམས་ལེན་ཡང་དག་པ་ཅིག་འགྲོ་མ་ཐུབ། དེ་ནས་རྟག་འཛིན་གྱི་དབང་གིས་ཆོས་དེ་ཡང་མཐར་ཕྱིན་མ་ཐུབ། དེ་ཡིན་དུས་ཆོས་སྒྲུབ་པ་ལ་ཐོག་མཐའ་བར་གསུམ་ལ་ཡང་བར་ཆད་ཆེ་ཤོས་དེ་དེ་ནས་ཚེ་རྟག་འཛིན་གྱི་དབང་དེ་རེད། རེད་འདུག་ག་ང་ཚོ་ཤི་བ་བསམ་པ་དེ་ཕལ་ཆེར་ཡོད་མ་རེད། ད་ང་ཚོ་ཆོས་པ་ཚང་མས་བསམ་བློ་བཏང་གི་ཡིན་ན་ཉི་མ་རེ་རེ་ལ་གཅིག་གི་ན་མ་ན་དང་རྐྱེན་བཟང་ངན་འཕྲད་མ་འཕྲད་ཀྱི་སྐད་ཆ་མ་ཡིན་པ། གཅིག་ཨའོ་ད་དེ་རིང་ཙམ་ཤི་ཡོང་བསམ་པའི་གི་བསམ་བློ་བཏང་མཁན་དེ་ཉུང་ཉུང་རེད་འདུག་ག་ད་མི་རྟག་པའི་འདུ་ཤེས་མེད་པ་རེད། ད་མི་རྟག་པའི་འདུ་ཤེས་མེད་པ་ཡིན་ན་ཆོས་ཀྱི་རྩ་བ་འཆུག་ཚར་བ་རེད། རེད་འདུག་ག་འོ་དེ་ལ་བརྟེན་ནས་ད་མི་རྟག་པའི་བསམ་བློ་བཏང་དགོས་ཀྱི་རེད་གསུང་བ་རེད། མི་རྟག་པའི་རང་བཞིན། ད་ལྟ་སྤྱོད་འཇུག་གི་ནང་ལ་མི་ཡི་གྲུ་ལ་བརྟེན་ནས་ནི། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱིས་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ཟེར། ང་ཚོ་ཆུ་ཡི་ཕ་རོལ་ལ་འགྲོ་བ་ལ་གྲུ་ལ་བརྟེན་དགོས་པ་ལྟར་དུ་འཁོར་བའི་མཚོ་ལས་ཕར་བསྒྲལ་བ་ལ་དལ་འབྱོར་གྱི་མི་ལུས་ལ་བརྟེན་དགོས་ཀྱི་རེད། ད་དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་པ་ཡིན་ན་ཡང་འདི་དལ་འབྱོར་ཆུད་ཟོས་སུ་འགྲོ་ཡ་ཉེན་ཁ་ཡོད་རེད། དལ་འབྱོར་ཆུད་ཟོས་སུ་ག་འདྲ་ཞིག་འགྲོ་གི་རེད་ཟེར་ན་ཚེ་འདི་ད་ནི་རྟག་འཛིན་གྱི་དབང་དུ་སོང་། ཆགས་སོགས་ཉོན་མོངས་པའི་རྣམ་རྟོག་ཁོ་ནའི་གི་དབང་དུ་སོང་། དགེ་བ་སྒྲུབ་སྟངས་ཤེས་པ་ཡིན་ན་ཡང་དགེ་བ་མ་སྒྲུབ། སྡིག་པ་སྤང་ཚུལ་ཤེས་ན་ཡང་སྡིག་པ་མ་སྤང་། དགེ་སྒྲུབ་སྡིག་སྤང་གི་ལག་ལེན་དེ་རང་གིས་ཤེས་པ་ཡིན་ན་ཡང་རྣམ་དཔྱོད་ཀྱི་ཤེས་རབ་ཡོད་ཀྱང་རྣམ་གཡེང་གི་དབང་གིས་དེ་དུས་ཚོད་འཕྲོ་བརླག་འགྲོ་ནས་ད་ཆོས་སང་བྱེད་གནངས་བྱེད་ཟེར་ང་ཚོ་ད་དེ་རེད་བ། བདུན་ཕྲག་རྗེས་མ་ཆོས་སྒྲུབ་དགོས། ཟླ་བ་རྗེས་མ་ན་ཆོས་སྒྲུབ་དགོས། ད་རེས་ང་ཚོ་ཁོམ་གི་མེད། བྲེལ་བ་ཡོད། ཆོས་སྒྲུབ་ལོང་མི་འདུག་ཕྱག་ཅིག་འཚལ་ན་ཡང་དེ་རིང་ཕྱག་འཚལ་ལོང་མི་འདུག་སྐོར་ར་ཡིན་ན་ཡང་དེ་རིང་རྒྱབ་ལོང་མེད། ང་ལས་ཀ་ཡོད། འོ་ད་ལས་ཀ་ག་རེ་ཡོད་རེད། འཇིག་རྟེན་པའི་ལས་ཀ་རེད། རེད་འདུག་ག་ཆགས་སྡང་སྤེལ་ཡག་གི་ལས་ཀ་རེད་མ་གཏོགས་ཆགས་སྡང་མར་སྤང་ཡག་གི་ལས་ཀ་ཡོད་མ་རེད། ད་ང་ཚོ་ཆོས་བྱེད་པ་ཐམས་ཅད་ཡིན་པ་ཡིན་ན་ཡང་ཅིག་གི་མིང་ཆེན་པོ་བཏགས་ཀྱི་ཡོད་རེད། བླ་མ་རེད་ཟེར་གྱི་ཡོད་རེད། གྲྭ་པ་རེད་ཟེར་གྱི་ཡོད་རེད། བཙུན་པ་རེད་ཟེར་གྱི་ཡོད་རེད། དགེ་བཤེས་རེད་ཟེར་གྱི་ཡོད་རེད། མཁན་པོ་རེད་ཟེར་གྱི་ཡོད་རེད། སྤྲུལ་སྐུ་རེད་ཟེར་གྱི་ཡོད་རེད། རིན་པོ་ཆེ་རེད་ཟེར་གྱི་ཡོད་རེད། སྐྱབས་རྗེ་རེད་ཟེར་གྱི་ཡོད་རེད། སྐྱབས་མགོན་རེད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་ལག་ལེན་གྱི་ཐོག་ལ་དེ་དང་དེ་ལྟ་བུ་ཡོང་ཐུབ་ཀྱི་མི་འདུག་ག་དེ་འདྲ་ཡིན་དུས་ཆོས་རྩ་བ་ནས་འཆུག་པ་ཟེར་ཡ་དེ་རྩ་བ་འཆུག་ཟེར་ཡ་དེ་ང་ཚོ་ཀུན་སློང་དེ་དུས་དང་རྣམ་པ་ཀུན་ཏུ་བློ་དེ་ཆོས་ཀྱི་ཐོག་ལ་ཕར་སེམས་མ་ཐུབ་ཡོང་དུས། འོ་དེ་ནས་ཡིན་མ་ལམ་དུ་དུས་ཚོད་འཕྲོ་བརླག་སོང་། དེའི་དབང་གིས་ཆོས་སྒྲུབ་པ་དེ་གཞན་ལ་ཕན་ཐོགས་ཡ་ལྟ་ཞོག་རང་གིས་རང་ལ་ཕན་ཐོགས་ཡ་དཀའ་ལས་ཁག་པོ། ད་སང་ཉིན་དུས་ཚོད་ཅིག་ལ་ཡང་མགོ་སྔས་ལ་བཞག་པའི་དུས་ཚོད་ལ་སླེབས་པའི་སྐབས་སུ་ད་བླ་མ་གདན་འདྲེན་ཞུ་ཤོག་དབང་ཅིག་ཞུ་དགོས་ཀྱི་འདུག་གཉིས་བྱེད་དགོས་ཀྱི་འདུག་ཟེར་བའི་སྐབས་སུ་དེ་ནས་དེ་དུས་ཞབས་འདྲེན་རེད་བ། ད་ཞབས་འདྲེན་རེད་གོ། ཞབས་འདྲེན་རེད། ཆོས་པའི་ཞབས་འདྲེན་ཆགས་ཀྱི་ཡོད་རེད། ག་ཚོད་མིང་ཆེན་པོ་ཡིན་གཅིག་གི་གཉིས་རེད་གསུམ་རེད། འཁོར་སློབ་མ་མང་པོ་རེད། གདུལ་བྱ་འཕྲིན་ལས་རྒྱས་པོ་རེད། སྦྱིན་བདག་མང་པོ་རེད། པེ་ཤག་འབེལ་པོ་རེད། དགོན་པ་ཕྱུག་པོ་རེད། དགོན་པ་རྫིག་པོ་རེད། སྒང་ལ་གསེར་ཏོག་གསུམ་ཡོད་རེད། དྲུག་ཡོད་རེད་ཟེར་བཤད་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པའི་འཕྲིན་ལས་ལ་ཕན་ཐོགས་ཡོད་མ་རེད། འགྲོ་དོན་ཕྱོགས་མེད་དུ་འཕེལ་ཐུབ་ཡོད་མ་རེད། རེད་མི་འདུག་ག། འོ་དེ་འདྲ་ལ་བསམ་བློ་བཏང་ཡོང་དུས་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ཡ་མིང་རྫིག་པོ། འོ་འདུག་ག། ཕར་ལྟ་ས་ལ་མཛེས་པོ། ཡིད་དུ་འོང་བ། སྙན་གྲགས་ཆེན་པོ། འཁོར་སློབ་མ་མང་པོ། དེ་ནི་འོ་དེ་འདྲ་ཅིག་ཡོད་པ་ཡིན་ན་ཆོས་པ་རྣམ་དག་ཅིག་གི་གྲས་ལ་བརྩི་ཡག་རེད་འདུག་ག། འོ་དེ་ནི་ཟང་ཟིང་ལ་ཡང་འདུ་ཤེས་མེད་བསྡད་པ། དེ་ལ་ཡང་རྩོལ་བ་མེད་པ། ཀུན་སློང་མེད་པ། ཆོས་རྣམ་དག་སྒྲུབ་མཁན་ཞིག་ཡིན་ན་དེ་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། ད་དེ་འདྲ་གོ་ལྡོག་བསྡད་ཡོད་རེད། གོ་ལྡོག་པ། ད་དེ་འདྲ་གི་གོ་ལྡོག་པའི་ནང་ལོགས་ལ་དེ་ནི་གཞན་ཕན་གྱི་འཕྲིན་ལས་ཕྱོགས་མེད་དུ་འཕེལ་ཡག་ཡོང་ཐུབ་ཀྱི་མི་འདུག་ག། དེ་འདྲ་ཡིན་དུས་རྩ་བ་ག་ནས་རུལ་སོང་བ་རེད་ཟེར་ན། དེ་ནི་མི་རྟག་པའི་འདུ་ཤེས་མེད་པ་ལ་བརྟེན་ནས། བཅོམ་ལྡན་འདས་ཀྱིས་འདུ་བྱེད་ཐམས་ཅད་ཀྱི་ནང་ནས་མི་རྟག་པའི་འདུ་ཤེས་མཆོག་རྒྱན་ཐམས་ཅད་ཀྱི་ནང་ནས་གླང་པོ་ཆེ་ཡི་རྒྱན་མཆོག་ཏུ་གྱུར་པ་གསུངས་པ་ལྟར་དུ་ཆོས་ཀྱི་ནང་ནས་ང་ཚོ་དང་པོ་དེ་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་ཐམས་ཅད་ཀྱི་དང་པོ་དེ་ད་མི་རྟག་པའི་འདུ་ཤེས་སྐྱེ་དགོས་ཀྱི་རེད་ཟེར། མ་ཡེངས་མ་ཡེངས་འཆི་བ་འོང་ཟེར་ནས་ག་ས་ག་ལ་སོ་སོ་སྡོད་སའི་གི་ཁང་མིག་ནང་ལོགས་ལ་ཡིན་ན་གྱང་ལ་ཡི་གེ་བྲིས་བྱས་ནས་མ་ཡེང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 ས་འཆི་བ་འོང་ཟེར་བྱས་ནས་བྲིས་ནས། མི་རྟག་པའི་རྒྱུད་བསྐུལ་བྱས་ནས། ད་མི་རྟག་པའི་རྒྱུད་བསྐུལ་ན་ཞེད་སྣང་སློང་ཡག་སྐད་ཆ་གཅིག་པོ་མ་རེད། ཁྱོད་ཤི་འགྲོ་གི་རེད་ཟེར་ཏེ་ཤི་འགྲོ་གི་ཡོད་པ་ད་ཤེས་ཀྱི་རེད་བ། ཡིན་ན་ཡང་སེམས་མ་ཡེངས་ཟེར་བའི་སྐད་ཆ་རེད། འོ་འཆི་བ་ག་དུས་ཡོང་ཏན་ཏན་ཡོད་མ་རེད། འཆི་བ་སླེབས་སོང་ན་གྲ་སྒྲིག་བྱེད་དགོས་རེད་ཟེར། སྐབས་དེ་དུས་འོ་དོད་འབོད་ནས་དེ་ནི་ངུ་འབོད་འབར་བྱས་པ་ཡིན་ན་ཕན་ཐོགས་ཡོད་མ་རེད། ད་ལྟ་སོ་སོ་ལ་ཁོམ་ལོང་ཡོད། དུས་ཚོད་ཡོད། འོ་གཟུགས་པོ་ལ་ན་ཚ་མེད། འོ་ཆོས་སྒྲུབ་པའི་ཁོམ་ཡོད་པའི་སྐབས་ལ་རང་གིས་རང་དུས་ཚོད་འཕྲོ་བརླག་བཏང་ནས་མགོ་སྐོར་མ་བཏང་ཟེར་ཡོད་རེད། ད་ཆེན་པོ་ཡིན་འཇིགས་པོ་ཡིན་ཟེར། ང་ལ་སློབ་མ་ཡོད། ང་འཁོར་སློབ་མ་མང་པོ་ཡིན་ཟེར་ནས་སེམས་ཡེངས་མ་འགྲོ། སང་ཉིན་ཤི་བའི་སྐབས་སུ་འཁོར་སློབ་མ་དེ་ཚོ་མཉམ་དུ་ཡོང་གི་མ་རེད་ད། མགོ་སྔས་མགོ་ལ་སླེབས་པའི་སྐབས་སུ་དེ་དུས་སློབ་མ་ཐམས་ཅད་ཀྱིས་སྐྱོང་གི་མ་རེད་ད། སྦྱིན་བདག་ཐམས་ཅད་ཀྱིས་སྐྱོབ་གི་མ་རེད་ད། སུ་གིས་སྐྱོབ་དགོས་རེད། རང་གིས་རང་སྐྱོབ་དགོས་ཀྱི་རེད། དེ་སྐྱོབ་ཐུབ་ཀྱི་ཡོད་མེད་དེ་སོ་སོས་བསམ་བློ་བཏང་དགོས་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ད། སྲིད་པ་གསུམ་པོ་ཐམས་ཅད་མི་རྟག་པའི་རང་བཞིན་གྱི་གློག་གི་གང་མཁན་དང་འདྲ་བ་ནམ་ཞིག་ང་མེད་ཟེར་ནས་ད། འོ་དེ་རེད། ད་མི་རྟག་པའི་འདུ་ཤེས། རྗེ་བཙུན་མི་ལ་རས་པས་ང་འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བས་འཇིགས་པ་བོར་ཏེ་ཐལ་ཟེར། དང་པོ་མི་ལ་རས་པ་འཆི་བ་ལ་འཇིགས་འདུག་བ། ང་འཆི་བས་འཇིགས་ནས་ཟེར་དུས་འཆི་བ་ལ་འཇིགས། འཆི་བ་ལ་འཇིགས་སྐྲག་བྱས། ད་འཆི་བ་ལ་འཇིགས་པ་ཙམ་མ་ཡིན་པར་འཆི་བའི་རྗེས་ལ་གར་འགྲོ་གར་སྡོད་ལ་རང་དབང་མེད་པ་ཡིན་དུས་ཙམ་པ་ལ་ང་ཚོ་དེ་ལས་ཀྱང་སེམས་འཚབ་ཆེ་བ་ཞིག་ཆགས་ཀྱི་ཡོད་རེད། ད་འཆི་ཟེར་བའི་སྐབས་སུ་ལུས་སེམས་སོ་སོ་འབྲལ་སོང་བའི་སྐད་ཆ་ཞིག་རེད། ལུས་དེ་བཞག་ཡ་རེད། མགྲོན་ཁང་ནང་བཞིན་རེད། སེམས་དེ་མགྲོན་པོ་རེད། འགྲོ་ཡ་རེད། ད་དེ་ཁོ་གཅིག་གི་འཇིག་རྟེན་ཁམས་ལ་ཡ་ཡོད་དོ་ཅོག་སྐྱེ་དགུ་ཡོད་དོ་ཅོག་དེ་རང་རེད། ཕྱོགས་གཅིག་ནས་ཞེད་སྣང་སྐྱེ་དགོས་ཡ་གང་ཡང་མི་འདུག་ཁོ་འཆི་བའི་རྒྱུ་སྐྱེ་བ་ལེན་ཚར་བ་རེད། སྐྱེ་ཚར་བའི་གཞུག་གུ་ད་ལ་ཤི་རྒྱུ་ཡིན་པ་ཁོ། གཅིག་གི་བསགས་པའི་ཐ་མ་འབྲལ་རྒྱུ་ཡིན་པ། བླང་བའི་ཐ་མ་འཇལ་རྒྱུ་ཡོད་པ། འདུས་པའི་ཐ་མ་འབྲལ་ཡ་ཡོད་པ་དེ་ཚོ་ཁོ་ཆོས་ཉིད་ཆགས་བསྡད་ཀྱི་ཡོད་རེད། ཡིན་ནའང་ང་ཚོ་ཞེད་སྣང་སྐྱེ་ཡ་དེ་ག་རེ་ལ་སྐྱེ་གི་ཡོད་རེད་ཟེར་ན། གཅིག་གི་ལུས་སེམས་འབྲལ་བའི་གི་ཚོར་བ་ཙམ་གཅིག་ལ་ཡ་ཞེད་སྣང་སྐྱེ་བ་མ་ཡིན་པ། ལུས་སེམས་འབྲལ་ཚར་ནས་ད་ག་པར་འགྲོ་གི་ཡིན་ཟེར་ཡ་གི་ད་དེ་ལ་རེད་ཞེད་སྣང་དེ། འོ་དེ་ད་ལྟ་སོ་སོའི་ལག་པ་ལ་ཡོད་རེད། སོ་སོའི་ལག་པ་ཡོད། སུ་གཅིག་གིས་དེ་སྐབས་སུ་ལ་སྐྱོབ་ཐུབ་ཡ་དང་མགོན་ཐུབ་ཡ་ཡོད་མ་རེད། བླ་མ་ཐུགས་རྗེ་ཆེན་པོ་ཡིན་ཟེར་ན་ཡང་དེ་སྐབས་ལ་ནད་པའི་གི་སྔས་མགོ་ལ་ཕེབས། གཤིན་པོའི་གི་སྔས་མགོ་ལ་ཕེབས་བྱས་ནས་ག་ཚོད་ཅིག་ཧིག་དང་ཧིག་ཟེར་ལབ་པ་ཡིན་ན་ཡང་དཀའ་ལས་ཁག་པོ་ཞེ་དྲག་རེད། རེད་འདུག་ག། འོ་དེ་ཚོ་རེད། ད་དེ་ཚོ་མ་གཞི་བར་དོའི་རྣམ་ཤེས་དེ་ཚོ་ནང་ལ་རྒྱས་པ་ཡོད་རེད། ད་འགག་ཆེ་ཤོས་དེ་སོ་སོ་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ནས་བྱས་ནས་ཆོས་སྒྲུབ་པའི་སྐབས་སུ་མི་རྟག་པའི་འདུ་ཤེས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། ང་རང་ཚོ་ཆོས་རྣམ་དག་མི་ཡོང་བའི་རྩ་བ་དེ་ཡང་དེ་ནས་ཚེ་འདི་རྟག་འཛིན་གྱི་དབང་དུ་འགྲོ་ཡ་དེ་རེད་འདུག་ག། དེ་ཚང་མས་མཁྱེན་གྱི་རེད། དུས་ཚོད་ཡོད། ལོང་ཡོད། ཁོམ་པ་ཡོད། སྐབས་ཡོད་བསམ་པའི་གི་འདུ་ཤེས་ནང་ལོགས་ལས་དུས་ཚོད་འཕྲོ་བརླག་མང་པོ་ཅིག་འགྲོ་གི་ཡོད་རེད་ད་ང་ཚོ། རེད་འདུག་ག། མཚམས་པ་ཡིན་ན་དེ་རེད། རི་ཁྲོད་པ་ཡིན་ཟེར་ནས་ཡ་གི་ཚེ་དང་སྒྲུབ་པ་སྙོམས་པ་ཡིན་ཟེར་ནས་གཡའ་རི་གངས་རི་རྫ་རི་ལ་བཞུགས་པ་ཡིན་པ་ཡིན་ན་ཡང་། ཁོ་རྟོགས་པ་རྒྱུད་ལ་སྐྱེ་ཐུབ་མ་ཐུབ་དེ་ག་བར་ཟེར་ན་རྟག་འཛིན་གྱི་དབང་དུ་འགྲོ་གི་ཡོད་རེད། རེད་འདུག་ག། འོ་དེ་འདྲ་ཡིན་དུས་ད། འཆི་བ་སྙིང་ཁོངས་སུ་བཅུག་བྱས་ནས་དེ་རིང་ཙམ་ཡང་མི་འཆི་བའི་གདེང་མེད་པ། རེད་འདུག་ག། འཆི་བ་ག་དུས་སླེབས་ཡོང་ངེས་པ་མེད་པ་ཞིག་ཡིན་དུས་རྗེ་བཙུན་མི་ལ་རས་པས་ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར། ད་རི་ལ་བྲོས་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་ཡ་གི་ས་ཆ་སྐྱིད་པོ་ཡོད་རེད། སྤང་རི་མེ་ཏོག་ཡོད་རེད། གངས་རི་ཡོད་རེད་ཟེར་བྲོས་པ་མ་རེད་བ། ག་རེ་ཟེར་ན། ཚོགས་པའི་ནང་ལ་བསྡད་ན་ཆགས་སྡང་སྤེལ་གྱི་འདུག། འོ། དགའ་པོ་ཉེ་པོའི་ནང་ལ་བསྡད་པ་ཡིན་ན་ཆགས་སྡང་སྤེལ་གྱི་འདུག། གྲྭ་ཚང་གི་ནང་ལ་བསྡད་པ་ཡིན་ན་ཡང་གྲྭ་ཚང་ནང་ལོགས་ལ་ཆགས་སྡང་སྤེལ་ཡག་གི་བྱས་ན་སྐད་ཆ་རེད་འདུག། ད་རེད། དེང་སང་དུས་ཚོད་ལ་ཡ་བསམ་བློ་ཡག་པོ་མ་བཏང་ན་གྲྭ་ཚང་ཡིན་ཟེར་ལབ་པ་ཡིན་ན་ཡང་གྲྭ་ཚང་ནང་ལ་ཡ་མགོ་བླ་མ་ནས་བཟུང་སྟེ་ཕྱག་མཛོད་གཉེར་པ་ད་དེ་ནས་མར་བྱས་ནས་འོ་མ་བྱན་བར་དུ་ལ་རྙོག་དྲ་ཡོད་པ་རྐྱང་རྐྱང་རེད་མ་གཏོགས་རྙོག་དྲ་མེད་པ་ཕལ་ཆེར་ཡོད་མ་རེད། མ་འགྲིག་རྒྱུ། མ་རེད་པ། ལབ་རྒྱུ། གླེང་རྒྱུ། དངོས་གནས་བྱས་ན་གྲྭ་ཚང་ནང་ལ་ ཆོས་བྱས་ནས་ཆགས་སྡང་དེ་མར་ཉམས་དགོས་ཀྱི་ཡོད། འཇམ་རྒུད་དགོས་ཀྱི་ཡོད་རེད་དེ། མར་རྒུད་ཡ་ཚབ་ལ་ཆགས་སྡང་ཡར་ཡར་ཡར་མ་རེད་འདུག་ག། གྲྭ་པ་ནང་ལ་མ་འཛུལ་གོང་དེ་ལ་ཆགས་སྡང་ཉུང་ཉུང་ཡོད་པ་བྱས། གྲྭ་ཚང་ནང་ལ་འཛུལ་ཚར་བའི་སྐབས་ལ་ཆགས་སྡང་རི་ཡི་ཕུང་པོ་འདྲ་བོ་ཆགས་བསྡད་མཁན་མང་པོ་ཡོད་རེད། ད་དེ་ཚོ་ཁོ་མངོན་སུམ་གྱི་མཐོང་སྤྱོད་ཡུལ་དུ་གྱུར་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད་མི་ལ་རས་པ་དེ་འདྲ་ལ་ཐུགས་མ་མཉེས་ནས། དེ་འདྲ་དེ་ཡག་པོ་མི་འདུག་ཟེར་ནས་ད་ནི་རི་ལ་བྲོས་པ་རེད་མ་གཏོགས། མི་ལ་རས་པ་ཚོང་རྒྱག་མ་ཐུབ། མ་འཇོན། མ་ཐུབ། མ་ལྕོགས། བོང་གུ་ཐོན་བྱས་ནས་ཡར་བྲོས་སོང་བ་མ་རེད་བ། འོ་དེ་རེད། ང་འཆི་བས་འཇིགས་ནས་རི་ལ་བྲོས་ཟེར་བའི་སྐབས་སུ་རྣམ་དཔྱོད་ཀྱི་ཤེས་རབ་ཅིག་ཡོད་ནས། རྣམ་དཔྱོད་ཀྱི་ཤེས་རབ་དེས་དྲངས་ནས་འཁོར་བ་ལ་ཉེས་དམིགས་སུ་མཐོང་། ཚོགས་པ་ནང་ལ་བསྡད་ན་ཉེས་དམིགས་སུ་མཐོང་། འོ་འདི་འདྲའི་བསམ་བློ་བཏང་ཡོང་དུས་ད་གནས་དབེན་པ། ལུས་དབེན་པ། ངག་དབེན་པ། སེམས་དབེན་པ། དབེན་གསུམ་གྱི་ཉམས་ལེན་དེ་གལ་ཆེན་པོ་ཡིན་པ་གཟིགས་ཡོང་དུས། དང་པོ་དེ་ལུས་དབེན་པ་དགོས་ཀྱི་འདུག་བ། འོ་དེ་ཡིན་དུས་ད་གནས་དབེན་པ་ལ་ཕེབས་པ་རེད། འོ་དེ་འདྲ་ཡིན་དུས་ང་འཆི་བས་འཇིགས་ནས་རི་ལ་བྲོས། ད་རི་ལ་བྲོས་ནས་ཡ་གི་དེ་ག་ཚོད་བཞུགས་བསྡད་པ་མ་ཡིན་པ། ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར་བའི་སྐབས་ལ་རི་ལ་བྲོས་ཚར་ན་ཡང་ཨོ་ད་འཆི་བ་ཟེར་མཁན་དེ་ནམ་ཡོང་ཏན་ཏན་ཡོད་མ་རེད་བསམ། སེམས་བག་འཁུམས་པོ་བྱས་ནས་བློ་སྣ་ཐུང་ཐུང་བྱས་ནས་ཞེད་སྣང་ཚ་པོ་བྱས་ནས་བཞུགས་བསྡད་པ་རེད་བ། འོ་དེ་རེད་བ། འཆི་བས་འཇིགས་ནས་རི་ལ་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། ང་ཚོ་ནམ་འཆི་ཆ་མེད་བསམ་བློ་ཡོད་མ་རེད། ད་ནི་ང་ན་གི་མི་འདུག་སྐྱོན་ས་མ་རེད་བསམ་པ་ཅིག་རེད་འདུག་བ། ད་ང་བྲང་ཁོག་འདྲ་ཞིག་ཟུག་རྒྱབ་སྨན་ཁང་ནང་འགྲོ། ཨ་ནི་གློག་པར་རྒྱག་ཡོང་དུས་ཙང་ཨོ་ཌོག་ཊར་ཨེམ་ཆི་དེ་གིས་ཁྱོད་སྙིང་སྣང་དག་མི་འདུག་ཡག་པོ་འདུག་ཟེར་ག་དེ་ཡང་བློ་བདེ་པོ་རེད་ཟེར་སོང་བ། ཨོ་ད་གིན་དང་པོ་ཞེད་སྣང་ཅིག་ཡོད་རེད་བ། ད་ཨའུ་ག་འདྲ་ཡིན་ན་སོང་ད་དེ་བརླག་ཚར་ཡང་། ཨོ་ཨེམ་ཆི་སྐྱོན་གི་མི་འདུག་ཟེར་གི་ད་སྣང་དག་ཡོད་མ་རེད་བསམ་ས་འདྲ་བོ་ཡང་སྔོན་མ་ག་རེ་ཡོད་པ་དེ་ནང་ལ་ཕར་ལོག་འགྲོ་གི་འདུག་བ། ཨོ་དེ་ག་རེ་བྱས་ན་ཆོས་རྣམ་དག་མེད་པའི་རྟགས་དེ་ནས་ཐོན་གི་ཡོད་རེད་ད། ཨོ་རེད་བ། ང་ཚོ་ཆོས་ནས་སྐད་ཆ་བཤད་པའི་སྐབས་སུ་ཐད་ཀར་དང་དྲང་པོའི་སྐད་ཆ་རེད་བ། མ་གཏོགས་མི་ངོ་སྲུང་དེ་ནས་ཆོས་བཤད་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨོ་དེ་མི་ངོ་སྲུང་ནས་ཆོས་བཤད་པ་ཡིན་ན་དེ་ལ་རྫུན་བཤད་པ་ཟེར་ལབ་པ་རེད། ཨོ་དེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ནམ་འཆི་ཆ་མེད་སྒོམ་སྒོམ་ནས། ད་འཆི་མེད་གཉུག་མའི་བཙན་ས་ཟིན་ཟེར་བའི་སྐབས་སུ་ད་ནམ་འཆི་ཆ་མེད་སྒོམ་བསྡད་པ་གཅིག་པུ་མ་ཡིན་པ་ནམ་འཆི་ཆ་མེད་སྒོམ་པའི་ནང་ལོགས་ནས། ལྟ་བ་རྣམ་དག་སྒོམ་རྣམ་དག་སྤྱོད་པ་རྣམ་དག་ལྟ་སྒོམ་སྤྱོད་པ་རྨད་དུ་བྱུང་བ། ལྟ་སྒོམ་སྤྱོད་པ་ཟབ་དང་རྒྱ་ཆེ་བ་བཅས་ལ་ཉམས་ལེན་ཞིག་གནང་ཡོང་དུས་ད་འཆི་མེད་གཉུག་མའི་བཙན་ས་ཟིན་ཟེར། འཆི་བ་མེད་པའི་གི་དེ་ནས་བཙན་ས་ཟིན་ཐུབ་སོང་ཟེར་བ་རེད། བཙན་ས་ཟེར་བའི་སྐབས་སུ་ཡ་གི་དམག་ར་ཞིག་བརྒྱབ་པ་ཡིན་ན་རི་མགོ་མཐོན་པོའི་སྒང་ལ་ཡ་རྫོང་ཅིག་བརྒྱབ་ཐུབ་པ་ཡིན་ན་ད་བཙན་ས་ཟིན་པ་རེད། འོ་འཇིགས་མ་དགོས་པ་སྐྲག་མ་དགོས་པའི་གདེང་ཚོད་ཐོབ་པ་རེད་བ། འོ་འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ་ཟེར། ད་སྐྲག་གི་མི་འདུག་གསུང་བ་རེད། ནམ་ཤི་ན་ཡང་ཁྱད་པར་མི་འདུག་ཤི་བ་ཡང་རེད་མི་འདུག་རྣལ་འབྱོར་སངས་བྱུང་རྒྱལ་བ་ཡིན་གསུངས་འདུག་བ། འཆི་བ་འཆི་བ་མ་ཡིན་ཏེ། རྣལ་འབྱོར་སངས་བྱུང་རྒྱལ་བ་ཡིན། འཆི་བ་ཡང་མ་རེད། ཁྱོད་འཇིག་རྟེན་པ་གི་འཆི་བ་ཟེར་ལབ་པ་རེད་དེ། ངས་རྣལ་འབྱོར་པ་སེམས་ལ་དབང་ཐོབ་པ་དང་སྒྲོ་འདོགས་སེམས་ལ་ཆོད་པའི་རྣལ་འབྱོར་པ་ལ་འཆི་བ་རེད་མི་འདུག་སེམས་ལ་དབང་ཐོབ་པ་ཡིན་དུས་ད་སངས་ཆུང་ཆུང་ཞིག་རྒྱས་པ་རེད་ཟེར་གསུངས་པ་རེད། འོ་དེ་ཡི་རྩ་བ་དེ་ད་ང་ཚོ་མི་རྟག་པའི་འདུ་ཤེས་དང་ཐུག་པ་རེད། ད་ད་ནི་ངས་ཞུ་དགོས་ཡ་འདི་དེ་ག་ངས་དེ་ག་ཆོས་བཤད་བྱས་བསྡད་པ་མ་ཡིན་པ་དཔེ་ཆ་འདི་གཞི་ལ་བཞག་བྱས་ནས། ངས་ཞུ་གི་ཡོད། དུས་རྒྱུན་སྤྱིར་བཏང་ང་རང་གིས་གཅིག་གི་ཆོས་བཤད་པའི་ཁུལ་འདྲ་ཅིག་བྱེད་ཀྱི་ཡོད་རེད་དེ། ཆོས་ག་རེ་བཤད་པ་ཡིན་ན་ངས་གཞི་གཅིག་ལ་བཞག་ནས། ཡང་མིན་ན་སངས་རྒྱས་ཀྱི་གསུང་། ཡང་མིན་ན་རྗེས་འཇུག་མཁས་པའི་གི་གསུང་། དགོངས་འགྲེལ་གྱི་བསྟན་བཅོས་གཅིག་ལ་ཡང་ཁུངས་གཏུགས་བྱས་ནས་དཔེ་ཆ་ཅིག་བཞག་ནས་བཤད་ཀྱི་ཡོད། ག་རེ་ཟེར་ན་ང་ལ་དགོངས་གཏེར་ནི་མེད། ངས་འདུག་ག་དགོངས་གཏེར་བཤད་ཡག་ནི་མེད། སྔར་མ་གྲགས་པའི་ཆོས་ནི་ང་ནི་བཤད་མི་ཤེས། ད་ང་ཚོའི་སྐྱབས་སུ་འགྲོ་ས་དེ་ཡུལ་དམ་པ་དེ་ཚོ་རེད། སྔོན་བྱོན་གྱི་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོ་དང་། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་རིས་སུ་མ་ཆད་པའི་གི་མཁས་པ་དང་གྲུབ་ཐོབ་ཐམས་ཅད་ཀྱི་གསུང་གཞི་ལ་བཞག་བྱས་ནས། དེ་ནས་ང་ཚོས་དེ་ད་ང་ཆོས་བཤད་ཟེར་ནས་མིང་བཏགས་པ་རེད་མ་གཏོགས་ཆོས་བཤད་པ་གང་ཡང་མ་རེད། གསུང་དེ་དག་བསྐྱར་ལྡབ་ཅིག་བྱས་པ་རེད། བསྐྱར་ལྡབ་བྱས་པ་ཡིན་ན་གསུང་དེ་ཚོ་ལ་བྱིན་རླབས་ཡོད་རེད། ང་བཤད་པ་པོའི་ངོས་ནས་ཆ་བཞག་པ་ཡིན་ན་ཡང་གདེང་འཇོག་ཡོད། ག་ཟེར་ན་བླ་མའི་གསུང་ལྟར་དུ། དགེ་བའི་བཤེས་གཉེན་གྱི་གསུང་ལྟར་དུ། མཁས་གྲུབ་དེ་ཚོ་གི་གསུང་གཞི་ལ་བཞག་བྱས་ནས་བཤད་པ་ཡིན་དུས་ངས་ནོར་གི་མ་རེད། འཁྲུལ་གི་མ་རེད་བསམ་པའི་གི་ཡིད་ཆེས་ཅིག་ཡོད་རེད། གལ་སྲིད་ཁྱེད་རང་ཚོ་གི་གསན་པའི་རྗེས་ལ་ཡ། ཨོ་ད་དེ་ཏོག་ཙམ་ཅིག་འགྲིག་མི་འདུག་ནོར་འདུག་ཟེར་ཡ་འདྲ་བོ་དེ་འདྲ་བྱུང་པ་ཡིན་ན་དེ་ང་རང་གི་ནོར་འཁྲུལ་བྱས། ཨོ་ད་དེའི་ཐོག་ནས་ང་ལ་ཕན་ཐོགས་ཅིག་བྱུང་སོང་། དགོས་པ་ཞིག་འདུག་བསམ་ན་སྔོན་བྱོན་བླ་མ་གོང་མའི་གི་བྱིན་རླབས། འོ་འདུག་སེ་དབྱེ་བ་ཕྱེ་དགོས་ཀྱི་འདུག་ཨ། འོ་དེ་རེད། ནོར་བ་འཁྲུལ་པ་དེ་རང་གིས་ཁུར་བྱེད་པ་བྱས། ཕན་པ་བྱུང་ན་བླ་མ་གོང་མའི་གི་བརྒྱུད་རིམ་གྱི་ཐོག་ནས་འགྲོ་དགོས་པ་བྱས། བྱིན་རླབས་ཀྱི་བརྒྱུད་པ། འོ་དེ་འདྲ་ཡིན་དུས་ད་གཞི་ལ་བཞག་པ་མ་གཏོགས་དཔེ་ཆ་ཕར་བཞག་བྱས་ནས་ངའི་དགོངས་གཏེར་ཡིན་མདོག་མདོག་ལྷག་པར་དུ་དེང་སང་དུས་ཚོད་ལ་ཡང་ག་རེ་ཟ། ཕྱི་རྒྱལ་ཚོ་ལ་བཤད་ཡག་གི་ཆོས་བཤད་འགྲོ་སྟངས་གཅིག་རེད་ཟེར། མོ་ཌརན་གྱི་ཆོས་བཤད་སྟངས་ཡིན་ན་གཅིག་རེད་ཟེར། དེ་འདྲ་ཞིག་འདུག་བ། དེ་འདྲ་གང་ཡང་ཤེས་ཀྱི་མེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་དེ་བདག་འཛིན་འདུལ་བའི་ཆེད་དུ་བཤད་པ་རེད། སྨྱོན་པ་ཡིན་ན་ཡང་བདག་འཛིན་གྱིས་སྨྱོ་སོང་བ་རེད། རེད་འདུག་བ། འོ་འཁྲུལ་སོང་ན་ཡང་བདག་འཛིན་གྱིས་འཁྲུལ་སོང་བ་རེད། མགོ་གཞུག་ལོག་སོང་བ་ཡིན་ན་ཡང་བདག་འཛིན་གྱིས་མགོ་གཞུག་ལོག་སོང་བ་རེད། འོ་མི་ཡོང་དགུ་ཡོང་ཚང་མ་བདག་འཛིན་ལ་བརྟེན་ནས་བྱུང་བ་རེད་མ་གཏོགས། དེ་ནས་གཞན་ད་རྩ་བ་གཞན་གང་མི་འདུག་བ། དེ་ཡིན་དུས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་གནད་གཅིག་འགག་གཅིག་དེ་ག་རེ་ཟེར་ན་བདག་འཛིན་དེ་སྤང་དགོས་ཀྱི་རེད། ད་བདག་འཛིན་དེ་ཟད་ཐུབ་ན་ནད་ཡོང་དགོས་ཡ་མི་འདུག་གནོད་པ་ཡོང་དགོས་ཡ་མི་འདུག་བར་ཆད་ཡོང་དགོས་ཡ་མི་འདུག་ཉམ་ང་བ་ཡོང་དགོས་ཡ་མི་འདུག་ངན་སོང་གི་སྡུག་བསྔལ་ཡོང་དགོས་ཡ་མི་འདུག་དེ་ཚོ་ཚང་མ་རྩ་བ་དེ་བདག་ཏུ་འཛིན་པའི་བློ་དེ་གིས་བྱུང་བ་རེད་བ། སྤྱོད་འཇུག་གི་ནང་ལ་འདྲེ་ཆེན་དེ་ཀུན་བདག་ལ་ཅི་ཞིག་བྱ་ཟེར་བའི་སྐབས་འདྲེ་ནང་ནས་འདྲེ་ཆེན་པོ་རེད། བདག་འཛིན་དེ་རེད་འདུག་ག་འདྲེ་ཆུང་ཆུང་མ་ཡིན་པ། ང་ཚོ་འདྲེ་ཟེར་བའི་སྐབས་སུ་མཆེ་བ་གཙིགས་བསྡད་མཁན་རྭ་ཅོ་ཡོད་མཁན་ཅིག་གིས་སླེབས་པ་བསམ་བློ་བཏང་གི་ཡོད་རེད། དེ་ཡོད་མ་རེད། རེད་བ། དེ་ལྟར་རི་མོ་བྲིས་ཡ་འདུག་ག་འོ་རི་མོ་བྲིས་ཡ་ཡོད་རེད། པར་བརྒྱབ་ཡ་ཡོད་རེད། ཡིན་ན་འདྲེ་ངོ་མ་དེ། འོ། རང་གིས་རང་མགོ་སྐོར་ཡ། རེད་འདུག་ག་མི་ཡིས་བལྟས་ན་འདྲ་ཆགས་པོ་མཐོང་ཐུབ་ཡ། རང་གིས་རང་ལ་ཡིད་མུག་དགོས་ཡ། འོ་དེ་འདྲ་ཅིག་གི་ཐོག་ནས་རང་ཕུང་བ་གཞན་ཕུང་བ་གཉིས་ཕུང་གི་རྩ་བ་དེ་འདྲེ་ངོ་མ་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཞི་བ་ལྷས་ཀྱིས་འདྲེ་ཆེན་དེ་ཀུན་བདག་ལ་ཅི་ཞིག་བྱ་གསུང་ཡ་རྩ་བ་དེ་ལ་ཐུག་པ་ཡིན་དུས་ད་ང་ཚོ་དང་པོ་དེ་མི་རྟག་པའི་འདུ་ཤེས་གལ་ཆེན་པོ་རེད། ད་ནམ་འཆི་ངེས་པ་མེད་པ་རེད། ད་ང་ཚོས་དབང་གནང་པའི་སྐབས་སུ་ལ་ཡང་དབང་བཤད་ཟེར་ཡ་ཅིག་སྔོན་ལ་སྤྱིར་བཏང་འདུག་ག་མགོ་ལ། དེ་ག་རེ་རེད་ཟེར་ན་གཅིག་གི་དབང་གི་ལོ་རྒྱུས་འདྲ་པོ་བཤད་བསྡད་པ་འདྲ་པོ་དེ་འདྲ་མ་རེད། རེད་བ། ང་ཡང་འགའ་ཤས་དེ་འདྲ་ཐུགས་ལ་འཁྲུངས་ཀྱི་འདུག་བ། ད་དབང་གི་ལོ་རྒྱུས་བཤད་པ་རེད། ལྷ་དེ་གཅིག་རེད་གཉིས་རེད་གསུམ་རེད་དཀྱིལ་འཁོར་གཅིག་རེད་གཉིས་དེ་མ་རེད་ལ། དེ་ག་རེ་ཟེར་ན། ཆོས་མངོན་ཤེས་བས་ཀྱང་སྔོན་འགྲོ་ཟབ་ཟེར་ནས་བླ་མ་འབྲི་གུང་པ་ཆེན་པོས་གསུངས་པ་རེད། ཆོས་མངོན་ཤེས་བས་ཀྱང་སྔོན་འགྲོ་ཟབ་ཟེར་ཡ་དེ་དངོས་གཞིའི་ཉམས་ལེན་དེ་ད་དཔེར་ན་ཕྱག་རྒྱ་ཆེན་པོའི་འོད་གསལ་ཕྱག་རྒྱ་ཆེན་པོའི་གནས་ལུགས། རང་བཞིན་རྫོགས་པ་ཆེན་པོ་གི་ལྷུན་གྲུབ་ཀྱི་ཡོན་ཏན། དབུ་མ་ཆེན་པོ་གི་གཅིག་གི་གཏད་སོ་མཐའ་དག་ཞིག་པའི་གི་རིགས་པའི་རྣམ་གཞག་བཤད་པའི་གི་རྟེན་འབྱུང་གི་ལྟ་བ་དེ་ཚོ་གྲས་ཐམས་ཅད་དེ་དངོས་གཞི་གི་ཉམས་ལེན་ཆགས་བསྡད་ཀྱི་ཡོད་རེད། ད་དེ་ཡོང་བ་ལ་སྔོན་དུ་ག་རེ་གལ་ཆེ་བ་རེད་ཟེར་ན། ད་ད་ལྟ་དེ་ཏོག་ཙམ་མར་འགྲེལ་བཤད་ཞིག་ཞུས་ན་ཕན་ཐོགས་ཡོང་གི་རེད་བསམ་སོང་། དེ་ཡིན་དུས་ཙམ་པ་ལ་མ་གཏོགས་ཡང་དངོས་གཞིའི་དབང་ལ་འཇུག་བྱས་ན་ཁོ་ལས་སླ་པོ་རེད་བ་ཁོ། དེ་ཡིན་ན་ཡང་ངོ་སྤྲོད་དེ་ལས་དང་པོ་པ་མང་པོ་ཡོད་རེད། དེ་ཚོ་གྲས་ཀྱི་ད་རེས་གོ་སྐབས་རེད་བ་ལ། འོ་དེ་འདྲ་ཡིན་དུས་ད་ད་ལྟ་ངས་ཞུ་ཡ་ལ་ཡ། དངོས་གཞིའི་ཉམས་ལེན་དེ་ལས་སྔོན་འགྲོ་གལ་ཆེ་གི་རེད་ཟེར་བླ་མ་འབྲི་གུང་པ་ཆེན་པོ་གིས་ཆོས་མངོན་ཤེས་བས་ཀྱང་སྔོན་འགྲོ་ཟབ། སྔོན་འགྲོ་ཟབ་པའི་རྒྱུ་མཚན་ག་པར་ཐུག་ཡོད་རེད་ཟེར་ན། ད་དང་པོ་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་རེད། བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ་ཟེར་བའི་སྐབས་སུ་ལ་འཁོར་བའི་རྒྱུ་འབྲས་གཉིས་བཤད། ད་དེ་ཡི་རྗེས་སུ་འགོག་པ་ཐོབ་པར་བྱ། དེ་ཐོབ་པར་བྱེད་པ་ལ་ལམ་གྱི་བདེན་པ་བསྟེན་པར་བྱའོ་ཟེར་ཡ་གི་དེ་ལ་དེ་ང་ཚོ་ལག་ལེན་ནང་ལ་འགྲོ་དགོས་ཡ་ཅིག་རེད་མ་གཏོགས་གྲངས་ཀ་བརྒྱབ་ནས་དེ་ནས་སྡུག་བདེན་ཀུན་བདེན་འགོག་བདེན་ལམ་བདེན་གྲངས་ཀ་བརྒྱབ་ཤེས་པ་དང་དེ་རེ་རེ་ལ་ཡ་བདེན་བཞི་མི་རྟག་ད་དབྱེ་བ་ཕྱེ་ཡོང་དུས་16་ཐམ་པ་དུ་ཐུག་སེ་ཡོད་རེད་ཟེར་གྲངས་ཀ་བརྒྱབ་པས་ཕན་གི་མི་འདུག་བ། དེ་ང་ཚོ་ཉམས་ལེན་ནང་ལ་ཡ་འགྲོ་དགོས་ཀྱི་ཡོད་རེད། ག་རེ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། ང་ཚོ་ནང་པའི་ཆོས་ཀྱི་འཇུག་སྒོ་དང་པོ་དེ་སྐྱབས་འགྲོ་ལ་ཐུག་ཡོད་རེད། སྐྱབས་སུ་འགྲོ་བ་ལ་བློ་དཀོན་མཆོག་གསུམ་ལ་གཏད་དགོས་ཀྱི་ཡོད་རེད། བློ་བླ་མ་ལ་གཏད་དགོས་རེད། བློ་སངས་རྒྱས་དང་ཆོས་དང་དགེ་འདུན་ལ་སྤྲད་དགོས་ཀྱི་ཡོད་པ་ཡིན་དུས་དེ་སྤྲད་ཡ་ལ་དང་པོ་སྡུག་བསྔལ་རྒྱུ་དང་བཅས་པ་ལ་ཐར་འདོད་ཀྱི་བློ་ཅིག་མེད་ན། རེད་འདུག་ག་འོ། སྡུག་བསྔལ་རྒྱུ་དང་བཅས་པ་ལ་ཐར་འདོད་ཀྱི་བློ་ཅིག་མེད་པ་ཡིན་ན་སྐྱབས་སུ་འགྲོ་དགོས་ཡ་རྒྱུ་མཚན་མི་འདུག་ག་ག་རེ་བྱས་ནས་སྐྱབས་སུ་ཞུ་དགོས་ཀྱི་ཡོད་རེད། སངས་རྒྱས་ཆོས་དང་དགེ་འདུན་ལ་སྐྱབས་སུ་ཞུ་དགོས་པའི་རྒྱུ་མཚན་ག་པར་ཐུག་འདུག་ཟེར་བཤད་ཡོང་དུས་རང་ལ་དཀའ་ངལ་ཞིག་ཡོད། སྡུག་བསྔལ་ཞིག་ཡོད། དེའི་དཀའ་ངལ་དང་སྡུག་བསྔལ་དེ་འཇིག་རྟེན་ན་ཆེ་བར་གྲགས་པའི་གི་ལྷ་ཀླུ་འབྱུང་པོ་ཐེའུ་རང་མ་མོ་བཙན་ལ་སོགས་པའི་གི་སྐྱོབ་ཐུབ་ཀྱི་མེད་པ། མགོན་ཐུབ་ཀྱི་མེད་པ་རྒྱུ་མཚན་དེ་ང་ཚོས་ཤེས་ཡོང་དུས་ད་དེ་སྐྱོབ་པའི་ནུས་པ་དེ་སུ་ལ་འདུག་དེ་ཞིང་དམ་པ་དེ་སུ་རེད་ཤག་ཡུལ་དམ་པ་དེ་སུ་རེད་ཤག་སྐྱོབ་པའི་ནུས་པ་དེ་སུ་ལ་མངའ་འདུག་ཟེར་བལྟ་ཡོང་དུས་ད་ནི་དཀོན་མཆོག་གསུམ་མ་གཏོགས་མེད་པ་ཅིག་ད་སོ་སོ་མཐོང་ཡོང་བ་རེད། དེ་འདྲ་ཡིན་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ལ་བློ་དང་པོ་སྔོན་དུ་ངེས་འབྱུང་གི་བློ་སྐྱེ་དགོས་ཀྱི་འདུག་འཁོར་བ་ལ་ངེས་པར་འབྱུང་བའི་བློ་མེད་ན་སྐྱབས་འགྲོ་རྣམ་དག་ཡོང་ཐུབ་ཀྱི་མ་རེད། འཁོར་བ་ལ་གང་ནས་ངེས་པར་འབྱུང་དགོས་རེད་ཟེར་དུས་བདེན་བཞི་གི་ཉམས་ལེན་ཐོག་ནས་ངེས་པར་འབྱུང་བའི་བློ་སྐྱེ་དགོས་ཀྱི་འདུག་དེ་འདྲ་ལ་ཡིན་དུས་རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་ཟེར་ཡ་དེ་དེ་རིང་སང་ཉིན་བཟོས་བཞག་པ་ལྟ་བུ་མ་ཡིན་པ། མཁས་པ་ཐམས་ཅད་ཀྱིས་དེ་ག་རྣམ་དཔྱོད་ཀྱིས་བརྩམས་བཞག་པ་ལྟ་བུ་མ་ཡིན་པ། ལུང་དང་རིགས་པས་ཀྱིས་བསྒྲུབས་པ་ཙམ་མ་ཡིན་པ། ཉམས་མྱོང་གི་ཐོག་ནས་བླ་མ་གོང་མ་ཚོ་གི་ཉམས་མྱོང་གི་ཐོག་ནས། རྟོགས་པའི་ཐོག་ནས་མར་གསུངས་བཞག་པའི་གི་གནད་འགག་ཟབ་པ་དང་རྒྱ་ཆེ་བ་ཅིག་ཡིན་པ་ཡིན་དུས། གལ་ཏེ་ང་ཚོ་ཆོས་བྱེད་པ་ཡིན་ན། ཆོས་ཅིག་སྒྲུབ་ཀྱི་ཡོད། ཆོས་སྒྲུབ་མཁན་ཅིག་ཡིན། ངས་ཆོས་ཅིག་སྒྲུབ་དགོས་ཀྱི་འདུག་བསམ་ན་གཞི་མ་ནོར་བ་ཅིག་དགོས་ཀྱི་ཡོད་རེད། གཞི་མ་ནོར་བའི་སྟེང་ནས་ལམ་མ་ནོར་བ་ཅིག་ལ་ཡང་འགྲོ་ཐུབ་དགོས་ཀྱི་ཡོད་རེད། དེའི་སྟེང་ནས་འབྲས་བུ་མ་ནོར་བ་ལ་ཏན་ཏན་འགྲོ་ཐུབ་ཀྱི་ཡོད་རེད། ད་གཞི་དང་རྩ་བ་ནོར་ཚར་ན་ད་ཕན་ཐོགས་ཡོད་མ་རེད། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་མཆོག་གིས་སྔོན་མ་བཀའ་གནང་གི་རེད། ག་དུས་ཡིན་ན་ཡང་ཤིང་སྡོང་རྩ་བ་རུལ་སོང་མཁན་ཅིག་ལ། འབྲས་བུ་ལོ་ཏོག་མེ་ཏོག་ཤིང་འབྲས་བུ་མེ་ཏོག་གཡུར་དུ་ཟ་བ་ཅིག་ཡོད་པ་ཡིན་ན་ཡང་རླུང་ཆེན་པོ་ཅིག་བརྒྱབ་ན་ཤིང་མགོ་མཇུག་ལོག་འགྲོ་གི་རེད་ད། དེ་ལོག་སོང་བ་ཡིན་ན་ལོ་མང་པོ་ཅིག་དང་དུས་ཚོད་རིང་པོ་ཅིག་གི་ཐོག་ལ་ཡ་མེ་ཏོག་འབྲས་བུ་དེ་ཚོ་གཡུར་དུ་ཟ་ཡ་ལ་དུས་ཚོད་རིང་པོ་འགོར་ཡོད་རེད་ད། དེ་སྐད་ཅིག་གཅིག་ལ་ཡ་རླུང་དེ་ཨ་ནི་ཤིང་སྡོང་རྩ་བ་རུལ་བ་དེ་མགོ་མཇུག་ལོག་ཡོང་དུས། དུས་ཚོད་རིང་པོ་ཅིག་ལ་ཡ་དཀའ་ངལ་མང་པོ་ཅིག་གི་ཐོག་ནས་ཡ་བསགས་བཞག་པ་དེ་འཕྲོ་བརླག་འགྲོ་གི་རེད། དེ་བདེན་པ་རེད་འདུག་ག་དེ་གསུངས་བདེན་པ་རེད་བ། དེ་འདྲ་ཡིན་དུས་ང་ཚོའི་ལྟ་བ་མཐོན་པོ་ཅིག་བཤད་ནས་འགྲོ་གི་ཡོད་རེད། རྟག་པར་ག་དུས་ཡིན་ན་ཡང་ཅིག་གི་སྟོང་ཉིད་རེད་ཟེར་གི་ཡོད་རེད། སྤྲོས་བྲལ་རེད་ཟེར་གི་ཡོད་རེད། ཐམས་ཅད་སེམས་ཀྱི་ཆོ་འཕྲུལ་རེད་ཟེར་གི་ཡོད་རེད། སྣང་བ་རང་བཞིན་མེད་པ་རེད་ཟེར། སྟོང་པ་ལྷུན་གྲུབ་རེད་ཟེར་གི་ཡོད་རེད། འོ་ད་ཅིག་ཤེས་དང་རྩལ་གསུམ་གྱི་རྣམ་གཞག་བཤད་ཀྱི་ཡོད་རེད། རྫོགས་ཆེན་རེད་ཟེར་བཤད་ཀྱི་ཡོད་རེད། ཕྱག་ཆེན་རེད་ཟེར་བཤད་ཀྱི་ཡོད་རེད། རྫོགས་ཆེན་ལ་ཡང་ང་སེམས་སྡེ་པ་ཡིན་ཟེར་གྱི་ཡོད་རེད། ཀློང་སྡེ་པ་ཡིན་ཟེར་གྱི་ཡོད་རེད། མན་ངག་སྡེ་པ་ཡིན་ཟེར་གྱི་ཡོད་རེད། ཕྱག་ཆེན་ལ་ཡང་ང་རྩེ་གཅིག་པ་ཡིན། སྤྲོས་བྲལ་ཡིན་ཟེར། རོ་གཅིག་ཡིན། སྒོམ་མེད་ཡིན་ཟེར་བཤད་མཁན་མང་པོ་ཡོད་རེད་དེ། ཡིན་ན་ཡང་རྩ་བ་མི་འདུག་ཟེར། དེ་ཚོ་རྩ་བ་མི་འདུག་ཟེར། འོ་རྩ་བ་མེད་པ་ཡིན་དུས་ཁྱོད་རང་གི་ཁ་ཤས་སྟོང་པ་དེ་གིས་ས་གང་ལ་ཡང་འགྲོ་ཐུབ་ཀྱི་མ་རེད་ད། རང་རང་སྐྱོབ་མ་ཐུབ་ན་གཞན་སྐྱོབ་ཐུབ་ཀྱི་མ་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་ད་ལྟ་འདི་ནས་གསུངས་པ་གི་མི་རྟག་པའི་འདུ་ཤེས་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། དེ་བསམ་བློ་བཏང་མཁན་ཕལ་ཆེར་ཡོད་མ་རེད། རེད་མི་འདུག་ཨ། དཔེ་ཆ་མཁས་པ་ཡིན་ཟེར་ན་ནི་ག་དུས་ཡིན་ན་སྟོང་ཉིད་སྤྲོས་བྲལ་སྐད་ཆ་མ་གཏོགས་ཡོད། མི་རྟག་པའི་སྐད་ཆ་བཤད་མཁན་ཕལ་ཆེར་ཡོད་མ་རེད། གལ་སྲིད་བཤད་པ་ཡིན་ན། འོ་དེ་དཔེ་ཆ་བ་མིན་པའི་གྲས་ལ་ཚུད་འགྲོ་གི་རེད། ཁོ་མི་རྟག་པ་བཤད་མཁན་རེད། དེ་ཡིན་དུས་ཁོ་དཔེ་ཆ་བ་མ་རེད། དཔེ་ཆ་བ་ཡིན་ན་ག་རེ་དགོས་ཟེར། ཁ་ནས་སྟོང་ཉིད་བཤད་དགོས་རེད། སྤྲོས་བྲལ་བཤད་དགོས་རེད། ས་ལམ་བཤད་དགོས་རེད་ཟེར་གྱི་ཡོད་རེད་དེ། དེ་ནོར་སོང་བ་རེད་ཟེར། བླ་མ་གོང་མ་ཚོས་དེ་འདྲ་གསུང་གི་ཡོད་རེད་ད། འོ་དེ་གསུང་གི་ཡོད་རེད། གལ་སྲིད་ཁོང་རྣམ་པ་ཚོ་བདེན་པ་ཡིན་ན། འོ་དེ་ང་རང་བདེན་པ་ཡིན། ཁོང་རྣམ་པ་རྫུན་མ་ཡིན་ན་དེ་སྐད་ཆ་ཁ་ཁ་རེད་བ། འོ་ང་ཚོའི་སྐྱབས་བཅོལ་ས་དེ་བླ་མ་གོང་མ་ཚོ་གི་གསུང་གདམས་ངག་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་དེ་རྩ་བ་ལ་བཞག་ནས་ང་ཚོ་ཆོས་དེ་བཤད་ཀྱི་ཡོད་རེད། བྱིན་རླབས་ཡང་དེའི་ཐོག་ནས་འཇུག་གི་ཡོད་རེད། དངོས་གྲུབ་ཡང་དེའི་ཐོག་ནས་ཐོབ་ཀྱི་ཡོད་རེད། ཚེ་འདི་དང་ཕྱི་མ་ལ་ཕན་པའི་གི་ལམ་ཡང་དེའི་ཐོག་ནས་འགྲོ་གི་ཡོད་པ་ཡིན་དུས། རང་གིས་འཇོན་བསྡད་པ་དང་ཐུབ་བསྡད་པ་ཅིག་གི་དེ་འདྲའི་གི་བསམ་བློ་བཏང་པ་ཡིན་ན་ནོར་བ་རེད། ང་ཚོ་ནོར་གི་འདུག་ད། ང་ཚོ་ཆོས་བྱེད་པའི་ནང་ལ་ཡང་མང་པོ་ཞིག་ནོར་གི་འདུག་མཐོན་པོ་ཞེ་པོ་ཅིག་ལ་ཡང་བསྙབ་བྱས་ནས་ལྟ་བ་མཐོ་བསྙབ། སྒོམ་པ་མཐོ་བསྙབ། སྤྱོད་པ་མཐོ་བསྙབ། དེ་འདྲ་རྐྱང་རྐྱང་བྱས་པ་མ་གཏོགས། མ་གིའི་བདེན་བཞི་གི་རྣམ་གཞག་དང་སྐྱབས་འགྲོ་གི་རྣམ་གཞག་དང་ངེས་འབྱུང་གི་བློ་དང་མི་རྟག་པའི་འདུ་ཤེས་ཟེར་མཁན་དེ་བསམ་བློ་བཏང་མཁན་དེ་དཀོན་པོ་འདུག་འོ་ད་དེ་འདྲ་ཡིན་དུས། ད་ལྟ་ངས་ཞུ་དགོས་ཡ་དེ། དེ་ངེས་འབྱུང་གི་བློ་ཟེར་ཡ་དེ་ཆོས་དངོས་གཞི་བས་ཀྱང་སྔོན་འགྲོ་ཟབ་ཟེར་ཡ་སྔོན་འགྲོ་དེ་ད་དེ་རེད། སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་དགུང་ལོ་83བར་དུ་བཞུགས་པ་རེད། དགུང་ལོ་80དང་79ལ་ཕེབས་པའི་སྐབས་སུ་ལ་ཡང་ཉི་མ་རེ་ལ་ཕྱག་བརྒྱ་ཕྱག་འཚལ་གནང་གི་ཡོད་རེད་ད། ཕྱག་བརྒྱ་ཕྱག་འཚལ་གྱི་ཡོད་མ་རེད་ད། དེ་ག་རེ་ཟེར་ན་འཆི་བས་འཇིགས་ནས་མ་རེད་བ། ཡིན་ན་ཡང་། ས་ལམ་མཐོན་པོའི་གི་ཡོན་ཏན་དེ་རྒྱུད་ལ་སྐྱེས་པ་ཡིན་ན་ཡང་དེ་ལ་གྲོགས་དེ་ཚོགས་བསགས་སྒྲིབ་སྦྱང་ཟེར་མཁན་དེ་དགོས་ཀྱི་ཡོད་པ་དེ་མཁྱེན་གྱི་ཡོད་རེད་བ། འོ་དེ་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་ང་ཚོ་ཅིག་དུས་རྒྱུན་ནས་ཆོས་སྒྲུབ་སྟངས་དེ་རྨང་གཞི། རྩ་བ། གཞི། འོ་དེ་ཚོ་སྤྲད་དེ་གལ་ཆེན་པོ་བརྩི་ཡ་དེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ནམ་འཆི་ངེས་པ་མེད་ཅིང་ཟེར་ཡ་དེ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་། འཆི་བའི་རྐྱེན་ནི་མང་བ་སྟེ། གསོན་པའི་རྐྱེན་ནི་ཉུང་ཟད་ཅིག་གསུངས་འདུག་བ། འཆི་བའི་རྐྱེན་ནི་མང་བ། ང་ཚོ་འཆི་རྐྱེན་ངེས་མེད་རེད་བ། མང་པོ་རེད། སྨན་ཟ་གི་ཡོད་རེད་དེ། སྨན་མ་འཕྲོད་ནས་ཡང་ཤི་འགྲོ་མཁན་ཡོད་རེད། སྨན་ཟ་དྲགས་ནས་ཤི་མཁན་ཡང་ཡོད་རེད། འཚོ་བའི་ཆེད་དུ་ལ་ཟས་ཟ་གི་ཡོད་རེད་དེ། ཟས་ཟ་དྲགས་པ་དང་ཟས་མ་འཕྲོད་ནས་ཤི་བ་ཡང་ཡོད་རེད། དེ་འདྲ་འདུག་བ། འཆི་བའི་རྐྱེན་ནི་མང་བ། གསོན་པའི་རྐྱེན་ནི་ཉུང་ཟད་ཞིག་ཟེར། གསོན་རྐྱེན་མང་པོ་ཡོད་མ་རེད། ཉུང་ཉུང་རེད། འཇིག་རྟེན་གྱི་ཁམས་དེ་ལ་བསམ་བློ་བཏང་པ་ཡིན་ན། འོ་ད་དེ་འདྲ་ཅིག་ཡིན་པ་ཡིན་དུས་ཚིག་དེ་གིས་མགོན་པོ་ཀླུ་སྒྲུབ་ཀྱི་ཚིག་དེ་གིས་ག་རེ་གསུངས་འདུག་ང་ཚོ་མི་རྟག་པ་ཚིག་སྟོན་གྱི་འདུག་བ། འཆི་བའི་རྐྱེན་ནི་མང་བ་སྟེ། གསོན་པའི་རྐྱེན་ནི་ཉུང་ཟད་ཅིག་འོ་ད་ད་ལྟ་འདི་སྐབས་སུ་ལ་ནམ་འཆི་ངེས་པ་མེད་ཟེར་ཡ་དེ། ནམ་འཆི་ངེས་པ་མེད། འོ། སྡིག་པའི་ལས་འབྲས་བུ་སྡུག་བསྔལ་དང་། དགེ་བའི་འབྲས་བུ་བདེ་བ་བསླུ་མེད་སོ་སོར་སྨིན་པས། འཆི་བའི་ཚེ་ལས་ཀྱི་འབྲས་བུ་མངོན་དུ་འགྱུར་བ་དང་། འཁོར་བའི་གནས་རིས་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་གྱི་རང་བཞིན་ཁོ་ན་ཡིན་པས་དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་རྗེས་སུ་དྲན་པ། ལས་འབྲས་བུ་ལ་ཡིད་ཆེས་བསྐྱེད་པ། འཁོར་བ་ལས་ངེས་པར་འབྱུང་བ་སྟེ་ཐར་པ་དོན་དུ་གཉེར་བའི་འདུན་པ་རྩེ་གཅིག་ཏུ་བསྐྱེད་པ་གལ་ཆེ་ཟེར། དལ་འབྱོར་རྙེད་དཀའ། འཆི་བ་མི་རྟག་ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་དེ་བསམ་བློ་བཏང་དགོས་རེད་གསུངས་པ་རེད། ད་ང་ཚོ་སྔོན་འགྲོ་ལོ་གསུམ་ཕྱོགས་གསུམ་ཞུ་མཁན་ཡིན་པ་ཡིན་ན་ཡང་དང་པོ་ང་ཚོ་སྔོན་འགྲོ་དེ་གལ་ཆེན་པོ་ཡིན་པ་ཡིན་དུས། འོ། ཐུན་མོང་གི་སྔོན་འགྲོ་དེ་ཡང་བདུན་ཕྲག་ཁ་ཤས་ཅིག་སྒོམ་གྱི་ཡོད་རེད་བ། དེ་ནས་དེའི་རྗེས་སུ་གཞི་ནས་ཐུན་མོང་མ་ཡིན་པའི་སྔོན་འགྲོ་སྐྱབས་འགྲོ་སེམས་བསྐྱེད་ནས་བྱས་ནས་འགྲོ་གི་ཡོད་རེད་བ། ད་ནི་བསམ་བློ་ཞིག་བཏང་ན་ཁྱད་མཚར་པོ་ཡོད་རེད། ག་རེ་ཟེར་ན་དལ་འབྱོར་རྙེད་དཀའ་དེ་ཚོ་རེད་དེ་བདུན་ཕྲག་གཅིག་གཉིས་ཅིག་བཞག་བཞག་རེད་འདུག་ག་ད་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ཏོག་ཙམ་རིང་རུ་བཏང་། ད་ཆོས་དྲུག་དང་དེ་ཚོ་གི་སླེབས་ཡོང་པའི་སྐབས་སུ་ལ་དཔེ་རིང་པོ་ཞེ་པོ་ཅིག་བཞག་ནས་ཕལ་ཆེར་དེ་གི་བླ་མ་མཁས་ལྡན་པའི་བཟོ་འདྲ་ཅིག་ཤེས་ཀྱི་འདུག་ད་དངོས་གནས་དྲང་གནས་བྱས་ན་ཆོས་ཀྱི་དང་པོ་དལ་འབྱོར་རྙེད་དཀའ་བ་ནས་ཟེར་ནས་དེ་གལ་ཆེན་པོ་ཡིན་པ་ཅིག་བཞག་དགོས་ཀྱི་ཡོད་རེད། དེ་ཡིན་ན་དེ་ད་ཆོས་ཉམས་ལེན་བྱེད་མཁན་དཀོན་པོ་ཡིན་པ་རེད། འོ་དེ་འདྲ་ཡིན་དུས། འོ་ལས་འབྲས་ལ་ཡིད་ཆེས་བསྐྱེད་པ། འཁོར་བ་ལ་ངེས་པར་འབྱུང་བ་ཐར་པ་དོན་ཚིག་ག་ཅེས། ཐར་པ་ལ་ཆུང་འབྲིང་ཆེ་གསུམ་ཡོད་པ་ལས་སྔ་མ་ཉན་རང་གཉིས་ནི་ཉི་ཚེ་བ་ཡིན་པས་དོན་དུ་གཉེར་བྱ་མ་ཡིན་པས་ཐར་པ་ཆེན་པོ་རྫོགས་པའི་སངས་རྒྱས་མཐར་ཐུག་གི་གོ་འཕང་དོན་དུ་གཉེར་དགོས་ཟེར། ད། མཐར་ཐུག་ཐོབ་བྱ་དེ་ང་ཚོ་སངས་རྒྱས་གོ་འཕང་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་ཉན་རང་གི་ལམ་གྱིས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་ཡོད་མ་རེད། འོ་ན་གང་ལ་བརྟེན་དགོས་ཟེར་ན་བསམ་པ་རྒྱ་ཆེ་བ་སྦྱོར་བ་རྒྱ་ཆེ་བ་ཅིག་བརྟེན་དགོས་ཀྱི་ཡོད་རེད། བསམ་པ་རྒྱ་ཆེ་བ་དང་སྦྱོར་བ་རྒྱ་ཆེ་བ་དེ་གང་ནས་བརྟེན་པ་རེད་ཟེར་ན་ཐེག་པ་ཆེན་པོའི་ལམ་ནས་བརྟེན་གྱི་ཡོད་རེད། ཐེག་པ་ཆེན་པོ་ཟེར་ཡ་དེ་སྨོན་འཇུག་གི་བློ་གཉིས་ད། སློབ་དཔོན་སྤྱོད་འཇུག་མཁན་པོའི་ལུགས་སུ་བྱས་པ་ཡིན་ན་སྨོན་འཇུག་གི་བློ་གཉིས་རེད། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པར་བྱའོ་ཟེར་ཏེ་འབྲས་བུ་ལ་ཁས་ལེན་པ་སྨོན་པ། དེའི་ཆེད་དུ་བདག་གིས་ཨ་ནི་ཅིག་གི་ཐེག་པ་ཆེན་པོ་ལྟ་སྒོམ་སྤྱོད་པ་ཉམས་སུ་ལེན་ནོ་ལེན་པར་བྱའོ་ཟེར་བའི་སྐབས་སུ་ལ་བྱང་ཆུབ་འཇུག་པའི་ལམ་ཟེར་སྨོན་འཇུག་གི་ལམ་གཉིས་བཤད་ཡོད་རེད། ད་ཇོ་བོ་བཀའ་གདམས་པའི་ལུགས་ལ་ད་བདག་ད་ནི་ཅི་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་པ་འདུག་ཟེར་ནས་རེད་འདུག་ག། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་དགོས་ཀྱི་འདུག། ད་དེ་ཡི་རྒྱུ་ལ་ག་རེ་དགོས་ཀྱི་འདུག་ཟེར་ན་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་འདུག། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་ལ་དེ་ཡི་སྔོན་དུ་ག་རེ་དགོས་ཀྱི་འདུག་ཟེར་བའི་སྐབས་སུ་ད་ནི་ལྷག་བསམ་རྣམ་དག་ཅིག་དགོས་ཀྱི་འདུག། དེ་ཡི་རྒྱུ་ལ་ག་རེ་དགོས་ཀྱི་འདུག་ཟེར་ན་སྙིང་རྗེ་དགོས་ཀྱི་འདུག། དེ་ཡི་རྒྱུ་ལ་ག་རེ་དགོས་ཟེར་ན་བྱམས་པ་དགོས་ཀྱི་འདུག། ད་དེ་ཡི་རྒྱུ་ལ་ག་རེ་དགོས་ཟེར་ཏེ་དེ་འདྲའི་སེ་ཡར་འགྲོ་ནས་དེ་ནི་སེམས་ཅན་ཐམས་ཅད་མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་དུ་འོང་བའི་བྱམས་པ། ཨ་ནི་སྙིང་རྗེ། ལྷག་བསམ་རྣམ་དག། བྱང་ཆུབ་ཀྱི་སེམས་ཟེར་ནས་རྒྱུ་འབྲས་མན་ངག་བདུན་ཟེར་ཡར་མར་བསྟན་རིམ་གྱི་ཐོག་ནས་མར་ཤེས་པ་དྲིན་དྲན་པ་ཟེར་ཡོང་གི་ཡོད་རེད་དེ། ཉམས་སུ་ལེན་པའི་སྐབས་སུ་དང་པོ་སེམས་ཅན་ཐམས་ཅད་སངས་རྒྱས། ང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་ཀྱི་འདུག། དེའི་ཆེད་ལ་རྒྱུ་ག་རེ་དགོས་ཀྱི་འདུག་ཟེར་བྱང་ཆུབ་ཀྱི་སེམས་བསྐྱེད་པ་དགོས་ཀྱི་འདུག། དེའི་རྒྱུ་ལ་ག་རེ་འདུག་སྙིང་རྗེ་དགོས་ཀྱི་འདུག། དེ་ནས་བྱམས་པ་དགོས་ཀྱི་འདུག། དེ་ནས་ཡར་ཡར་ཡར་འགྲོ་ནས་དེ་ནས་མར་ཤེས་པ་བར་དུ་སླེབས་ཀྱི་འདུག་བ། འོ་དེ་འདྲ་ཞིག་ད་དེ་འདྲའི་གི་ཅིག་གི་བསམ་པ་རྒྱ་ཆེ་ལ་གཏིང་ཟབ་པ། དེས་དྲངས་པའི་སྦྱོར་བ་རྒྱ་ཆེ་ལ་གཏིང་ཟབ་པ་དེ་འདྲ་དེ་ཐེག་པ་ཆེན་པོའི་གི་ཉམས་ལེན་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཐེག་ཆེན་སེམས་བསྐྱེད་ཀྱི་རྩིས་ཟིན་པའི་གི་སྦྱིན་པ་བཏང་བ། ཚུལ་ཁྲིམས་སྲུང་བ། བཟོད་པ་སྒོམ་པ། བརྩོན་འགྲུས་བརྩམ་པ། བསམ་གཏན་སྒོམ་པ། ཤེས་རབ་སྒོམ་པ་དེ་མདོར་ན་དེ་ཚོ་ཐམས་ཅད་ཡང་ཕ་རོལ་ཏུ་ཕྱིན་པ་དྲུག་དེ་ཚོ་ཡང་ཐེག་པ་ཆེན་པོའི་ལྟ་སྒོམ་སྤྱོད་པ་ནི་ཉམས་ལེན་ནང་ལ་འདུ་གི་ཡོད་པ་ཡིན་དུས། དེ་འདྲའི་ཅིག་གི་ཉམས་སུ་ལེན་ནས་དེའི་བསམ་པ་དང་སྦྱོར་བའི་ཐོག་ནས་ད་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཐུབ་ཀྱི་ཡོད་པ་དང་། རང་ཉིད་ཀྱང་ཐམས་ཅད་མཁྱེན་པའི་གོ་འཕང་མངོན་དུ་བྱེད་ཐུབ་ཀྱི་ཡོད་པ། དེ་བྱེད་པ་ལ་རྒྱུ་དེ་འདྲ་ཅིག་ལ་མེད་དུ་མི་རུང་བ་ཡིན་པ་དགོས་ཀྱི་འདུག་ག། དེ་ཡོང་བ་ལ་སེམས་ཅན་ཐམས་ཅད་ལ་བྱམས་པའི་བློ་དང་སྙིང་རྗེ་གི་བློ། ཡིད་དུ་འོང་བའི་གི་བློ་ཅིག་སྐྱེ་དགོས་ཀྱི་འདུག་ག། ང་ཚོས་འཇོན་གྱི་ཡོད་ཟེར་བ་དེ་འཇོན་གྱི་ཡོད་མ་རེད། སེམས་ཅན་མེད་ན་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། སྤྱོད་འཇུག་གི་ནང་ལོགས་ལ་ཡ། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་སངས་རྒྱས་དང་སེམས་ཅན་གཉིས་བཀའ་དྲིན་ཆེ་མཉམ་རེད་ཟེར་གསུངས་འདུག་བ། དེ་ལ་བརྟེན་ནས་སེམས་ཅན་ཐམས་ཅད་ལ་དགྲ་གཉེན་བར་མེད་ཀྱི་འདུ་ཤེས་སྐྱེ་མི་རུང་བ་རེད། མིག་གིས་སེམས་ཅན་ལྟ་ན་ཡང་། འདི་དག་ཉིད་ལ་བརྟེན་ནས་བདག། སངས་རྒྱས་ཉིད་དུ་འགྱུར་རོ་ཞེས། དྲང་ཞིང་བྱམས་པའི་ཚུལ་གྱིས་ལྟ་ཟེར། མིག་གིས་སེམས་ཅན་ལ་ལྟ་བའི་སྐབས་སུ་ལ་དགྲ་གཉེན་བར་མེད་ཀྱི་དབྱེ་བ་མ་ཕྱེ། དེ་ཐམས་ཅད་ལ་བརྟེན་བྱས་ནས་ངས་ཐེག་པ་ཆེན་པོ་གི་ལྟ་བ་སྒོམ་པ་སྤྱོད་པ་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ཡི་ཕྱིར་ན་སེམས་ཅན་དེ་ཚོ་བཀའ་དྲིན་ཆེན་པོ་རེད་ཟེར་ནས་སེམས་ཅན་གྱི་དོན་སྒྲུབ་ཀྱི་ཡོད་ཟེར་ནས་ཡུལ་བཤད་ཡ་ཡོད་མ་རེད་ཟེར་གྱི་རེད། ད་དོན་དག་ང་ཚོ་ཡུལ་བཤད་ཀྱི་འདུག་བ། གཅིག་བྱས་བཞག་ཡོད། གཉིས་བྱས་བཞག་ཡོད། ཕན་བཏགས་བཞག་ཡོད། སློང་མོ་བ་ལ་ཟས་སྤྲད་བཞག་ཡོད། གཅིག་བྱེད་རོགས་ཟེར་དུས་ངས་རོགས་པ་བྱས་བཞག་ཡོད། ཡུལ་བཤད་ཡ་ཡོད་མ་རེད། གཞན་གྱི་དོན་སྒྲུབ་ཡ་དེ་རང་གི་དོན་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་ད། འོ་སངས་རྒྱས་མཐར་ཐུག་གི་གོ་འཕང་དོན་དུ་གཉེར་དགོས་པ་ལ་ཐེག་པ་ཆེན་པོ་གི་བསམ་སྦྱོར་དགོས་ཀྱི་རེད། དེ་ཐེག་པ་ཆེན་པོའི་ལམ་དུ་ཞུགས་དགོས་པ་ཡིན། དེ་ལ་ཡང་ད་རྒྱ་ཆེ་བ་མཚན་ཉིད་ཐེག་པ་དང་ཟབ་མོ་གསང་སྔགས་ཀྱི་ཉམས་ལེན་ཟེར་གཉིས་བཤད་ཀྱི་ཡོད་རེད། ད་རྒྱུ་འབྲས་ཐེག་པ་གཉིས་ཟེར་བ་རྒྱུ་ཡི་ཐེག་པ་དེ་མཚན་ཉིད་ཐེག་པ་བཤད་ཀྱི་ཡོད་རེད། འབྲས་བུའི་ཐེག་པ་དེ་གསང་སྔགས་རྡོ་རྗེ་ཐེག་པ་བཤད་ཀྱི་ཡོད་རེད། ད་འདི་ད་རིང་གི་དབང་འདི་མཚན་ཉིད་ཐེག་པ་རེད་པས་ཟེར་ན་མ་རེད། སྔགས་ཀྱི་ཐེག་པ་ཆགས་ཀྱི་ཡོད་རེད། ཕར་ཕྱིན་ལས་བདེ་བ་མྱུར་བ་ལ་སོགས་པའི་ཁྱད་པར་འཕགས་པ་སྔགས་ཀྱི་ཐེག་པ་རེད། ད་འདི་ལ་ཡང་དེ་ནི་གཅིག་གི་སྔ་འགྱུར་དང་ཕྱི་འགྱུར་ཟེར་གཉིས་ཡོད་པ་རེད། ད་སྔ་འགྱུར་དང་ཕྱི་འགྱུར་གཉིས་ཡོད་པ་ལས་འདི་སྔ་འགྱུར་གྱི་ཁོངས་སུ་གཏོགས་ཀྱི་ཡོད་རེད། ད་ནི་ང་ཚོ་རྙིང་མ་རྙིང་མ་ཟེར་གྱི་འདུག་བ། རྙིང་མ་ཟེར་བའི་སྐབས་སུ་ལ་གུ་རུ་རིན་པོ་ཆེ་གིས་མར་ཁ་ཐུག་ལ་མར་བརྒྱུད་ཡོང་བ་དེ་སྔ་འགྱུར་རྙིང་མ་དེ་ཐག་རིང་པོ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་རིང་བརྒྱུད་ཟེར་གྱི་ཡོད་རེད། རིང་བརྒྱུད་རྙིང་མ། ད་རིན་ཆེན་གཏེར་མཛོད་འདྲ་བོ་ཡིན་ན་མང་ཆེ་བ་དེ་གཏེར་ཁ་རེད་སོང་ཙང་དེ་ཉེ་བརྒྱུད་ཆགས་བསྡད་ཀྱི་ཡོད་རེད། འོ་གཏེར་ཁ་དེ་ཚོ་བྲིས་ཏེ་དེ་ལ་ཡིན་དུས་ཕྱི་འགྱུར་ཟེར་ཡ་དེ་གཏེར་ཁ་ཕྱོགས་དེ་ཚོ་ཚང་མ་དེ་ཕྱི་འགྱུར་ཆགས་ཀྱི་ཡོད་རེད། སྔ་འགྱུར་ཟེར་བའི་སྐབས་སུ་ལ་རྙིང་མ་དེ་ཆགས་ཀྱི་ཡོད་པ་ཡིན་དུས་འདི་ག་བ་ཁོངས་སུ་གཏོགས་པ་རེད་ཟེར་ན་སྔ་འགྱུར་རྙིང་མའི་ཁོངས་སུ་གཏོགས་པ་མ་གཏོགས་གཏེར་མའི་ཁོངས་སུ་གཏོགས་པ་མ་རེད། ད་དེ་ལ་ཡ་དེ་ནས་གཅིག་གིས་སྤྱིར་བཏང་ང་ཚོ་དུས་རྒྱུན་རྙིང་མ་དེ་ཚོ་གིས་དེ་ནས་བཀའ་མ་གཏེར་མ་ཟེར། འོ་དེ་ནས་དག་སྣང་གི་བརྒྱུད་པ་ཟེར་མང་པོ་བཤད་ཀྱི་འདུག་བ། བཀའ་མ་གཏེར་མ་དག་སྣང་ཟབ་མོ་དག་སྣང་ཟེར་གྱི་ཡོད་རེད། གསུམ་བཤད་ཀྱི་ཡོད་རེད། དེ་གསུམ་ནང་ནས་འདི་བཅོམ་ལྡན་འདས་དེ་ནས་ཀྱི་སངས་རྒྱས་སྨན་གྱི་རྒྱལ་པོ་དེ་བྱང་ཆུབ་སེམས་དཔའ་ཁྱིམ་པའི་གི་རྟགས་རྣམ་པ་སྟོན་བྱས་པ་དེ་དེ་ནི་ད་ལྟ་གཡུ་ཐོག་ཡོན་ཏན་མགོན་པོ་དེ་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ད་ནི་ཁྱིམ་པའི་གི་རྟགས་སྟོན་པ་རེད་མ་གཏོགས་ངོ་བོ་དེ་སངས་རྒྱས་སྨན་གྱི་བླ་རང་ཆགས་བསྡད་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ཁྱིམ་པའི་གཟུགས་ཅན་དེ་ནི་སྤྲུལ་པའི་སྐུ་གི་རྣམ་པ་སྟོན་བྱས་ནས། ད་གཡུ་ཐོག་དེ་བོད་ཀྱི་དྲང་སྲོང་གཡུ་ཐོག་ཟེར་བྱས་ནས་ཁོ་རང་གི་ད་མཚན་ཐོགས་བསྡད་པ་རེད། དེ་འདྲ་ཡོན་ཏན་མགོན་པོ་ཉིད་ཀྱི་ཞལ་ནས་མར་དངོས་སུ་གསུངས་བཞག་པ་གི་དེ་བརྒྱུད་པ་ཡིན་པ་ཡིན་དུས་འདི་བཀའ་མའི་གྲས་ལ་འགྲོ་གི་ཡོད་རེད་མ་གཏོགས་གཏེར་མའི་གྲས་ལ་འགྲོ་གི་ཡོད་མ་རེད། དེ་ཙམ་དུ་མ་ཟད་པ་འདི་ཡང་དགོངས་པའི་ཀློང་ནས་གཏེར་དུ་དགོངས་པའི་ཀློང་ནས་མར་བརྡོལ་ཡོང་བ་ཡིན་པ་ཡིན་དུས་གཏེར་ཁ་རེད་ཟེར་ན་འགྲིག་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་འདི་བཀའ་གཏེར་ཟུང་འཇུག་ཟེར་བྱས་ནས་བཀའ་མ་ཡང་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་གཡུ་ཐོག་ཡོན་ཏན་མགོན་པོ་གི་ཞལ་ནས་དངོས་སུ་གསུངས་པ་ཡིན་དུས་བཀའ་མའི་གྲས་ལ་གཏོགས་ཀྱི་ཡོད་རེད། དེའི་གསུང་ཡག་དེ་ཡང་དེ་ག་ཚོད་གྲ་སྒྲིག་བྱས་བརྩམས་ནས་གསུངས་བཞག་པ་ལྟ་བུ་མ་ཡིན་པ་རང་བྱུང་དགོངས་པའི་ཀློང་ནས་བརྡོལ་ཡོང་པ་ཡིན་པ་ཡིན་དུས། དགོངས་པའི་ཀློང་ནས་བརྡོལ་བའི་གི་ཆོས་བཀའ་ཡིན་པ་ཡིན་དུས་ གཏེར་མ་རེད་ཟེར་ན་ཡང་འགྲིག་གི་ཡོད་པ་རེད། དེ་འདྲ་ཡིན་དུས་བཀའ་གཏེར་ཟུང་འཇུག་བཀའ་མ་གཏེར་མ་དེ་ནས་ཟབ་མོ་དག་སྣང་གསུམ་ཡོད་པའི་ནང་ནས་བཀའ་གཏེར་ཟུང་འཇུག་གི་ད་གདམས་པ་ཆགས་བསྡད་ཡོད་པ་རེད། ད་དེ་ཡིན་དུས་གཡུ་ཐོག་པ་ཁོ་རང་གི་རྣམ་ཐར་ཡོན་ཏན་བསམ་གྱིས་མི་ཁྱབ་ཅིང་བརྗོད་དུ་མེད་ཀྱང་མདོར་བསྡུས་རྒྱན་གྱི་གསུམ་ལྡན་ལ་གདམས་པ་ལས་ཁོ་བོ། གཡུ་ཐོག་ཡོན་ཏན་མགོན་པོ་ཁོང་ཕྱི་ལྟར་དུ་རྣམ་པ་གཅིག་ནང་ལྟར་དུ་ཡོན་ཏན་གཅིག་གསང་བ་ལྟར་དུ་ཡོན་ཏན་གསུམ་ཡོད་པའི་ནང་ནས། དེ་ནས་ཁོ་བོ་ཕྱི་ལྟར་དུ་བྱས་པ་ཡིན་ན་རིག་པའི་གནས་ལྔ་ལ་སྦྱངས་པའི་མཁས་པ་འགྲན་ཟླ་དང་བྲལ་བ་ཅིག་ཡིན། རྒྱ་གར་དུ་མུ་སྟེགས་པ་མང་པོ་ཅིག་བཏུལ་ནས་ནང་པའི་བསྟན་པ་ལ་བཙུགས་པ་རེད། བོད་ཀྱི་ཡུལ་ལ་ཡང་དེ་ནས་དབུས་དང་གཙང་ལ་ཡང་དེ་དུས་ད་ལྟ་ཡང་དེ་ནས་གཅིག་གི་འཆད་རྩོད་རྩོམ་གསུམ་ཡོད་པ། ལྷག་པར་དུ་རྒྱུད་བཞི་གི་དགོངས་པ་སྨན་གྱི་རྒྱུད་བཞི་གི་ཐོག་ལ་ཡང་དེ་ནས་གཅིག་ཉམས་ལེན་བྱས་ནས་འདི་ལ་ཕར་སྒྲོ་འདོགས་བཅད་ཡ་ཡོད་པ། དེ་ཉམས་སུ་ལེན་རྒྱུ་ཡོད་པ། ཉམས་སུ་ལེན་པ་ལ་བརྟེན་ནས་ནད་ཀྱི་ཐོག་ལ་ཕན་རྒྱུ་ཡོད་པ། ནད་ལས་གྲོལ་ཐུབ་རྒྱུ་ཡོད་པའི་རྒྱུ་མཚན་དེ་ཡང་གཡུ་ཐོག་ཡོན་ཏན་མགོན་པོ་ཁོ་རང་གི་ཐུགས་རྗེ་རེད། དེ་འདྲ་ཡིན་པ་ཡིན་དུས་ཁོ་བོ་ལ་འགྲན་པ་སུ་གཅིག་ག་སྤོབས་པ་མ་རེད་གསུང་བ་རེད། ནང་ལྟར་དུ་བྱས་པ་ཡིན་ན་གྲུབ་པ་ཐོབ་པའི་ཚུལ་ཡང་རྐང་མགྱོགས་ལ་སོགས་པ་ཐུན་མོང་གི་དངོས་གྲུབ་བརྒྱད་མ་ལུས་པ་ཐམས་ཅད་ཐོབ་བསྡད་པའི་གི་རྣལ་འབྱོར་པ་ཆེན་པོ་ཅིག་དེང་སང་གངས་ཅན་པ་སྣང་བ་དག་མ་དག་ཀུན་གྱི་སྣང་ངོ་ལ་གསལ་བ་འདི་ག་ཡིན་པས། འདི་ལས་ལོགས་སུ་ད་འགྲེལ་བཤད་ཞེ་དྲག་རྒྱག་དགོས་ཀྱི་མི་འདུག་གསུང་བ་རེད། དེ་ནས་གསང་བ་ལྟར་དུ་བྱས་པ་ཡིན་ན་ད་རབ་འབྱམས་རྒྱལ་བའི་དཀྱིལ་འཁོར་མ་ལུས་པ་ཐམས་ཅད་གཅིག་ཏུ་བསྡུས་པའི་བདག་ཉིད་དེ་ཁོ་རང་ཆགས་བསྡད་ཡོད་རེད། རྒྱལ་བའི་དཀྱིལ་འཁོར་མ་ལུས་པ་ལུས་པ་མེད་པ་ཐམས་ཅད་དེ་ཚང་བསྡད་པ་དེ། དེ་ནས་སྐུ་གསུང་ཐུགས་མི་ཟད་པ་རྒྱན་གྱི་འཁོར་ལོ་ལ་ཁོ་བོ་ལ་ཆད་པ་ཅུང་ཟད་ཙམ་ཡང་མེད། མཆོག་གི་དངོས་གྲུབ་ཐོབ་བམ་མ་ཐོབ་ཐེ་ཚོམ་ཟ་བར་བྱེད་དམ། ཁྱད་པར་དུ་རྒྱ་གར་དུ་མཚོ་སྐྱེས་གཞོན་ནུ་གུ་རུ་པདྨ་དཔའ་བོ་ཕ་དམ་པ་བིར་ཝ་པ་སྐྱེས་བུ་མེ་ལྷ། ད་ནི་བོད་ལ་ཆ་བཞག་པ་ན་རྒྱལ་པོ་སྲོང་བཙན་སྒམ་པོ། དྭགས་པོ་ལྷ་རྗེ་ལ་སོགས་པ་ཡང་ཁོང་དང་རྣམ་དབྱེར་མ་མཆིས་པ་ངོ་བོ་གཅིག་པ། རྣམ་པ་སོ་སོར་སྟོན་བྱས་པ། ད་དྭགས་པོ་ལྷ་རྗེ་ཡང་སྨན་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐད་གྲགས་ཆེན་པོ་རེད་བ། འོ་དེ་འདྲ་ཡིན་དུས་དེ་ཡང་ཁོང་ཡིན། དེ་ནས་རྒྱ་གར་གྱི་གྲུབ་ཆེན་གཞན་ཐམས་ཅད་དུ་ཁོ་བོ་རྟོགས་པ་དང་ནུས་པ་མཐུ་རྫུ་འཕྲུལ་ཐམས་ཅད་མཉམ་པ་ཡིན་ལ། ཞིང་ཁམས་འདི་ཡི་གདུལ་བྱ་རྫོགས་པའི་མཐར་ལུས་ཀྱི་ཕུང་པོ་དེ་མ་སྤངས་པར། དེ་ནས་སངས་རྒྱས་སྨན་བླའི་ཞིང་ཁམས་ལ་ཡར་ཕེབས་ཀྱི་ཡིན་གསུང་བ་རེད། ག་ད་དེ་ནས་མར་སྤྲུལ་ཡོང་བ་རེད་བ། དེ་ནས་དཀྱིལ་འཁོར་ཐམས་ཅད་ཀྱི་སྤྲོ་བསྡུ་གི་བྱེད་པ་ཡིན་དུས་དང་པོ་གང་ནས་ཚུར་ཕེབས་པ་ཡིན་ན་དེ་ལ་འགྲོ་དོན་རྫོགས་འཕྲིན་ལས་རྫོགས་ན་དེ་ནས་ཕར་ཕེབས་ཀྱི་ཡིན། འོ་ད་དེ་འདྲ་བོ་གི་མཁས་གྲུབ་ཆེན་པོ་དེ་གི་རྒྱུ་མཚན་གཙོ་བོ་དེ་དེ་ནས་སུམ་སྟོན་ཡེ་ཤེས་གཟུངས་ཟེར་བ་ཞིག་ཡོད་རེད། དེ་ལ་ཡང་དེ་ནས་རིམ་བརྒྱུད་མ་ཡིན་པ་གཅིག་བརྒྱུད་ཀྱི་ཚུལ་དུ། གདམས་ངག་གཅིག་བརྒྱུད་ཀྱི་ཐོག་ནས་ཉམས་ལེན་དེ་རྣོ་ཤོས་སུ་བསྩལ་བ་ཡིན་དུས། ད་ནི་ད་བླ་སྒྲུབ་སྡུག་བསྔལ་མུན་སེལ་ཐུགས་རྗེའི་ཉི་འོད་ཟེར་ཡག་གི་ཞེས་པའི་གི་ད་བླ་སྒྲུབ་དེ་ཆགས་བསྡད་ཡོད་རེད། དེ་ཡང་ཚེ་གཅིག་ལུས་གཅིག་གིས་ཟུང་འཇུག་རྡོ་རྗེའི་སྐུ་སྒྲུབ་པ་ལ་ཆོས་སྐོར་ཐམས་ཅད་ལས་ཟབ་ཅིང་བྱིན་རླབས་ཆེ་བ། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་དུས་མྱུར་བ་ཉིད་དུ་བདེ་བླག་ཏུ་ཐོབ་པར་བྱེད་པ་ཡིན་ཏེ། རྗེ་ཉིད་ལ་རིགས་གསུམ་མགོན་པོ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པས་བསྐོར་བའི་ལུང་བསྟན་པའི་སྐབས་སུ། ཆོས་ཉིད་འགྲོ་བ་གང་གིས་མཐོང་བ་དང་འགྲོ་བ་གང་གིས་ཐོས་པ་དྲན་པ་རིག་པ་ཆོས་ལ་དད་པ་དང་སྣང་བ་ཐམས་ཅད་བདེ་བ་ནས་བདེ་བར་འགྲོ་བར་འགྱུར་རོ། ཆོས་ཉིད་བདེ་བར་གཤེགས་པ་ཐམས་ཅད་ཀྱི་གདུང་འཚོབ་ཡིན་པའི་ཕྱིར། གང་གིས་སྤྱི་བོའི་གཙུག་གམ་སྙིང་གི་དབུས་སུ་སྒོམ་པར་བྱེད་པ་དེ་དག་གི་རྒྱུད་ལ་དེ་མ་ཐག་ཏུ་ཕྱོགས་བཅུའི་སངས་རྒྱས་ཀྱི་བྱིན་རླབས་འཇུག་པར་འགྱུར་རོ། ད་དེ་ཚོ་སྤྱིར་བཏང་འདི་ག་ཚོ་དཔེ་ལས་བཤད་བསྡད་པ་མ་རེད་བ། འོ་ང་ཚོ་ཡང་བླ་མ་ལ་སྤྲེལ་ལད་བཤད་ཡ་ཟེར་གྱི་ཡོད་རེད་བ། རེད་འདུག་བ། གཟབ་གཟབ་མ་བྱས་ན་བླ་མ་སྤྲེལ་ལད་བཤད་ཟེར་བའི་སྐབས་སུ་བླ་མ་ཞལ་བཞུགས་པའི་སྐབས་དེ་ལ་ཆོས་འཇིགས་པ་རེད་གཅིག་རེད་ཟེར་ན་དེ་སྤྲེལ་ལད་བཤད་པ་འདྲ་ལ་འགྲོ་གི་ཡོད་རེད། ད་ད་ལྟ་ཁོང་བཞུགས་ཡོད་མ་རེད་བ། ཡང་ཡོན་ཏན་ག་ཚོད་བརྗོད་པ་ཡིན་ན་ཡང་དེ་ཁོ་བྱིན་རླབས་ཅིག་ཐོབ་བསྡད་ཀྱི་ཡོད་རེད། ལུང་གིས་ཟིན་འདུག་བ། ཁྱེད་རང་སྙིང་དབུས་སུ་སྒོམ་པ། སྤྱི་བོའི་གཙུག་ལ་སྒོམ་པ། མཐོང་བ་ཐོས་པ་དྲན་པ་རིག་པ་སུ་བྱུང་པ་ཡིན་ན་ཡང་ངན་སོང་ལ་འགྲོ་མ་དགོས་པར་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་མྱུར་དུ་འཇུག་པ་ཡིན་ཟེར་ནས་ལུང་བསྟན་དེ་འདྲ་ཞིག་འདུག་བ། སངས་རྒྱས་ཀྱིས། ངེད་རང་ལུགས་ཀྱི་བླ་སྒྲུབ་འདི་བླ་སྒྲུབ་གཞན་ནས་བྱིན་རླབས་ཆེས་མྱུར་ཐག་ཆོད་པ་ཞིག་ཡིན་ཅིང་། དེ་ཡང་བླ་མ་གཞན་ལ་གསོལ་བ་མི་ཚེ་རིལ་བུར་བཏབ་པ་ལས་ཁོ་བོ་ལ་ལོ་གཅིག་ལ་བཏབ་པ་བསོད་ནམས་ཆེ། གཞན་ལ་ལོ་བཏབ་པ་ལས་ཁོ་བོ་ལ་ཟླ་བ་གསོལ་བ་བཏབ་པ་བྱིན་རླབས་ཆེ། གཞན་ལ་ཟླ་བ་ལ་གསོལ་བ་བཏབ་པ་ལས་ཁོ་བོ་ལ་སྐད་ཅིག་ཐང་ཅིག་ཙམ་ལ་གསོལ་བ་བཏབ་པའི་བྱིན་རླབས་མྱུར་ཏེ། འདི་མི་བདེན་པ་གདའ་ན་ཟེར་བདེན་པ་ཡིན། གལ་སྲིད་དེ་བདེན་པ་མི་འདུག་ན་ཁོ་བོས་སེམས་ཅན་ཐམས་ཅད་བསླུ་བ་ཡིན་ཟེར་མགོ་སྐོར་བཏང་པ་ཡིན་པས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་བདག་གི་མགོ་བོ་ཨ་ཙ་ཏ་ལྟ་བུ་ཕར་དོག་པ་བཞིན་དུ་བཀས་ཤོག་ཟེར་ནས་ད་མནའ་སྐྱེལ་བ་རེད་བ། ཁོང་གིས་བསླུ་གི་མེད་ཟེར་གསུང་བ་བསླུ་བ་མེད། ད་དེ་ཟེར་བའི་སྐབས་སུ། གཅིག་གིས་ང་ཚོ་སྐད་ཆ་དེ་ཐོག་དྲགས་ཚིག་དྲགས་ཡོད་དུས་ཙམ་པ་གཅིག་གིས་ཞེ་པོ་ཅིག་འདུག་བསམ་པ་རེད་དེ། ཡིན་ན་ཡང་སོ་སོ་ཡང་དེ་མཉམ་དུ་ལ་ཉམས་ལེན་འགྲོ་དགོས་ཀྱི་ཡོད་རེད་བ། དེ་འགྲོ་དགོས་པ་ལ་བརྟེན་ད་གིན་མགོ་ལ་ཡ་སྐྱབས་འགྲོ་དགོས་ཀྱི་རེད། སེམས་བསྐྱེད་དགོས་ཀྱི་རེད། མི་རྟག་པའི་འདུ་ཤེས་སྐྱེ་དགོས་ཀྱི་རེད། ཉམས་ལེན་གྱི་རིམ་པ་དེ་ཚོ་འགྲོ་དགོས་ཀྱི་འདུག་གསུངས་མ་གཏོགས་ཐད་ཀར་ཡ་འགྲོ་ཐུབ་ཀྱི་རེད་ཟེར་གསུངས་མི་འདུག་ག་རིམ་པ་འདུག་ག་འོ་དེ་རེད། མི་འཇིགས་པ་རྡོ་རྗེ་ཐ་ཚིག་སྙིང་པོའི་ཞལ་གྱིས་བཞེས་པ་ད་ལྟའི་བར་དུ་ཡང་མངོན་སུམ་དུ་སྤྱོད་པའི་བླ་སྒྲུབ་ཁྱད་པར་ཅན་འདི་ལ་སྨིན་གྲོལ་གྱི་གདམས་ངག་ཟབ་ཅིང་རྒྱ་ཆེ་བ་བཞུགས་པ་ལས། ད་ལམ་སྨིན་བྱེད་ཀྱི་དབང་བསྐུར་སྒྲུབ་པ་སྐབས་སུ་བབ་པ་ཡིན། དེ་ཡང་ལ་རྩ་དབང་རྒྱས་པ། དེ་ནས་དོན་དབང་མདོར་བསྡུས་གཉིས་ཡོད་པའི་ནང་ནས་ད་ད་ལྟ་རྩ་དབང་རྒྱས་པ་དེ་རེད། འདིར་རྩ་བའི་དབང་བསྐུར་རྒྱས་པ་དེ་བདེ་ཆེན་ཀློང་ཡངས་ལྟར་སྒྲུབ་པ་ལ་ད་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་སྤྱིར་བཏང་གསུངས་པ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད། ད་དོན་དག་བསྡུས་ནས་ཐེག་པ་དམན་པ་ཉན་རང་གི་ལམ་ལ་ཡང་མ་སོང་། འོ་ལམ་མ་གོ་ལམ་མ་ནོར་བ་གསང་སྔགས་རྡོ་རྗེ་ཐེག་པའི་ལམ་འདི་ལྟ་བུ་ནང་ལ་ཡང་འཇུག་ནས་དེ་ནས་ཉམས་སུ་ལེན་ཐུབ་ན་ཚེ་གཅིག་ལུས་གཅིག་ལ་ཡང་ལུས་འདི་བོར་མ་དགོས་པ། འཆི་ཁའམ་བར་དོ་སྒུག་མ་དགོས་པ་རབ་བྱུང་ན་ཚེ་འདི་ཉིད་ལ་ཡང་གྲོལ་བ་མངོན་དུ་གྱུར་ཐུབ་པའི་གི་ལམ་ཟབ་མོ་དེ་འདྲ་ཅིག་ལ་འཇུག་པ་དེ་སྐལ་བ་བཟང་པོ་རེད་ཤག་བསམ་པས་རང་གིས་རང་ལ་ཡིད་སྤྲོ་བ་དང་ཡིད་ཚིམ་པ་དང་ཨ་ནི་གཅིག་གི་གཟེངས་མཐོ་བ་སྤོབས་པ་མཐོན་པོ་ཞིག་དེ་བྱེད་དགོས་རེད་གསུངས་པ་རེད། ཟེར་དུས་ད་བཤགས་པ་ཕུལ་བ་དེའི་དོན་དག་ག་རེ་སྟོན་གྱི་ཡོད་རེད་ཟེར་ན། ང་ཚོ་སྡིག་པའི་གི་ལས་ནང་ལོགས་ལ་ཡང་ཅུང་ཟད་ཙམ་ཡང་བསྡད་མ་དགོས་ན་ཡག་པོ་རེད། ད་སྡིག་པའི་ཡོན་ཏན་དེ་བཤགས་པ་རེད། བཤགས་ན་དེ་ནས་སྡིག་པ་བྱང་ཡ་ཡོད་པ་རེད། སྡིག་པ་བཤགས་ཡ་ལ་ཡང་རྣམ་པ་གཉིས། སྔར་བསགས་པའི་ལས་ལ་འགྱོད་པ། ཕྱིན་ཆད་མི་བྱེད་པའི་སྡོམ་སེམས་གཉིས་མཉམ་དུ་མེད་པ་ཡིན་ན་བཤགས་མི་ཐུབ་པ་རེད། དེ་འདྲ་ཡིན་དུས་སྔར་བསགས་བཞག་པའི་གི་ལུས་ངག་ཡིད་གསུམ་གྱི་མཐོང་བ་དང་མ་མཐོང་བའི་ཐོག་ནས་ལས་མང་པོ་ཅིག་བསགས་ཡོད་པ་ཡིན་དུས། དེ་འཕྲོ་དེ་རང་གི་ཁོག་པ་ལ་དུག་སོང་བ་ལྟ་བུ་གི་ཐོག་ནས་ཡིད་དེ་ལ་ཡང་ཞེ་ལོག་སྐྱུག་བྲོ་ངེས་འབྱུང་གི་བློ་སྐྱེས་ནས་བཤགས་དགོས་པ། དེ་ཙམ་ཞིག་མི་ཆོག་པ། མ་འོངས་པ་ལ་ད་དེ་ལྟ་བུ་ལ་སྐྱོན་མཐོང་ཉེས་པ་མཐོང་བདག་ལེགས་སུ་འདོད་པ་ལ་དེ་མི་ཁོག་པ་མཐོང་ཡོང་དུས། འོ་ད་ང་ཕྱིན་ཆད་དེ་ལྟ་བུ་གི་ལུས་ངག་ཡིད་གསུམ་མི་དགེ་བའི་ལས་ལ་འཇུག་གི་མེད་ཟེར་ནས་སྡོམ་སེམས་ཅིག་དགོས་ཀྱི་ཡོད་རེད། ད་དེ་གཉིས་ཡོད་ན་དེ་ནས་བཤགས་ཐུབ་པ་རེད་གསུངས་པ་རེད། འོ་དེ་རེད་འདུག་ད་གསུམ་པ་སྐྱབས་སུ་འགྲོ་བ། ད་སྐྱབས་སུ་འགྲོ་བ་དེ་ནི་བདག་སོགས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བསླུ་བ་མེད་པའི་སྐྱབས་གནས་དེ་རྩ་བ་གསུམ་གྱི་ལྷ་ཚོགས་རེད། དེ་རྣམས་ལ་དེ་ནི་དུས་ཀྱི་ཆད་པ་དེ་མ་ཤི་བའི་བར་ཟེར་བ་མ་ཡིན་པ། ཐེག་ཆེན་གྱི་སྐྱབས་འགྲོ་བཤད་ཡོད་རེད། ཐེག་ཆེན་གྱི་སྐྱབས་འགྲོ་བཤད་ཡོང་དུས་ནམ་མཁའ་དང་ཆེད་དུ་བྱ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རེད། ཐོབ་བྱ་བླ་ན་མེད་པ་རྣམ་མཁྱེན་གྱི་གོ་འཕང་ཐོབ་དགོས་ཀྱི་ཡོད་རེད། དེ་ཐོབ་ཡ་ལ་དེ་ནི་བྱང་ཆུབ་སྙིང་པོ་ལ་མ་ཐུག་གི་བར་དུ་ཟེར་ཡ་གི་དུས་རིང་པོ་ཅིག་ལ་བསམ་བློ་གཏང་དགོས་ཀྱི་ཡོད་པ་ཡིན་དུས། ད་དེ་ལྟ་བུ་གསོལ་བ་བཏབ་པ་ལ་བརྟེན་ནས་སྣོད་དུ་རུང་འདུག་མི་འདུག་བལྟ་དགོས་ཀྱི་ཡོད་རེད། ད་དེ་སྤྱིར་བཏང་སྔོན་མ་འདྲ་པོ་ཡིན་ན་ནི་བླ་མས་སློབ་མས་ཀྱི་བླ་མ་ལ་ཡ་བལྟ་ཡ་ཅིག་བླ་མས་ཀྱི་སློབ་མ་བརྟག་པ་ཟེར། ད་དབང་འདི་དེ་རིང་ཁ་སང་ད་དུས་ཚོད་ལ་ཡ་ཅིག་གི་སྟབས་བདེ་པོ་ཆགས་སོང་དུས་ཙམ་པ་ལ་གང་ཐོས་ཐོས་ལ་དབང་བསྐུར་བཞག་པ་རེད་མ་གཏོགས། སྔོན་མ་ཡིན་ན་ད་ཧོར་སེ་ཆེན་རྒྱལ་པོ་ལ་ཡ་འགྲོ་མགོན་ཆོས་རྒྱལ་འཕགས་པ་མཆོད་ཡོན་གྱི་འབྲེལ་བ་དང་བླ་སློབ་ཀྱི་འབྲེལ་བ་བྱེད་པའི་སྐབས་སུ་ལ་བརྟག་པ་ལོ་གསུམ་གསུམ་གྱི་ལོ་རྒྱུས་ཅིག་རྣམ་ཐར་ནང་ན་གསལ་བསྡད་ཡོད་རེད། ད་དེ་ཚོ་འདྲ་དེ་བཀའ་བཙན་པ་དང་ཆོས་བཀའ་དག་པོ་ཡིན་པའི་སྐད་ཆ་གང་ཡང་མ་རེད། ཡིན་ན་ཡང་ཆོས་ཟབ་མོ་བཅོམ་ལྡན་འདས་ཀྱིས་ཡང་ད་ནི་བདེ་གཤེགས་ཆོས་འཁོར་དེ་གསོལ་བ་བཏབ་ཚད་ལ་ཡང་གནང་མི་འདུག་ག་གནང་ཡོད་མ་རེད། བདེ་གཤེགས་ཆོས་འཁོར་དེ་ཞག་བདུན་ཕྲག་བདུན་ལ་ཡང་ད་ལྷ་ཡི་རྒྱལ་པོ་ཚངས་པ་ལ་སོགས་པ་རྣམས་ཀྱིས་གསོལ་བ་བཏབ་ནས་ད་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར། ད་དེ་ནི་གདུལ་བྱ་སྣོད་རུང་དུ་དགོངས་བྱས་ནས། ད་ཚངས་པ་མ་ག་དྷ་ཡི་སེམས་ཅན་རྣམས་རྣ་བ་ལྡན་ཞིང་དད་དང་ཤེས་རབ་ལྡན། མི་བཟད་འདོད་ཆགས་རྟག་ཏུ་ཉེར་སྤྱོད་པའི། འདི་དག་རྣམས་ལ་བདུད་རྩིའི་སྒོ་དབྱེའོ་ཞེས་ནས་བཅོམ་ལྡན་འདས་ཀྱིས་བདེ་གཤེགས་ཆོས་ཀྱི་འཁོར་ལོ་བསྐོར་བར་ཞལ་གྱིས་བཞེས་པ་རེད། དེ་བཅོམ་ལྡན་འདས་ཆོས་ལ་སེར་སྣ་ཆེ་དྲགས་ནས་ཆོས་མ་གསུངས་པ་མ་རེད་དེ། ཡིན་ན་ཡང་གདུལ་བྱའི་རྒྱུད་དེ་གཅོད་དགོས་ཀྱི་ཡོད་པ་ཡིན་དུས་དེ་གི་ལྗིད་ཁོག་དང་སྐུ་ཚད་དེ་མཐོན་པོ་གཅིག་གི་ཐོག་ལ་ང་ཚོས་རིན་ཐང་ཅིག་བཞག་མ་ཐུབ་ན། འདི་ག་བ་ཡིན་ན་ཐོབ་བསྡད་ཀྱི་འདུག་བསམ་མཁན་འདྲ་བོ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་འདི་ཡང་ད་ཅིག་གི་སྣོད་དུ་རུང་བ་ལ་སྣང་བ་ཅན་གྱི་རྟོགས་པ་འདུ་བ་རེད། འདི་ལ་གསན་པར་ཞུ། བུ་ཉོན་དུས་གསུམ་སངས་རྒྱས་ཀྱི། གསང་ཆེན་བླ་མས་གསུངས་པ་ཡི། བདུད་རྩི་མཆོག་དེ་ངས་སྦྱིན་གྱིས། སྣོད་དང་ལྡན་པ་དག་གྱུར་ཏོ། རྣམ་གཡེང་རྟོག་པའི་རྦ་རླབས་རྣམས། ལེགས་པར་བསྡུས་ནས་ཉན་པར་བྱ། བདེ་གཤེགས་རྣམས་ཀྱི་བྱིན་རླབས་ནི། ཡིད་བཞིན་ཡིན་ལ་འཇུག་མི་འགྱུར། དེ་ཡང་ཚིག་དོན་མི་ཉན་པ། སྣོད་ཁ་སྦུབ་པ་ལྟ་བུའི་སྐྱོན་དང་། ཉན་ཡང་དྲན་ཤེས་ཀྱིས་མི་འབྱུང་བ། སྣོད་ཞབས་རྡོལ་བ་ལྟ་བུའི་སྐྱོན་ཡང་ཇི་སྐད་དུ། ང་ཅག་གང་ནས་མ་དད་དང་། དོན་དུ་གཉེར་བ་མི་རྙེད་དེ། ཕྱི་རོལ་རྣམ་གཡེང་སྐྱོ་བས་ཉེན་པ་དྲི་མ་ཡིན། ཞེས་གསུངས་པའི་དྲི་མ་དྲུག་སྤངས་ནས་རྩེ་གཅིག་ཡིད་དང་མ་བྲལ་བར་མཛོད་ཅིག་ཟེར་བའི་སྐབས་སུ། ད་ལུས་ཆོས་གྲལ་དུ་བསྡད་པ་ཡིན་ན་ཡང་སེམས་ཆོས་གྲལ་དུ་མ་བསྡད་ན་ཕན་གྱི་ཡོད་མ་རེད། རེད་འདུག་བ། ང་ཚོ་དབང་ཞུ་གི་ཡོད་ཟེར་ལུས་དེ་ཆོས་གྲལ་ལ་བསྡད། སེམས་དེ་ཡང་ཆགས་སོགས་ཉོན་མོངས་པའི་རྣམ་གཡེང་ཁོ་ནའི་དབང་དུ་སོང་བ་ཡིན་ན་དབང་ཐོབ་ཀྱི་ཡོད་མ་རེད་ད། རེད་འདུག་བ། ང་ཚོ་དབང་དེ་ལ་ཡང་ལྷ་དབང་ལུས་ལ་བསྐུར་བ་དང་ཆོས་དབང་སེམས་ལ་བསྐུར་བ་ཟེར་གྱི་དང་། གསང་སྔགས་རྡོ་རྗེ་ཐེག་པའི་རྒྱུད་སྡེ་གོང་མ་རྣམས་ལ་ཡང་འགྲོ་སྟངས་དེ་དེ་རང་རེད། ཆོས་དབང་སེམས་ལ་བསྐུར་བ་ཟེར་ཏེ་དབང་ངོ་མ་དེ་དེ་ལ་བཞག་གི་ཡོད་རེད་མ་གཏོགས། ལྷ་དབང་ལུས་ལ་བསྐུར་བ་དེ་དེ་དབང་མཚན་ཉིད་པ་ལ་བཞག་གི་ཡོད་མ་རེད། ལྷ་དབང་ལུས་ལ་བསྐུར་བ་དེ་རྗེས་སུ་གནང་བ། དེ་རྗེས་སུ་གནང་བ་བྱས་ཏེ་འགྲོ་གི་ཡོད་རེད། ད་དབང་ངོ་མ་དེ་ཆོས་དབང་སེམས་ལ་བསྐུར་བ་རེད། ཆོས་དབང་སེམས་ལ་བསྐུར་བ་ལ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་སུ་སྣང་བ་ཐམས་ཅད་བླ་མའི་གི་སྐུ། སྒྲ་གྲགས་ཐམས་ཅད་བླ་མའི་གསུང་། དྲན་རྟོག་ཐམས་ཅད་བླ་མའི་ཐུགས་ཀྱི་རོལ་པ་ཡིན་པ་ལ་རབ་བྱུང་ན་དེ་མངོན་སུམ་དུ་རྟོགས་པ། དེ་ལྟར་མ་བྱུང་ན་ཡང་ཡིད་དཔྱོད་ཀྱི་ཐོག་ནས་དེ་རེད་བསམ་པའི་གི་དེ་ནི་གཅིག་གི་གོ་བའི་གི་དྲངས་པ། ཡིད་དཔྱོད་ཀྱི་དྲངས་པའི་ངེས་ཤེས་ཤིག་ཡོད་པ་ཡིན་ན་ཡང་འགྲིག་གི་རེད་ཟེར་གསུང་གི་ཡོད་རེད། ད་གསང་སྔགས་སྐབས་སུ་དེ་འདྲ་ཡིན་པ་ཡིན་དུས་ད་ལྟ་རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ནི། ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན། བརྗེད་ངས་བློ་ལ་བདེ་བར་གཤེགས་སོགས་ཀྱིས། བདེ་བར་གཤེགས་པ་རྣམས་ཀྱིས་བྱིན་མི་རློབ་ཟེར། རྟོག་པ་བསྡུས་ཟེར་བའི་སྐབས་སུ་ད་ལྟ་བར་དུ་རྣམ་པར་ཤེས་པ་ཚོགས་དྲུག་གི་ཡུལ་ལ་གཡེངས་ནས་གཟུགས་མཛེས་པ་ལ་ཆགས། མ་མཛེས་པ་ལ་སྡང་། སྒྲ་སྙན་པ་ལ་ཆགས། མ་སྙན་པ་ལ་སྡང་བ་ལ་སོགས་པའི་བློ་ཆགས་སྡང་གི་གཞན་དབང་དུ་གྱུར་པ་ཤ་སྟག་རེད། ད་གསང་སྔགས་ཟབ་མོའི་སྒོ་ལ་ཞུགས། བླ་མ་རྡོ་རྗེ་སློབ་དཔོན་ལ་བལྟ། གྲོགས་ཚངས་པར་གསུངས་པ་བཅས་པ་ཐམས་ཅད་ཀྱང་རྡོ་རྗེའི་སློབ་མ་ལ་བལྟ། དམ་ཚིག་ལུ་གུ་རྒྱུད་དུ་སྦྲེལ། མ་འོངས་པ་ལ་ཚོམ་བུ་དེ་དང་དེ་ཡི་ནང་ལ་དཀྱིལ་འཁོར་གཅིག་ཏུ་མངོན་པར་སངས་རྒྱས་པའི་གི་དམ་ཚིག་གཉན་པོ་དེ་འདྲ་ཅིག་ཡོད་རེད། ད་དེ་ཡོད་ཡ་ལ་ད་ལྟ་ལུས་ཆོས་གྲལ་དུ་བསྡད་པ་ཡིན་ན་ཡང་སེམས་དེ་ཟབ་མོའི་དག་སྣང་གི་ཐོག་ནས་འགྲོ་དགོས་ཀྱི་རེད། དེ་འདྲ་ཡོད་པ་ཡིན་ན་དེ་ནི་ལུས་ལྷ། ངག་སྔགས། ཡིད་ཏིང་ངེ་འཛིན་གྱི་རོལ་པ་ལ་བཞག་ཡོང་དུས། དེ་ནས་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་ངང་། སྐུ་དང་ཡེ་ཤེས་རོལ་པར་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོའི་ཉམས་ལེན་ལ་ཟེར་ཡ་གི་ཉམས་ལེན་འདི་ད་ཟབ་པ་གསང་བ་རྣལ་འབྱོར་ཆེན་པོ་ད་རྙིང་མའི་ཐོག་ལ་ཡིན་ན་དེ་ལ་ཡང་འགྲེལ་བཤད་མང་པོ་ཡོད་རེད། ད་ང་ཚོའི་ལབ་པའི་སྐབས་སུ་ལ་ཟབ་གསང་རྣལ་འབྱོར་ཆེན་པོ་ཟེར་ལབ་བཞག་པ་རེད་མ་གཏོགས་ཟབ་པའི་ཉམས་ལེན། གསང་བའི་ཉམས་ལེན། རྣལ་འབྱོར་ཆེན་པོའི་ཉམས་ལེན་ཟེར། སྐབས་སྐབས་ལ་ཡང་རྣལ་འབྱོར་ཆེན་པོ་མ་ཡིན་པ་གཉུག་མའི་ཤེས་པ་ཕྲ་མོའི་གི་ཉམས་ལེན་ཟེར་ཡང་དེ་ལ་ཡང་འགྲེལ་ཚུལ་མང་པོ་ཡོད་རེད། ད་གང་ལྟར་དེ་ཚོ་ཉམས་ལེན་དེ་ཡོང་ཡག་ལ་ང་ཚོ་དབང་གྲལ་ནང་ནས་ད་འདུག་སེ་བསྡད་དགོས་རེད། ད་དེང་སང་དབང་ཟེར་བ་ཡང་སེམས་གཡེང་ས་འདྲ་བོ་ཆགས་འགྲོ་གི་འདུག་བ། ཚང་མ་ངོ་ཤེས་པ་ཡང་དབང་གྲལ་ནང་ནས་ཆགས་རེད་འདུག་བ། ཡང་ནི་ཚོང་པ་ཐམས་ཅད་ཡང་དབང་གྲལ་ནང་ནས་ཐུག་ཡོང་དུས་ཙམ་པ་ཕན་ཚུན་གཅིག་གིས་གཅིག་ལ་ཚོང་པ་ཐམས་ཅད་ངོ་ཤེས། འོ་འདུག་སེ་བྱས། དེ་ནས་དགའ་པོ་ཉེ་པོ་ཐམས་ཅད་ཡང་ཚང་མ་དབང་གྲལ་ནང་ནས་དགའ་པོ་ཉེ་པོ་ཆགས། འོ་འདུག་སེ་བྱས་ནས་ཡང་ང་ཚོ་སེམས་གཡེང་ས་གི་བསྟི་གནས་འདྲ་པོ་ཅིག་ཆགས་ཡ་ཉེན་ཁ་ཅིག་ཡོད་རེད། ད་ད་ལྟ་འདི་མ་ཡིན་པ་བྱས་ན། ད་ལྟ་འདི་གསུངས་འདུག་བ། རྟོག་པ་ཐམས་ཅད་ལེགས་པར་བསྡུས་ནས་ཟེར་དུས། རྣམ་རྟོག་ཆགས་སྡང་གི་བློ་ཐམས་ཅད་དེ་ཚུར་བསྡུས་ནས། ཤིན་ཏུ་བསམ་པ་བཟང་དང་ཞེས་པའི་བཟང་པོ་གི་ཚིག་ཟུར་གྱི་བཟང་པོ་དེ། དེ་ནི་ཀུན་སློང་བཟང་པོ། ངེས་འབྱུང་གི་བློ། བསམ་པ་བཟང་པོ། བསམ་སྦྱོར་བཟང་པོ། བྱང་ཆུབ་སེམས་དང་དེ་ཡི་སྦྱོར་བ་རྣམ་དག་ལྟ་བ་རྣམ་དག་སྒོམ་རྣམ་དག་སྤྱོད་པ་རྣམ་དག་ཅིག་ཡོད་པ་ཡིན་ན་དེ་བཟང་པོའི་གྲས་ལ་བཞག་གི་ཡོད་རེད། དེ་འདྲ་ཡིན་དུས་ཤིན་ཏུ་བསམ་པ་བཟང་དང་ལྡན་པས་ཉོན། ཅིའི་ཕྱིར་ཞེ་ན། རྒྱུ་མཚན་དེ་བརྗེད་ངས་བློ་ལ་ཟེར་བའི་སྐབས་སུ་ལ། སེམས་ཕྱི་རོལ་དུ་རྣམ་གཡེང་གི་དབང་དུ་སོང་བརྗེད་སོང་བ། བག་ཆགས་མཐུག་པོ་ཡོད་དེ་ནས་དེ་ཚོ་གྲས་ལ། དེ་ནས་སངས་རྒྱས་འོད་དཔག་མེད་ལ་སོགས་པ་དང་རིན་ཆེན་འབྱུང་ལྡན་ལ་སོགས་པ་དང་རྣམས་ཀྱིས་རྒྱལ་བ་རིགས་ལྔ་རྣམས་ཀྱིས་བྱིན་གྱིས་བརླབས་ཐུབ་ཀྱི་མ་རེད། བྱིན་གྱིས་མ་བརླབས་པ་མ་རེད། བྱིན་གྱིས་བརླབས་ན་ཡང་བྱིན་རླབས་དེ་འཇུག་གི་མ་རེད། དེ་ང་ཚོ་གལ་ཆེན་པོ་འདུག་བ། བྱིན་རླབས་དེ་གནང་གནང་བ་རེད། གསོལ་བ་བཏབ་ཀྱང་རུང་མ་བཏབ་ཀྱང་རུང་བྱིན་རླབས་གནང་གནང་བ་རེད། ཐུགས་རྗེ་ལ་རྒྱུན་ཆད་ཡོད་མ་རེད། ཐུགས་རྗེ་ལ་ཉེ་རིང་ཡོད་མ་རེད་དེ། ཡིན་ན་ཡང་བྱིན་རླབས་འཇུག་པ་ལ་རང་ལ་ཆ་རྐྱེན་ཚང་དགོས་ཀྱི་ཡོད་རེད། དེ་ག་རེ་ཟེར་ན་གསོལ་བ་བཏབ་ཤེས་པ་དགོས་ཀྱི་ཡོད་རེད། གསོལ་བ་བཏབ་ཤེས་ན་གསོལ་བ་ཐེབས་ཀྱི་རེད། གསོལ་བ་བཏབ་མ་ཤེས་ན་གསོལ་བ་ཐེབས་ཀྱི་མ་རེད། གསོལ་བ་བཏབ་ཚད་ཚང་མས་འགྲིག་གི་མི་འདུག་ག་དེ་འདྲ་ཡིན་དུས་གསོལ་བ་ཞིག་བཏབ་དགོས་ཀྱི་ཡོད་རེད། བཏབ་པ་དེ་ཐེབས་དགོས་ཀྱི་ཡོད་རེད། མདའ་འཕེན་དགོས་ཀྱི་རེད། འཕེན་པ་དེ་འབེན་ལ་ཟུག་དགོས་ཀྱི་ཡོད་རེད་མ་གཏོགས་མདའ་འཕེན་ཚད་ཚང་མ་དེ་ཨང་དང་པོ་འགྲོ་གི་མི་འདུག་ག་ཡིན་ནའི་དུ་འབེན་ལ་ཕོག་དགོས་ཀྱི་འདུག་ག་མདའ་འཕེན་པ་དང་མདའ་ཕ་གིར་ཕོག་པ་ཡིན། འོ་གསོལ་བ་བཏབ་པ་དང་གསོལ་བ་ཐེབས་དགོས་ཀྱི་ཡོད་རེད། ཐོབ་ཡ་ལ་ད་ལྟ་འདི་ནས་བཤད་པའི་གི་ངེས་འབྱུང་གི་བློ་ནས་བཟུང་སྟེ་སྐྱབས་འགྲོ་ད་ནི་བྱང་ཆུབ་ཀྱི་སེམས། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་གྱི་ཉམས་ལེན་དེ་ཚོ་ཚང་མ་དེ། འོ་གཅིག་གིས་གཅིག་ལ་འགལ་ཟླར་མ་སོང་བ། གཅིག་གིས་གཅིག་ལ་གྲོགས་སུ་ཚུར་ཉམས་སུ་ལེན་ཐུབ་ན། འོ་ད་ནི་བདེ་བར་གཤེགས་པས་བྱིན་གྱིས་རློབ་ཀྱི་རེད། ད་དེ་མཁྱེན་མཁྱེན་གྱི་ཡོད་རེད་བ། ཡིན་ན་ཡང་གསལ་འདེབས་ཡིན་ད། དེ་གསལ་འདེབས་མ་མཁྱེན་པ་མ་རེད། ཚང་མས་མཁྱེན་གྱི་རེད། ཡིན་ན་ཡང་གསལ་འདེབས་ཡིན། གསལ་འདེབས་ཟེར་གྱི་དགོས་འདུག་བ། བླ་མ་ག་ཚོད་ཉམས་རྟོགས་མཐོན་པོ་ཡིན་ན་ཡང་དེ་ནི་དགོངས་པ་རྫོགས་རན་དུས་ཡང་ཅེས་ཐུགས་མ་ཡེངས་ཨང་ཟེར་ཞུ་དགོས་འདུག་བ། ཐུགས་ཡེངས་སོང་བ་དང་མ་རེད། ཡིན་ན་ཡང་དྲན་གསོ་ཞུ་དགོས་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་པའི་བར་དུ་ལ་སྒྲིབ་པ་ཕྲ་མོ་ཡོང་བསྡད་ཀྱི་ཡོད་རེད། བརྗེད་ངས་ཕྲ་མོ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་སྤང་དགོས་རེད་གསུངས་པ་རེད། ད་སྐྱབས་གནས་དེ་རྣམས་ཀྱི་མདུན་དུ་སོ་སོ་ཐར་པའི་སྡོམ་པ་བྱས། ནང་བྱང་ཆུབ་སེམས་དཔའི་བསླབ་པ་བྱས། གསང་བ་ནི་སྔགས་ཀྱི་དམ་ཚིག་དེ་སྡོམ་པ་གསུམ་དེ་ལ། དེ་ནས་དྲི་མ་དང་སྐྱོན་ལ་སོགས་པ་དེ་འདྲ་བྱུང་ཡོད་ན་བཤགས་པ་བྱས། ཕྱིན་ཆད་སྐྱོན་དང་དྲི་མ་ལ་སོགས་པ་མ་གོས་པ། འོ་ཚུལ་བཞིན་དུ་བསྲུང་བར་བགྱིའོ་སྙམ་པས་འདི་ཡི་རྗེས་ཟློས་མཛད་པར་ཞུ། ད་གནས་གསུམ་གྱི་བསྲུང་བ་རེད། ད་འདི་དངོས་གནས་བྱས་པ་ཡིན་ན། མི་སློབ་མ་རེ་རེ་ལ་འདུག་སེ་བྱེད་དགོས་ཡོད་རེད་དེ། ད་དེ་གའི་དུས་ཚོད་ཀྱི་སྟབས་འགྲིག་གི་མི་འདུག་འོ་དེ་འདྲ་བྱེད་དུས་ད་ཐམས་ཅད་ཀྱི་དམིགས་པ་ད་གཙོ་བོ་དམིགས་པ་དེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་དུས་ལུས་ངག་ཡིད་གསུམ་དེ་ནི་ཕྱི་རོལ་པའི་ཕྱི་རོལ་རྣམ་གཡེང་གི་དབང་ནས་ཚུར་ལྡོག་ནས་དེ་ནི་ནང་དུ་རབ་ཏུ་འཇུག་པའི་ཏིང་ངེ་འཛིན་ལ་ཡང་གནས་པ་དེ་བསྲུང་བ་ངོ་མ་དེ་དེ་རེད། ད་དེ་ཡི་མོས་པར་མཛད་པར་ཞུ། རྡོ་རྗེ་རྩེ་ལྔ་པ། ད་རྡོ་རྗེ་འདི་སྤྱིར་བཏང་ང་ཚོ་རྡོ་རྗེ་ཟེར་གྱི་ཡོད་རེད། བེད་སྤྱོད་ཡག་པོ་བཏང་ན་ནི། བསམ་བློ་ཡག་པོ་བཏང་ན་ནི་འདི་དམ་ཚིག་གི་རྫས་ཤིག་ཆགས་བསྡད་ཀྱི་ཡོད་རེད། རིགས་ལྔའི་སྡོམ་གསུམ་སྐབས་སུ་ལ་མེད་དུ་མི་རུང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནི་བེད་སྤྱོད་ཡག་པོ་མ་བཏང་ན་གྲོང་ཆོག་རྒྱུག་ཡག་གི་ལག་ཆ་རེད་གོ། རེད་འདུག་བ། དེ་གྲོང་ཆོག་རྒྱུག་ཡག་རང་རེད། རྡོ་རྗེ་དྲིལ་བུ་ཁྱེར་ཕྱིན་ད་རྒྱུག་བསྡད་པ་རེད་བ། འོ་དེ་རེད། ད་རྒྱུ་མཚན་བཤད་ན་ནི་རྡོ་རྗེ་འདི་མི་འགྱུར་བའི་ཐབས་བདེ་བ་ཆེན་པོ་དགོས་ཀྱི་ཡོད་རེད། ཡར་གྱི་རྭ་ལྔ་དེ་ཡབ་ལྔ་བྱས། མར་གྱི་རྭ་ལྔ་དེ་ཡུམ་ལྔ་བྱས། ད་ལྟེ་བ་ཀུན་ཟླུམ་གྱི་ཐིག་ལེ། རྒྱལ་བ་ཐམས་ཅད་བསྐྱེད་པའི་གི་ཡུམ་ཆེན་མོ་ཟེར་ཡ་དེ་མཚན་ཉིད་ཐེག་པའི་སྐབས་སུ་ལ་དེ་ནི་ཡུམ་ཆེན་མོ་ཟེར་ཡ་དེ་རེད། དུས་ཀྱི་འཁོར་ལོ་སྐབས་ནས་བཤད་པ་ཡིན་ན་རྣམ་ཀུན་མཆོག་ལྡན་གྱི་སྟོང་ཉིད་ཟེར་ཡ་དེ་དང་མཆོག་ཏུ་མི་འགྱུར་བའི་བདེ་བ་ཆེན་པོ་ཟུང་འཇུག་དེ་ལྟེ་བ་ཀུན་ཟླུམ་གྱི་ཐིག་ལེ་དེ་ཆ་གོ་བསྡད་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་དུས་འཁོར་གྱི་རྣམ་བཤད་དེ་ཚོ་ནང་གསལ་པོ་ཡོད་རེད། ད་དེ་ནས་ལྟེ་བ་ཀུན་ཟླུམ་གྱི་ཐིག་ལེ་རྒྱལ་བ་ཐམས་ཅད་བསྐྱེད་པའི་གི་གཞི་དེ་ལྟེ་བ་ཀུན་ཟླུམ་གྱི་ཐིག་ལེ་ནང་ནས་དེ་ནས་ཐབས་ཀྱི་ཆ་ལ་ཡབ་ལྔ། ཤེས་རབ་ཀྱི་ཆ་ལ་ཡུམ་ལྔ་དེ་འདུག་སེ་ཞིག་བྱུང་པ་ཡིན་དུས་འདི་དེ་ནས་དོན་དམ་བྱང་ཆུབ་སེམས་ལ་གོ་གི་ཡོད་རེད། ངོ་བོ་དེ་མི་འགྱུར་བ་མི་ཤིགས་པ་ཟེར་དུས་ང་རང་ཚོ་སེམས་དེ་ནི་སྐྱེ་བ་མེད་པ་གནས་པ་མེད་པ་འགག་པ་མེད་པའི་སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ལུགས་དེ་དེ་ནི་སྔགས་ནས་བཤད་པའི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་འོ་དེ་རང་རེད། མཚན་ཉིད་ཐེག་པའི་སྐབས་ནས་བཤད་པའི་གི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཟེར་ཡ་དེ། ད་ཕར་ཕྱིན་སྐབས་སུ་ཡིན་ན་ནི་འཕགས་བཞི་བཅས་པའི་ཡུམ་དེ་གོ་བསྡད་ཀྱི་ཡོད་རེད། དེ་འདྲའི་གཅིག་གི་ད་གནས་ལུགས་དེ་རྡོ་རྗེ་དཀར་པོ་15་པ་དེ་ད་ནི་རྒྱུད་ལ་སྐྱེས་སོང་བསམ་པའི་མོས་པ་མཛོད་ཅིག་བསམ། ད་ཁྱེད་རང་ཚོ་དམ་ཚིག་སྲུང་ཐུབ་ས་རེད་པས་ཟེར་ནས་མར་དྲིས་པ་རེད། ད་ཐུབ་ས་རེད་ཟེར་མ་གཏོགས་ཐུབ་ས་མ་རེད་ད་སུས་ཟེར་གྱི་མ་རེད་བ། ད་ལྟ་འདི་ན་སླེབས་ཚར་བ་རེད་ད། དེ་ཡིན་ན་ཐུབ་ས་མ་རེད་ཟེར་ན་ད་ཡར་བྱང་ནས་ཕེབས་དགོས་བྱུང་གི་རེད་བ། དེ་ཡིན་ནའང་ད་འགྲོ་སྟངས་གཅིག་རེད། ཁོ་ཐུབ་ས་རེད་ཟེར་གསུངས་བཞག་ན། ངས་ཀྱིས་ཁྱེད་རང་ཚོ་རྫུན་གསུངས་རེད་བསམ་པ་བྱེད། ཁྱེད་རང་ཚོ་གིས་བླ་མ་ལ་མགོ་སྐོར་ཡོད་བསམ་པ་བྱེད། འོ་ཐུགས་སྲས་ཡིན་ལ་ཡིན། ད་ངས་གང་ལབ་པ་དེ་ཉན་གྱི་ཡིན་ཟེར་ལབ་པ་རེད། ཉན་གྱི་ད་མ་རེད་བ། ཡིན་ན་ཡང་ད་ཉན་པ་རེད། ད་ང་ལ་ཉན་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་འདི་ནང་ནས་གསུངས་པའི་གི་དོན་དག་དེ་ཉན་དགོས་ཀྱི་ཡོད་རེད། ག་རེ་གསུངས་འདུག་ཟེར་ན་འདི་ན། ལྕགས་ལ་གསེར་འགྱུར་རྩི་བཞིན་དུ། འོ། གསེར་འགྱུར་གྱི་རྩི་དེ་ལྕགས་ཀྱི་ཁམས་ལ་རེག་ཙམ་གྱིས་ལྕགས་ཁམས་དེ་གསེར་ལ་འགྱུར་ཐུབ་ཀྱི་རེད། དེ་དང་འདྲ་བར་ད་རེས་གཙོ་བོ་རྡོ་རྗེ་སློབ་དཔོན་གྱི་བཀའ་དྲིན་ལ་བརྟེན་ནས་ད་ནི་ལམ་བསྐྱེད་པའི་རིམ་པ། འབྲས་བུ་རྫོགས་པའི་རིམ་པ་ལ་བརྟེན་ནས་དང་པོ་དཀྱིལ་འཁོར་ལ་ཇི་ལྟར་འཇུག་པའི་ཚུལ། དཀྱིལ་འཁོར་ལ་ཞུགས་ནས་མངོན་པར་དབང་བསྐུར་བའི་ཚུལ། དབང་བསྐུར་ནས་ཀྱང་དབང་བཞིའི་རིམ་པ་ཐོབ་པའི་ཚུལ། དེ་ལ་བརྟེན་ནས་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེ་ཚུལ་དེ། དབང་གི་གོ་རིམ་ཁོ་དེ་འདྲ་ཞིག་འགྲོ་བསྡད་ཡོད། ད་རྙིང་མ་ཡིན་ན་འདྲ་གཏེར་མ་ཡིན་ན་འདྲ་འགྲོ་སྟངས་གཅིག་རང་རེད། རེད་འདུག་བ། ད་ཡིན་ན་ཡང་ད་ལྟ་ས་ང་རང་ཚོ་བཀའ་བརྒྱུད་ཀྱི་ཕྱོགས་ནས་དེ་ནས་མར་ལུགས་ཀྱི་རྒྱུད་སྡེ་དེ་ཚོ་འདྲ་བ་ཡིན་ན་ཡང་འགྲོ་སྟངས་དེ་ཡང་ཏོག་ཙམ་ལྡོག་པ་ཆགས་བསྡད་ཡོད་རེད། ད་བཀའ་གཏེར་གྱི་ཐོག་ལ་ཕལ་མོ་ཆེ་དེ་འགྲོ་སྟངས་གཅིག་པ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་གཙོ་བོའི་ཕྲིན་ལས་དེ་རིང་འདའ། བདེ་བ་ཆེ་ལ་རེག་པས་ན། བཀའ་ལས་ནམ་ཡང་འདའ་རེ་སྐན་ཟེར་དུས་བཀའ་ལས་འདའ་གི་མེད་ཟེར་བའི་སྐབས་སུ་ད་གཞན་གང་འདའ་དགོས་ཀྱི་ཡོད་མ་རེད། ལུས་ལྷ་ངག་སྔགས་སེམས་ཡིན་ཞིང་ཡིན་དུ་གཞན་དུ་མ་ཡེངས་པ་རྣམ་པ་ཀུན་ཏུ་སེམས་བག་ཡོད་དྲན་ཤེས་ཀྱི་ཐོག་ནས་དེ་ནི་གཅིག་གི་ནམ་ཞག་རྒྱུན་དུ་ལ་དེ་ནི་ཏིང་ངེ་འཛིན་གྱི་ངང་ལས་མ་འདས་པ་ཞིག་བསྡད་ཀྱི་ཡིན། གལ་སྲིད་ལས་དང་པོ་པ་བློ་ཆགས་སྡང་གི་དབང་དུ་སོང་ན། དེ་མ་ཐག་ཏུ་དྲན་ཤེས་བག་ཡོད་བསྟེན་བྱས་ནས་དེ་ནས་རྟོག་པ་ཚུར་བསྡུ་གི་ཡིན། ད་གིན་མགོ་ལ་ཡོད་པ་རྟོག་པ་ཐམས་ཅད་ལེགས་པར་བསྡུ་གི་ཡིན། དེ་ཡི་ནང་དུ་འཁོར་བ་ཐོག་མེད་ནས་བྱས་ནས་བག་ཆགས་ངན་པའི་དབང་གིས་རྣམ་གཡེང་དུ་སོང་བ་རེད། ད་ལྟ་ལམ་ཟབ་མོ་འདི་འདྲ་ལ་བརྟེན་བྱས་ནས་རང་གི་རྒྱུད་ཚུར་བསྡུ་བྱས་ནས་རྣམ་ཤེས་རྣམ་རྟོག་དེ་ཚུར་བསྡུ་བྱས་ནས་ག་ཚོད་ཡིན་ན་ཡང་དྲན་ཤེས་བག་ཡོད་ཀྱི་ཐོག་ནས་ཅེས་མི་འཇུག་པ་བྱེད་ཀྱི་ཡིན་ཟེར་ད་དེ་རེད། ནང་འཇུག་རེད་ལ། ད་ནང་ལ་འཇུག་པ་ལ་ཁྱེད་རང་མངོན་སྤྱོད་རིགས་འདུས་ཀྱི་སྨན་གྱི་བླ་མའི་དཀྱིལ་འཁོར་མཐོང་མ་མྱོང་བ་དེ་འདྲ་ཡོད་ན། མ་མཐོང་བའམ་ཡང་ན་མཐོང་ན་ཡང་བརྗེད་སོང་བ། འོ། ང་ཚོ་ན་བའི་སྐབས་སུ་མ་གཏོགས་སངས་རྒྱས་སྨན་བླ་དྲན་གྱི་མི་འདུག་བ། འོ་དྲན་གྱི་ཡོད་མ་རེད། ད་ན་བའི་སྐབས་དེ་ལ་སངས་རྒྱས་སྨན་བླ་སྐུ་ཉོ་ན་ཨེ་དྲག་ཐང་ག་ཉོ་ན་ཨེ་དྲག་ཡར་བཤམས་ན་ཨེ་དྲག་ལྟ་གི་འདུག་བ། གཟུགས་པོ་ཐང་པོ་ཡོད་པའི་སྐབས་སུ་ལ་སངས་རྒྱས་སྨན་བླ་སྐུ་མཐོང་ན་ཡང་སྣང་མེད་རེད། འོ་ད་དེ་འདྲའི་མ་འགྲོ་བ་ཞིག་དགོས་ཀྱི་ཡོད་རེད་ཟེར་ཡོད། ད་དོན་དག་འདི་བླ་མའི་དཀྱིལ་འཁོར་མ་མཐོང་བ་མཐོང་མཐོང་ཡང་བསྐྱར་ཞུ་བའི་དབང་ཐོབ་མ་ཐོབ་ཀྱི་ས་མཚམས་ཅིག་ང་ཚོ་ཤེས་དགོས་ཀྱི་རེད་བ། མ་གཏོགས་བུམ་པ་མགོ་ལ་བཅག་སའི་དབང་ཐོབ་པ་མ་རེད། བདུད་རྩི་སྤྲད་སའི་དེ་དབང་ཐོབ་པ་མ་རེད། ད་དབང་ཐོབ་མ་ཐོབ་ཀྱི་ས་མཚམས་དེ་དབང་དོན་ཡེ་ཤེས་རྒྱུད་ལ་སྐྱེ་དགོས་ཀྱི་ཡོད་རེད། དབང་དོན་ཡེ་ཤེས་རྒྱུད་ལ་སྐྱེ་ཡ་ལ་དེ་ནི་རང་ཉིད་ཀྱི་ལུས་ལྷ་ངག་སྔགས་ཡིད་ལྷ་ཡི་ཏིང་འཛིན་དང་མ་བྲལ་བ་ཏིང་འཛིན་རྣམ་གསུམ་ཟེར་ཡ་དེ། ད་གསང་སྔགས་རྙིང་མའི་རྒྱུད་དེ་ཚོ་རེད་ལ། དབྱེ་བ་མང་པོ་ཕྱེ་གི་ཡོད་རེད་དེ། ད་གཙོ་བོ་དེ་ཏིང་འཛིན་རྣམ་གསུམ་རེད། རེད་འདུག་བ། ད་ཐུན་མོང་དུ་བཤད་པ་ཡིན་ན་ཏིང་འཛིན་སེམས་དཔའ། དམ་ཚིག་སེམས་དཔའ། ཡེ་ཤེས་སེམས་དཔའ་ཟེར་སེམས་དཔའ་གསུམ་བརྩེགས་ཀྱི་ཐོག་ནས་བཤད་པ། ཡང་སྐབས་སྐབས་སུ་ལ་མངོན་བྱང་ལྔ་བརྩེགས་ཀྱི་ཐོག་ནས་བཤད་པ། ཡང་མིན་ན་རྡོ་རྗེ་གསུམ་བརྩེགས་ཀྱི་ཐོག་ནས་བཤད་པ་ལ་སོགས་པའི་གི་ད་གསར་རྙིང་གི་རྒྱུད་སྡེ་ཐམས་ཅད་ལ་མཁས་པ་རྣམས་ཀྱིས་གསུང་ཚུལ་མང་པོ་ཡོད་རེད་དེ། ད་འདིའི་སྐབས་སུ་ལ་དེ་ནི་དབང་གི་གཞི་དགོས་པ་ཡེ་ཤེས་པ་དབབ་པ་ལ་རང་གི་ལུས་ངག་ཡིད་གསུམ་དེ་སེམས་གཞན་དུ་མ་ཡེངས་པར་ཟེར་མདོར་བསྡུས་གནང་ཤེས་ན་འགྲིག་གི་ཡོད་རེད། ལུས་ལྷ་ལ་བྱས་ངག་སངས་རྒྱས་སྨན་གྱི་བླ་དང་དབྱེར་མེད་པ་ཡིན་བསམ་པ་བྱས་མོས་པ་ཅིག་བྱས། ངག་དེ་ཡང་ཐ་མལ་པའི་གི་ཅིག་གི་སྨྲ་བརྗོད་ཀྱི་དབང་དུ་མ་སོང་བ། འོ། སྔགས་ནི་སྒྲ་གྲགས་ཚད་དེ་དེ་ནི་གཏད་སྟོང་པའི་ཁ་དེ་པའི་ཁ་དེ་མ་པའི་ཁ་དེ་སེམས་མེད་པ་དེ་སྭཱ་ཧཱ་ཟེར་ཡ་ཅིག་གི་གསང་སྔགས་རང་སྒྲ་ལ་བསམ་བློ་བཏང་ཐུབ་ཡ། ཡིད་དེ་ཡང་དེ་ནི་ཅིག་གི་ཐ་མལ་པའི་གི་རྣམ་རྟོག་གི་དབང་དུ་མ་སོང་བ། ལྷ་ཡི་ཏིང་འཛིན་ཐོག་ལ་ཡ་གསལ་བཏབ་ཐུབ་ཡ། རབ་བྱུང་ན། དེ་ནས་ཅིག་གི་སྟོང་གསུམ་འགག་པ་མེད་པའི་གི་གནས་ལུགས་ཀྱི་སྟེང་ལ་མཉམ་པར་བཞག་ཐུབ་པ། རབ་བྱུང་ན་དེ་ལ་རྟོགས་པ་ཡོད་པ། དེ་ལྟར་མ་བྱུང་ན་ཡང་མོས་པ་ཙམ་ཡོད་ཀྱང་དེ་ནི་ཕན་ཡོན་ཆེན་པོ་ཡོད་གསུང་བ་རེད། འོ་ད་དེ་འདྲ་ཞིག་གནང་པ་ཡིན་ན་དེ་ནི་དབང་དངོས་གཞི་ཐོབ་པ་ལ་ཕན་ཐོགས་ཆེན་པོ་ཡོད་རེད། དབང་ཐོབ་ཟེར་དབང་ཟེར་ཚིག་དེ་སྤྱིར་བཏང་ལེགས་སྦྱར་སྐད་ལ་ཡ་ཨ་བྷི་ཤི་ཀ་ཟེར་ཡ་དེ་དབང་དེ་ག་རེ་ཐོབ་དགོས་ཟེར་སེམས་ལ་དབང་ཐོབ་དགོས་ཡོད་རེད། ད་གིན་མགོ་ལ་ཞུས་པ་ན་ཆོས་དབང་སེམས་ལ་ཐོབ་པ་དེ་ལ་གོ་གི་ཡོད་རེད། འོ་དེ་ཡིན་དུས་སེམས་ལ་ག་རེ་དབང་ཐོབ་དགོས་རེད་ཟེར་ལབ་པ་ཡིན་ན་སེམས་ལ་ཨ་ནི་ཆགས་སོགས་ཉོན་མོངས་པའི་གི་རྣམ་རྟོག་མདོར་ན་གསང་སྔགས་ནས་བཤད་པའི་ད་ལྟ་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཉོན་མོངས་དུག་ལྔ་དེ་ཡེ་ཤེས་ལྔ་ཡི་རང་རྩལ་ཡིན་པ། ཡེ་ཤེས་ལྔ་ཡི་རང་འོད་ཡིན་པ། འོ་ཡེ་ཤེས་ལྔ་ཡི་རང་མདངས་ཡིན་པ། གནས་ལུགས་ངོ་ཤེས་ན་དེ་ནི་ཡེ་ཤེས་ལྔ་ཡིན་པ། མ་ཤེས་པའི་དབང་གིས་རྣམ་པར་ཤེས་པ་ཚོགས་དྲུག་སམ་ཡང་ན་དེ་གའི་ཉོན་མོངས་པ་ལྔ་ལ་སོགས་པའི་གི་རྣམ་རྟོག་དེ་ཚོ་ཡོང་གི་ཡོད་པ། ད་དེ་ཡི་གནས་ལུགས་ལ་མཉམ་པར་བཞག་པས་ཉོན་མོངས་རང་དག་སུ་འགྲོ་བ། ཉོན་མོངས་རང་གྲོལ་དུ་སོང་བ་དེ་རེད་བ། འདོད་ཆགས་རང་གྲོལ། ཞེ་སྡང་རང་གྲོལ། གཏི་མུག་རང་གྲོལ། ཕྲག་དོག་རང་གྲོལ། ད་རང་གྲོལ་རང་གྲོལ་ཟེར་ཡ་དེ་ག་རེ་བྱས་ནས་གྲོལ་སོང་བ་ཟེར་ན། ཉོན་མོངས་ཁོ་རང་རང་བཞིན་གྱིས་གྲོལ་སོང་བའི་སྐད་ཆ་མ་རེད། དེ་ཡི་གནད་ཤེས། ཉོན་མོངས་དུག་ལྔའི་རང་བཞིན་རིག་པ། ཉོན་མོངས་དུག་ལྔའི་གི་གནད་དེ་མཐོང་ཐུབ་པ། ཉོན་མོངས་དུག་ལྔའི་ངོ་བོ་དེ་ག་རེ་གོ་རེད་ཟེར། སྟོང་ས་རེད་དེ་ཡོད་རེད། གསལ་སྟོང་གཉིས་མེད་རེད་དེ་ཡོད་རེད། གསལ་སྟོང་གཉིས་མེད་ལ་རྗེས་མ་ཐེབས་ཡོང་དུས་ཉོན་མོངས་ལ་ཉོན་མོངས་སུ་འཛིན་པ། ཞེ་སྡང་ལ་ཞེ་སྡང་རང་མཚན་པར་འཛིན་ཡོང་དུས་དེའི་དབང་གིས་ཡུལ་གྱི་རྐྱེན་ལ་བརྟེན་ནས་རང་དབང་མེད་པར་སོང་བ་རེད། ལས་བསགས་པ་རེད། འཁོར་བ་ལ་སྐྱེ་བ་རེད། སྡུག་བསྔལ་བྱུང་བ་རེད། དེ་ཡི་རང་བཞིན་རིག་ན་རྣམ་དཔྱོད་དང་ལྡན་པའི་བློ་མཐུ་ཐོགས་པ་མེད་པའི་གི་ངོ་བོ་ངོ་ཤེས། དེ་ལ་ཡང་རྩལ་རྫོགས། དེ་ལ་བརྟན་པ་ཐོབ་ན། ཨ་ནི་ཉོན་མོངས་དུག་ལྔ་ཞེས་པ་དེ་ཡང་རྣམ་རྟོག་གི་བག་ཆགས་དབང་གིས་ཕར་བཏགས་པ་མ་གཏོགས། ངོ་བོ་རང་གྲོལ་གྱི་གནད་དེ་ལ་འཇུ་ཐུབ་ན། དེ་ལས་རྩལ་དེ་ཟིན་ཐུབ་ན། དེ་ནི་ཡེ་ཤེས་ལྔ་ཡི་རང་བཞིན་ཡིན་པ་དེ། རྡོ་རྗེ་སློབ་དཔོན་དབང་བསྐུར་མིན་ལ་མ་ལྟོས་པ། རང་ཉིད་དཀྱིལ་འཁོར་དུ་འཇུག་མིན་ལ་མ་ལྟོས་པ། འོ། དེ་རང་གི་གནས་ལུགས་དེ་ཡེ་ནས་རང་ཆས་སུ་དེ་ལྟར་ཡོད་པ་ལ་ཡོད་པར་ངོ་ཤེས་པ་ཟེར། འོ་ད་དེ་རེད། འོ་དེ་ལྟ་བུ་ཡེ་ཤེས་པ་དབབ་པའི་དོན་དུ་མཎྜལ་འབུལ་བར་ཞུ། སངས་རྒྱས་ཀུན་གྱི་གསང་བའི་མཛོད་ཟེར། གསང་བ་ཟེར་དུས་ང་ཚོ་མི་ལ་བཤད་མ་ལོ་བ། རང་གིས་སྦས་དགོས་ཡ་དེ་གསང་བ་ཟེར་གྱི་ཡོད་རེད་བ། ད་དེ་བཤད་མ་ལོ་བའི་སྐད་ཆ་མ་རེད། སངས་རྒྱས་ཀུན་གྱི་གསང་བ་འདི་ལ་གསང་བ་ཐ་སྙད་བཏགས་དགོས་ཡ་དེ་ག་རེ་ཟེར་ན། དེ་ང་ཚོ་མཐོང་ཐུབ་ཀྱི་ཡོད་མ་རེད། གཉིས་འཛིན་གྱི་བློ་ཕྲ་རགས་ཀྱི་དབང་དུ་སོང་ནས་རང་ལ་ཡོད་ཀྱང་རང་གིས་མཐོང་མ་ཐུབ་པ་ཡིན་དུས་དེ་ཁོ་གབ་བསྡད་པ་རེད། སྦས་བསྡད་པ་རེད། གསང་བསྡད་པ་ཆགས་བསྡད་ཀྱི་འདུག་བ། རང་གིས་རང་གསང་བསྡད་ཀྱི་འདུག་བ། ད་ཐབས་ལ་མཁས་པའི་གི་གསང་སྔགས་རྡོ་རྗེ་ཐེག་པའི་གི་རིམ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་གྱི་ནུས་པ་ལ་བརྟེན་ནས་བླ་མ་རྡོ་རྗེ་སློབ་དཔོན་གྱིས་ངོ་སྤྲོད་ཡོང་དུས། དབང་དོན་ཡེ་ཤེས་ངོ་སྤྲོད་ཡོང་དུས་དེ་ལ་བརྟེན་ནས་ཨོ་ད་འདི་རེད་འདུག་བ་ཟེར་དུས། རང་གནས་ཡེ་ཤེས་རྗེན་པར་མཐོང་བ་ཟེར་ཡོད་རེད། ད་རང་ལ་གནས་པའི་ཡེ་ཤེས་དེ་རྗེན་པར་མཐོང་བ། གསལ་བོར་མཐོང་བ། ཐད་ཀར་མཐོང་བ། ཧད་པོར་མཐོང་བ། མ་བསྒྲིབས་པར་མཐོང་བ། གསལ་ལེར་མཐོང་བ་ཟེར་ཡ་དེ་ད་ངོ་ཤེས་པ་ཟེར་ཡ་དེ་ཐ་སྙད་དེ་ཐུན་མོང་དེ་ལྟ་གི་ཡོད་པ་རེད། འོ་ད་དེ་དེ་རིང་ཅིག་ཡེ་ཤེས་པ་དབབ་ཟེར་བའི་སྐབས་སུ་རང་དམ་ཚིག་པ་གསལ་བཏབ། ཡེ་ཤེས་པ་དེ་ད་ནི་ཅིག་གི་ཞིང་ཁམས་སངས་རྒྱས་སྨན་གྱི་བླ་ཡི་ཞིང་ཁམས་ནས་སྐུ་ཆེ་བ་ལ་རི་རབ་ཙམ། ཆུང་བ་ལ་ཡུངས་ཀར་ཙམ་ཆར་བབས་པ་ལྟ་བུ་ཡེ་ཤེས་པ་དཔག་ཏུ་མེད་པ་སྤྱན་དྲངས་ནས་རང་ལ་ཐིམ་པས། ཨ་ནི་རང་གི་ལུས་ངག་ཡིད་གསུམ་དང་སངས་རྒྱས་སྨན་བླའི་གི་སྐུ་གསུམ་དང་དབྱེར་མེད་དུ་གྱུར་སོང་བསམ་པའི་གི་མོས་པ་དེའི་སྟེང་ནས་མཉམ་པར་བཞག་ན། བཞག་ནས་ངོ་འཕྲོད་ན། ངོ་སྤྲོད་པ་རེད་བ། བླ་མས་ངོ་སྤྲོད་པ་རེད། ཨ་ནི་དེ་ངོ་འཕྲོད་ཐུབ་ན་དབང་ཐོབ་པ་ཟེར། ད་ས་མཚམས་དེ་རེད། དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་ན་དབང་ཐོབ་པ་རེད། དབང་དོན་ཡེ་ཤེས་རྒྱུད་ལ་སྐྱེས་མ་ཐུབ་ན་དབང་ཐོབ་ཡོད་མ་རེད། བུམ་པ་དང་གཏོར་མ་དང་རྫས་ལ་སོགས་པ་དེ་ཚོ་དེ་དབང་མ་རེད། དེ་ཚོ་དབང་མ་རེད། དེ་ཚོ་བྱིན་རླབས་ཟེར་ལབ་པ་རེད། དབང་ངོ་མ་དེ་འདི་ན་ཐོབ་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་ཆོས་དབང་སེམས་ལ་ཐོབ་པ་ཟེར་ཡ་དེ་གལ་ཆེན་པོ་རེད་གསུངས་ན་དེ་རེད། ཨོ་ད་འདི་གི་ཡི་དམ་ལྷ་ཞིག་སོ་སོ་ལ་དགོས་ཀྱི་འདུག་བ། རང་ཁྱོད་ཡི་དམ་ག་རེ་ཡིན་ཟེར་དུས་ང་ཡི་དམ་འདི་ཡིན་ཟེར་ཅིག་དགོས་ཀྱི་ཡོད་རེད། དེ་ཡང་ད་ཅིག་དེ་ག་ས་དེ་རིང་ཁ་སང་ཚོང་ཁང་ནང་ནས་ཅ་ལག་སྒྲུག་སྒྲུག་བྱས་ནས་ཡང་བཞག་པ་མ་ཡིན་པ་བླ་མ་ཅིག་ལ་བསྟེན་བྱས། དང་པོ་བླ་མ་དགོས་ཀྱི་ཡོད་རེད། བྱིན་རླབས་ཀྱི་རྩ་བ་བླ་མ་ཞིག་བསྟེན། ཨ་ནི་བླ་མ་དེ་གི་མདུན་ནས་གདམས་ངག་མ་ལུས་པ་ཞུ། རིམ་གཉིས་ཀྱི་རྣལ་འབྱོར་ཅིག་ལ་མ་བརྩོན་པ་ཐབས་མེད་པ་ཡིན་དུས་ད་ང་ཡི་དམ་ཅིག་དགོས་ཀྱི་འདུག་ཟེར་ནས་བླ་མ་ལ་ཞུ། བླ་མས་ཀྱང་ལས་དང་འབྲེལ་བ་དང་ད་སོ་སོ་ཚེ་རབས་ཀྱི་ལས་ཀྱི་འབྲེལ་བའི་ལྷ་ག་རེ་རེད་ཤག་ཟེར་བརྟག་པ་བྱས། བརྟག་པ་བྱས་ནས་ད་ཁྱོད་རང་ལྷ་དེ་ལ་ཡང་ལས་ཀྱི་འབྲེལ་བ་འདུག་དེ་སྒྲུབ་དགོས་ཀྱི་འདུག་ཟེར་ནས། ཨ་ནི་རང་ཉིད་ལ་ཨ་ནི་ཅིག་གི་ཡི་དམ་གྱི་ལྷ་ཅིག་དགོས་ཀྱི་ཡོད་པ། འོ་ད་དེ་ཚོ་སྟོན་བསྡད་ཀྱི་ཡོད་རེད། འོ་ད་དེའི་པོ་ཏི་དེ་དབང་ཐོབ་ཡོང་དུས་མོས་པ་ག་རེ་གནང་དགོས་ཟེར་ན། ད་རིག་པའི་ཡེ་ཤེས་ཀྱི་རྩ་བ་ཐུགས་ཀྱི་རྒྱུད། འོ་དེ་ནས་དེའི་རྡོ་རྗེ་སེམས་དཔའ་བྱས། དེ་ནས་དེའི་རྗེས་སུ་ལ་རྣམ་སྣང་རིག་པའི་ཡེ་ཤེས་དེ་ཤེས་པ་སྐུ་ཡི་རྒྱུད་བྱས། དེ་ནས་དེའི་རྗེས་སུ་ལ་སངས་རྒྱས་རིན་ཆེན་འབྱུང་ལྡན་དེ་རིག་པའི་ཡེ་ཤེས་བདག་ཉིད་དེ་མན་ངག་ཡོན་ཏན་གྱི་རྒྱུད་བྱས། ད་ཐ་མ་དེ་ལ་ཡང་ད་ནི་སངས་རྒྱས་དོན་ཡོད་གྲུབ་པ། ད་རྒྱལ་བ་རིགས་བཞི་རེད་བ། དོན་ཡོད་གྲུབ་པ་ཡེ་ཤེས་ཀྱི་རྒྱུད་བྱེད་དུས་ཙམ་པ་དེ་ཕྱི་མ་ཕྲིན་ལས་ཀྱི་རྒྱུད་དེ། ད་སྨན་གྱི་རྒྱུད་བཞི་གི་དབང་མ་ལུས་པ་ཐོབ་སོང་བསམ་པ་བྱས། དེ་མ་འོངས་པ་ལ་ཡང་དེའི་ཉམས་སུ་ལེན་བྱས་ནས་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་དེ་ནས་སྨན་པའི་རྒྱལ་པོ་བྱས་ནས་དེ་ནས་ཕན་ཐོགས་པར་ཤོག་ཟེར་ནས་སྨོན་ལམ་རྒྱག་ད་དེ་རེད། ད་རྒྱུ་ཡི་ནད་དེ་ཆགས་སྡང་བློ་དེ་ཚོ་དགོས་ཀྱི་ཡོད་རེད། དེ་ཡི་འབྲས་བུའི་ནད་དེ་ད་ནི་རླུང་མཁྲིས་བད་ཀན། ད་དེ་ཐུན་མོང་གི་བྱས། འོ་ད་གཙོ་བོ་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་ནད་གསུམ་དེ་བྱུང་བ་ཡིན་ཟེར་བཤད་པ། ད་དེ་ཡི་ཉམས་བདུད་རྩི་དེ་ཐོབ་པས་ནད་རྒྱུ་དང་འབྲས་བུའི་ནད་ཐམས་ཅད་ལས་གྲོལ་བའི་མོས་པ་མཛོད། ད་སྨན་པའི་གི་ད་ནི་དེ་ཆ་བྱད་ལ་བརྟེན་བྱས་ནས་ཟུག་རྔུ་སྟོན་ཡག་ནད་ཕྱི་ལ་སྟོན་ཡག་ལ་སོགས་པ་བྱེད་ཀྱི་ཡོད་རེད་བ། འོ་དེ་ནང་བཞིན་གྱི་ད་ཡེ་ཤེས་ཆེན་པོ་གི་དུག་གསུམ་གྱི་རྣག་ཁྲག་དེ་ད་ནི་ཕྱི་ལོགས་ལ་སྟོན་པའི་གི་ད་ཐབས་བརྡ་སྟོན་གྱི་ཡོད་རེད། ད་དེ་ཤེལ་དེ། རང་རིག་གི་མདངས་མཚོན་པ་རེད། གཙོ་བོ་ཡེ་ཤེས་ཀྱི་དབང་ཟེར་གྱི་རེད། ད་གསང་སྔགས་རྒྱུད་སྡེ་ཐམས་ཅད་ནང་ནས་མིང་བཏགས་སྟངས་མང་པོ་ཡོད་རེད། མེ་ཤེལ་ཟེར་ཡ་འདྲ་བོ་དང་ཟླ་ཤེལ་ཟེར་ཡ་འདྲ་བོ། རང་བྱུང་རིག་པའི་གི་བརྡ་སྤྲོད་ཟེར་ཡ་འདྲ་བོ་དང་། དེ་ནས་ཡེ་ཤེས་ཀྱི་དབང་ཟེར་ཡ་འདྲ་བོ་དེ་འདྲ་མང་པོ་ཡོད་རེད། དེ་ད་གཙོ་བོ་དེ་འདི་མེ་ཤེལ་རེད་བ། མེ་ཤེལ་དྭངས་པ། ད་ཉི་ཟེར་ལ་འཆར་བའི་འདི་ཤར་ཡོང་དུས་འདི་ནང་ལ་ཉི་མའི་འོད་འཇའ་ཚོན་སྣ་ལྔ་ཤར་གྱི་ཡོད་རེད། ཕྱི་ཡི་ཁང་པ་ཅོག་ཙེ་ད་མེ་ཏོག་ལ་སོགས་པ་གང་ཡོད་ན་ཡང་འདིའི་ནང་དུ་མདངས་དེ་ཤར་གྱི་ཡོད་རེད། སྔོན་པོ་ཡིན་ན་སྔོན་པོའི་མདངས་དེ་འདི་ན་སླེབས་ཀྱི་ཡོད་རེད། སེར་པོ་ཡིན་ན་སེར་པོའི་མདངས་དེ་འདི་ན་སླེབས་ཀྱི་ཡོད་རེད། དེ་ལྟ་བུ་ད་ ཀུན་གཞི་གི་སེམས་དང་ཉོན་མོངས་པའི་གི་ཡུལ་རྣམ་པར་ཤེས་པ་སྒོ་ལྔའི་རྣམ་ཤེས་ཀྱི་ཐམས་ཅད་དེ་ལ་བརྟེན་ནས་འཁྲུལ་པ་རྒྱུན་ཆགས་སུ་གྱུར་པ་རེད། ད་ད་ལྟ་རིག་པའི་ཡེ་ཤེས་ངོ་སྤྲོད་ལ་བརྟེན་ཡོང་དུས་ད་ནི་བག་ཆགས་མ་ལུས་པ་ཐམས་ཅད་སྦྱངས། སྦྱངས་ནས་མེ་ལོང་ཡེ་ཤེས། སོར་རྟོག་ཡེ་ཤེས། བྱ་གྲུབ་ཡེ་ཤེས། ད་ནི་ཆོས་དབྱིངས་ཡེ་ཤེས། མཉམ་ཉིད་ཡེ་ཤེས་ལྔ་པོ་དེ་གིས་ད་ནི་ངོ་འཕྲོད་པ་རེད། འདོད་ཆགས་རྣམ་དག་སོར་རྟོག་ཡེ་ཤེས། ཞེ་སྡང་རྣམ་དག་མེ་ལོང་ཡེ་ཤེས། ང་རྒྱལ་རྣམ་དག་མཉམ་ཉིད་ཡེ་ཤེས། དེ་ནས་ཕྲག་དོག་རྣམ་དག་བྱ་གྲུབ་ཡེ་ཤེས། གཏི་མུག་རྣམ་དག་ཆོས་དབྱིངས་ཡེ་ཤེས་ཟེར་ད་དེ་མིང་དེ་བཏགས་པ་རེད་བ། དེ་བཏགས་པ་དེ་འདྲ་གི་ད་ཉོན་མོངས་འཁྲུལ་པའི་སྐབས་སུ་ཉོན་མོངས་དུག་ལྔ་དང་དེའི་ངོ་བོ་ངོ་ཤེས། ཉོན་མོངས་དུག་ལྔའི་རང་བཞིན་དེ་ངོ་ཤེས་ན། ངོ་ཤེས་ཟེར་བའི་སྐབས་སུ་ད་མཐོང་གི་འདུག་ཟེར་བ་མ་རེད། ངོ་ཤེས་ཟེར་བའི་སྐབས་སུ་ལ་ལྟ་སྒོམ་གྱི་གྲོགས་དང་བཅས་པའི་ཐོག་ནས་དེ་ཉམས་འོག་ཏུ་ཚུད་ན། རྟོགས་པའི་འོག་ལ་ཚུད་ན། དེ་ལ་སྒྲོ་འདོགས་ཆོད་ན། དེ་ནི་ཡེ་ནས་ཡེ་ཤེས་ལྔ་གི་རང་བཞིན་མ་གཏོགས་དེ་ཡོད་མ་རེད། ད་རྫོགས་པ་ཆེན་པོའི་སྐབས་སུ་རྩལ་རོལ་པ་ཟེར་གྱི་ཡོད་རེད། རེད་འདུག་ག། ཕྱག་རྒྱ་ཆེན་པོའི་སྐབས་སུ་ལ་རང་སྣང་རང་འོད་ཟེར་གྱི་ཡོད་རེད། རང་སྣང་དང་རང་འོད་རང་རྩལ་ཟེར་གྱི་ཡོད་རེད། ད་རྫོགས་པ་དེ་ཡིན་དུས་འདིའི་ངོ་སྤྲོད་ཡོང་དུས་དེ་ནི་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་བྱིན་རླབས་འཕོ་བའི་དབང་ཟེར་ཡག་གི་དབང་དོན་དེ་དེའི་ཐོག་ནས་སླེབས་ཀྱི་ཡོད་རེད། རྫོགས་པ་ཆེན་པོའི་སྐབས་སུ་ལ་རིག་པའི་རྩལ་གྱི་དབང་ཟེར། རིག་པ་རྩལ་དབང་ཟེར་ཡག་དེ་རྫོགས་ཆེན་སྐབས་ནས་བཤད་པའི་རིག་པའི་རྩལ་དབང་དེ་དང་། དེ་ནས་ཕྱག་ཆེན་སྐབས་ནས་བཤད་པའི་བྱིན་རླབས་འཕོ་བའི་དབང་གཉིས་པོ་དེ་བླ་མའི་གི་བརྡ་ཐབས་སྟོན་སྟངས་ལ་ཅུང་ཟད་ཁྱད་པར་འགྲོ་བ་མ་གཏོགས་གཞི་དེ་གཅིག་པ་ཆགས་ཡོད་རེད། འོ་དེ་མིང་སོ་སོ་མ་གཏོགས་དོན་དག་གཅིག་པ་རེད་ཟེར་ན་འགྲིག་གི་ཡོད་རེད། ད་ཡིན་ན་ཡང་ནང་ལོགས་ལ་ཡ་དེ་ནས་ད་དབྱེ་བ་ཕྱེ་ཡོང་དུས་གང་ཟག་གི་བརྒྱུད་རིམ་ཐོག་ནས་འགྲོ་དགོས་དུས་ངོ་སྤྲོད་ཕྲ་རགས་ཀྱི་དབྱེ་བ་དེ་བཤད་ཚུལ་ཡང་བླ་མ་རྣམས་ཐབས་ལ་མཁས་པའི་གི་འགྲོ་སྟངས་གཅིག་ཡོད་རེད། དེ་མ་གཏོགས་སྤྱིར་བཏང་གཅིག་པ་རེད། དེ་འདྲ་ཡིན་དུས་དབང་དེ་ཁ་ས་ཤེས་རབ་ཡེ་ཤེས་ཀྱི་དབང་དང་། དེ་ནས་ཚིག་དབང་རིན་པོ་ཆེ་གཉིས་དེ་ཟུར་དུ་བཏོན་པ་རེད། ག་རེ་ཟེར་ན། དང་པོ་བུམ་པའི་དབང་ལ་བརྟེན་ནས་ལུས་དང་སེམས་ཀྱི་དྲི་མ་ཐམས་ཅད་དག། དེ་ལ་བརྟེན་ནས་སྐུ་དང་ཐུགས་ཀྱི་བྱིན་རླབས་ཐོབ། ད་བདུད་རྩི་ལྕེ་ལ་ཕོག་པས་གཙང་དམེའི་གཉིས་འཛིན་གྱི་རྟོག་པ་ཐམས་ཅད་ཞིག། ད་གཙང་དམེའི་གཉིས་འཛིན་ཟེར་དེ་ནང་ལོགས་ལ་ཡ་རེ་དོགས་ཀྱི་བློ་དང་གཙང་དམེའི་གཉིས་འཛིན། ཨ་ནི་ཅིག་བདེ་བ་དང་སྡུག་བསྔལ་འཛིན་པའི་བློ་མཐའ་དག་ཟད་པ་རེད། དེའི་གསང་དབང་བྱས། ད་དེའི་རྒྱུད་ལ་གཙང་དམེའི་གཉིས་འཛིན་གྱི་རྟོག་པ་ཞི་བས་བདེ་བ་ཆེན་པོ་སེམས་ལ་ཁྱབ་པས། དེ་ནི་ཤེས་རབ་ཡེ་ཤེས་ཀྱི་དབང་། ད་དེ་གསུམ་དབྱེར་མེད་པ་དེ་དབང་གོང་མ་གསུམ་ཟེར་དུས་བུམ་དབང་གསང་དབང་ཤེས་རབ་གསུམ་རེད། དེ་གསུམ་དེ་གི་དོན་དེ་དབང་བཞི་པ་ཚིག་དབང་རིན་པོ་ཆེའི་སྐབས་སུ་ངོ་སྤྲོད་པའི་སྐབས་སུ་དེ་ནི་སྤྱི་བོ་འདི་ནས་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད། རང་གིས་རང་ཉིད་མཐོང་ན་གྲོལ་བར་འགྱུར་ཟེར་ཡག་གི་ཕྱག་ཆེན་ནང་ལ། ད་ཏེ་ལོ་པ་གིས་ནཱ་རོ་པ་ལ་གདམས་པའི་གདམས་པ་མཐར་ཐུག་དེ་ད་དེ་རེད། སྤྱི་བོ་འདི་ནས་རང་རིག་ཡེ་ཤེས་ཏེ། ངག་གི་ལམ་འདས་ཡིད་ཀྱི་སྤྱོད་ཡུལ་མིན། ཏེ་ལོ་ང་ལ་ཅི་ཡང་བསྟན་དུ་མེད་ཞེས་པའི་གནས་ལུགས་ཕྱག་རྒྱ་ཆེན་པོ་དེ་ད་ནི་སྒྲ་རྟོག་བརྗོད་བྱ་རྗོད་བྱེད་མཐའ་དག་ལས་འདས་པའི་རང་ངོ་སྐྱོང་མཉམ་པར་བཞག་ན་དེ་མཐོང་ཆོས་ཡོད་པ། འོ་རྗེ་བཙུན་མི་ལ་རས་པས་ཅོག་གིས་བཞག། ལྷོད་ཀྱིས་གློད། སྒྲིམ་གྱིས་སྒྲིམ། ཨ་ནི་ཐལ་གྱིས་གཏོར་ཟེར་ཡག་གི་ད་རིམ་པ་བཞི་གི་ནང་ནས་བཞག་པ་གཅིག། ཡང་མིན་ན་ཅེར་གྱིས་བལྟས་པ། ཅོག་གིས་བཞག་པ། ལྷོད་ཀྱིས་གློད་པ། རྦད་ཀྱིས་ཆོད་པ་ཟེར་བའི་སྐབས་སུ་ད་ངོ་བོ་གནས་ལུགས་མཐར་ཐུག་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱོང་སྟངས་བཞི་ཐམ་པ་ད་གང་མགུར་དེ་ཚོ་ནང་ལ་གསུངས་ཡོད་རེད། འོ་དེ་འདྲ་བོ་རེད། གསུམ་པའི་དབང་མཆོག་ཟེར་གསུམ་པ་ཤེས་རབ་ཡེ་ཤེས་ཀྱི་དབང་རེད། ད་དེ་ཡང་འཁོར་ལོ་བདེ་མཆོག་བདེ་བའི་མཆོག་ཟེར་བའི་སྐབས་སུ་འཁོར་ལོ་བདེ་མཆོག་དེ་ད་ལྟ་ང་ཚོ་བདེ་མཆོག་དང་ཕག་མོ་ཟེར་བདེ་མཆོག་དེ་ཟེར་གྱི་ཡོད་མ་རེད། འདི་སྐབས་སུ་ལ་དྲ་བ་སྡོམ་པ། དཀྱིལ་འཁོར་དྲ་བ་སྡོམ་པ། དཀྱིལ་འཁོར་ཐམས་ཅད་ཀྱི་བདག་ཉིད་ཀྱི་གཙོ་བོ་དེ་ལ་གོ་གི་ཡོད་རེད། དཀྱིལ་འཁོར་ཐམས་ཅད་ཀྱི་གཙོ་བོའི་བདག་ཉིད་དེ་ག་རེ་ཟེར་ན་དེ་ནི་བདེ་བ་ཆེན་པོ་དེ་ཆགས་བསྡད་ཀྱི་ཡོད་རེད། བདེ་བ་ཆེན་པོ་དེ་སྔགས་ཀྱི་སྐབས་སུ་ལ་ད་གཉུག་སེམས་ཕྲ་མོ་སྐབས་སུ་ལ་ཐོབ་བྱ་འབྲས་བུ་དེ་བདེ་བ་ཕྲ་མོ་ཟེར་ནས་བཤད་ཀྱི་ཡོད་རེད་ལ། གཉུག་མའི་བདེ་བ་ཟེར་བཤད་ཀྱི་རེད། ལྷན་སྐྱེས་ཡེ་ཤེས་ཟེར་བཤད་ཀྱི་རེད། གང་ལྟར་དེ་རང་རེད། འོ་ད་ལྟ་རྒྱུད་བརྟག་པ་གཉིས་པའི་ནང་ལ་ཡང་ད་དེ་རིམ་པ་དེ་ཚོ་དེ་འདྲས་མ་བཤད་ཡོང་དུས། བརྗོད་མེད་ལྷན་ཅིག་སྐྱེས་པ་དེ། གང་དུ་ཡང་ནི་མི་རྙེད་དེ། བླ་མས་དུས་ཐབས་བསྟན་པ་དང་ཞེས་པའི་སྐབས་སུ་དབང་བཞིའི་རིམ་པ་དང་སྦྲགས་ནས་བཤད་ཡ། བླ་མས་དུས་ཐབས་སྟོན་པ་དང་། བདག་གི་བསོད་ནམས་ལས་ཤེས་བྱ་ཟེར་བའི་སྐབས་སུ་སློབ་མ་ཡང་རྡོ་རྗེ་འཛིན་པའི་ས་ཐོབ་ནས་ཨ་ནི་དབང་ཐོབ་དགོས་པ། དེ་ནས་དེ་ལ་བརྟེན་ནས་བདེ་ཆེན་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་འཕྲོད་ཡ་དེ་ད་ལྟ་རྒྱུད་བརྟག་པ་གཉིས་པའི་ནང་ལ་འདུག་ག། འོ་དེ་རེད། ད་བརྗོད་མེད་ལྷན་ཅིག་སྐྱེས་པ་དེ། གང་དུ་ཡང་ནི་མི་རྙེད་དེ། བླ་མས་དུས་ཐབས་བསྟན་པ་དང་། བདག་གི་བསོད་ནམས་ལས་ཤེས་བྱ་ཞེས་པའི་གི་ཚིག་དེ་དེ་ད་དེ་འཁོར་ལོ་བདེ་མཆོག་གཉིས་དེ་གཅིག་པ་ཆགས་ཀྱི་ཡོད་རེད། ད་ཉོན་མོངས་ཡེ་ཤེས་སུ་ཤར་བ་ཟེར་ཡ་དེ་ཉོན་མོངས་ཀྱི་རང་བཞིན་དེ་གདོད་ནས་ཡེ་ཤེས་ཀྱི་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་བཞིན་ཡིན་པ། ད་ལྟ་གློ་བུར་གྱི་སྒྲིབ་གཉིས་ཀྱི་བག་ཆགས་དེ་ཟད་ཡོང་དུས་བླ་མ་རྡོ་རྗེ་སློབ་དཔོན་གྱིས་དབང་བསྐུར་གྱི་མན་ངག་ལ་བརྟེན་ནས་དབང་དོན་ཡེ་ཤེས་ངོ་སྤྲོད་པས་འདི་ནི་གཉིས་འཛིན་གྱི་རྟོག་པ་ཕྲ་རགས་མཐའ་དག་རང་སར་ཟད། རང་སར་ཞི། རང་སར་ཡལ་བས་དེའི་ནང་ནས་གདོད་ནས་འཕོ་འགྱུར་བྲི་གང་དང་བྲལ་བའི་གི་གནས་ལུགས་ཡེ་ཤེས་རྗེན་པར་འཆར་བ་དེ་ད་འདི་སྐབས་སུ་རིག་མེད་ཀྱི་ཙཀ་ལི་གི་དབང་དོན་ངོ་བོ་དེ་རེད། ད་དེ་མཉམ་པར་འཇོག་ཡ་ལ། དེ་ནས་དགའ་བ། མཆོག་དགའ། དགའ་བྲལ། དེ་ནས་ལྷན་ཅིག་སྐྱེས་པའི་དགའ་བ་ཟེར། ད་རྙིང་མའི་རྒྱུད་དེ་ཚོ་ནང་ལོགས་ལ་དགའ་བ། མཆོག་དགའ། ཕྱེད་དགའ། དགའ་བྲལ་ཟེར། དགའ་བྲལ་དེ་ཐ་མ་བཞག་གི་ཡོད་རེད། ད་ད་ལྟ་འདིའི་སྐབས་སུ་ལ་སྤྱིར་བཏང་ཐུན་མོང་སྐབས་སུ་ལ། དེ་ནས་དགའ་བ། མཆོག་དགའ། དགའ་བྲལ་དེ་གསུམ་པ་ལ་བཞག་བཞི་པ་དེ་ལྷན་ཅིག་སྐྱེས་པའི་དགའ་བ་ཟེར་དུས་དབང་བཞི་པ། ད་ད་ལྟ་ཨེ་མ་བདག་གི་པདྨ་འདི། བདེ་བ་ཐམས་ཅད་འབྱུང་བའི་གནས་ཟེར་བའི་གི་པདྨ་བདག་གི་ཟེར་ཡག་གི་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ལ་རེག་གི་ཡོད་རེད། དེ་ཡིན་དུས་ད་ངོ་བོ་བཟོ་བཅོས་དང་བྲལ་བའི་གི་གནས་ལུགས་ཀྱི་ནང་ལ་ཅུང་ཟད་མཉམ་པར་འཇོག་པར་ཞུ། ད་རང་བཞིན་བརྒྱད་ཅུའི་རྟོག་པ་དེ་འགག་དགོས་ཀྱི་ཡོད་རེད། རགས་པའི་རྣམ་རྟོག་དེ་རང་བཞིན་བརྒྱད་ཅུའི་རྟོག་པ་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་འདིའི་སྐབས་སུ་ལ་དབང་བཞི་གི་རིམ་པས་ཀྱི་ཏིང་འཛིན་རྒྱུད་ལ་སྐྱེ་ཡོང་དུས་དེ་ཡི་སྟོབས་ཀྱིས་དེ་ནས་རགས་པའི་གི་རྣམ་རྟོག་རང་བཞིན་བརྒྱད་ཅུའི་རྟོག་པ་དེ་མར་ཞི་ནས། དེ་ནས་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་གནས་ཀྱི་ཡེ་ཤེས་དེ་རྗེན་པར་ཤར། དེ་ཡི་ངོ་ལ་བཟོ་བཅོས་དང་བྲལ་བའི་མཉམ་པར་འཇོག་པ། མཉམ་པར་ཞོག་ཅིག་ད་དེ་ཕྱག་རྒྱ་ཆེན་པོའི་སྐབས་སུ་ལ་རྩེ་གཅིག་སྤྲོས་བྲལ་རོ་གཅིག་སྒོམ་མེད་ཀྱི་རྣལ་འབྱོར་སླེབས་ཀྱི་ཡོད་རེད། སྒོམ་དུ་མེད་པའི་རྣལ་འབྱོར། ད་ནི་རྫོགས་པ་ཆེན་པོའི་སྐབས་སུ་ལ་ད་ཆོས་ཉིད་མངོན་སུམ། ཉམས་གོང་འཕེལ། རིག་པ་ཚད་ཕེབས། བཞི་པ་དེ་ད་ནི་ཆོས་ཟད་བློ་འདས་ཡིན་ཟེར་ནས་ད་ཚིག་ཁོ་རང་དེ་རྗེན་པར་སྟོན་འདུག་བ། ཉམས་མྱོང་བློ་ལས་འདས་པ་ཟེར་དེ་ཆོས་ཟད་བློ་འདས་སླེབས་ཀྱི་ཡོད་རེད། དེ་ད་སངས་རྒྱས་དགོངས་པ་དངོས་པོའི་མཐའ་ལུགས་ལ་བཞག་པ་ཡིན་གསུང་བ་རེད། དེ་ཕྱག་རྒྱ་ཆེན་པོའི་སྐབས་སུ་དེ་ཁོ་ན་ཉིད་ཟེར་ཡ་དེ་དང་གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ། གནས་ལུགས་ཕྱག་རྒྱ་ཆེན་པོའི་ངོ་ལ། དེ་ནས་རྐྱེན་གང་གིས་ཡང་བསྒྱུར་དུ་མེད་པ། རྐྱེན་གང་གིས་ཡང་བསྒྱུར་དུ་མེད་ཟེར་བའི་སྐབས་སུ་ལ་གཅིག་གི་འཁོར་འདས་ཀྱི་སྣང་བ་སྣ་ཚོགས་ཤར་ཆོག་གི་རེད། ཤར་ཆོག་གི་རེད། དེ་ག་རེ་ཟེར་ཆོས་ཉིད་ཀྱི་རྩལ་དང་རོལ་པ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་དེ་ཁོ་ངོ་བོ་རང་བཞིན་གྱིས་བདེན་པར་གྲུབ་ཡོད་མ་རེད། ངོ་མ་ཤེས་ཡོང་དུས་དེ་ནས་ཕར་བལྟས་ཚུར་བལྟས་ཟེར་ནས་གཉིས་ཡོང་གི་ཡོད་རེད། རྫོགས་པ་ཆེན་པོའི་སྐབས་སུ་ཕར་བལྟས་འཁོར་བ། ཚུར་བལྟས་མྱང་འདས་ཟེར་བའི་སྐབས་སུ་ལ་འཇུག་ཤེས་དྲུག་དེ་གའི་རྣམ་པར་ཤེས་པ་ཚོགས་དྲུག་དེ་གའི་ཡུལ་ལ་གཡེངས་པའི་སྐབས་སུ་དེ་ནི་འཁོར་བ་ཟེར་མིང་བཏགས། ད་དེ་ཚོགས་དྲུག་གི་ཤེས་པ་དེ་ཚུར་བསྡུས་ནས་ནང་དུ་རང་རིག་ཡེ་ཤེས་གཅིག་གི་ངང་ལ་མཉམ་པར་བཞག་པའི་སྐབས་སུ་མྱང་འདས། འཇམ་དཔལ་མཚན་བརྗོད་ནང་ལ་སྐད་ཅིག་གཅིག་གིས་བྱེ་བྲག་ཕྱེད། སྐད་ཅིག་གཅིག་གིས་རྫོགས་སངས་རྒྱས་ཟེར་གྱི་ཚིག་དེ་ཡོང་གི་ཡོད་རེད། དེ་ཡིན་དུས་ད་ལྟ་འདི་ནས་གསུངས་པའི་གི་གནས་ལུགས་ཕྱག་རྒྱ་ཆེན་པོ་འོད་གསལ་ལ་བཞག་ཡོང་དུས་ཐོག་མ་ཐ་མ་བར་ཡོད་མ་རེད། དེ་ཡིན་དུས་ད་སངས་རྒྱས་ཟེར་བ་ཅིག་ལོགས་ནས་འཚོལ་དགོས་ཡ། ཡེ་ཤེས་ཟེར་བ་ཅིག་ལོགས་ནས་ཚུར་སྐྱེ་དགོས་ཡོད་བསམ་པ་དེ་འཁྲུལ་པ་རེད། འཁྲུལ་པ་ནང་ནས་ཞིག་དགོས་ན་རང་རིག་ཡེ་ཤེས་རྗེན་པར་མཐོང་ཐུབ་ཀྱི་རེད། སོ་སོ་སྐྱེ་བོ་ཡིན་ན་འདྲ་རྣལ་འབྱོར་པ་ཡིན་ན་འདྲ་མཉམ་པར་བཞག་ན་དུས་དང་རྣམ་པ་ཀུན་ཏུ་མཐོང་མཐོང་པ་རེད། ཡིན་ན་ཡང་ངོ་འཕྲོད་མ་འཕྲོད་ལ་བལྟས་ནས་དེ་ནི་འཁྲུལ་གྲོལ་གྱི་གནད་སོང་བ་རེད། ད་དེ་གི་བརྡ་ལ་ཐབས་དང་ཤེས་རབ་མཚོན་པའི་བརྡ་ལ་རྡོ་རྗེ་དང་དྲིལ་བུ། ངོ་བོ་རང་རིག་ཡེ་ཤེས་རྗེན་པར་སྟོན་པ་ལ་དེ་ནི་མེ་ཤེལ་དང་མེ་ལོང་སྟོན་པ་རེད་གསུང་བ་རེད། སེམས་ཀྱི་མཚན་ཉིད་གསལ་བ་ངོ་བོ་སྟོང་པ་རང་བཞིན་མ་བཅོས་པ་དེ་ཡི་ངང་དུ་ཅུང་ཟད་མཉམ་པར་འཇོག་པར་ཞུ། འོ་ལགས་སོ། མཉམ་པར་ཞོག་པར་ཞུ། ཅུང་ཟད་ཟེར་བའི་སྐབས་ད་སེ་ཀན་སྐར་ཆ་བཞི་ལྔ་གས་འགྲིག་གི་ཡོད་རེད་ལ། དེ་ཞེ་དྲག་དེ་འདྲའི་ད་སྦྱང་བཤད་འདྲ་ཞིག་བཙུགས་ལྟ་ཡ་ནི་གང་མེད་རེད་བ། དེ་ཡིན་ན་ནི་ད་སྒུག་དགོས་ཀྱི་རེད་བ། ག་བ་འདུག་ལྟ་ནས། དེ་ནི་མ་རེད། དེ་རང་གནས་ཡེ་ཤེས་རང་ལ་ཡོད་རེད། དེ་ཁོ་བཙན་ཐབས་སུ་ངོ་ཤེས་ཐུབ་ན་གྲོལ་བ་རེད། དེ་ནི་བཙན་ཐབས་སུ་ངོ་ཤེས་མ་ཐུབ་ན་ད་ག་ཚོད་ཅིག་ཁོ་ཐབས་ཤེས་བྱེད་བསྡད་པ་ཡིན་ན་ཡང་རྩ་ནས་རྙེད་རྒྱུ་མེད་པ་རེད་བ།